ག་སོ་རེད། ང་ཚོ་ལམ་རིམ་དེ་ཞུས་བཞག་པའི་ཨ་ནི་དགེ་བཤེས་ལགས་གཙོ་བོར་གྱུར་པའི་གི་ཨ་ནི་སློབ་ཕྲུག་ཆོས་གྲོགས་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ནི་ག་སོ་རེད། ས་བཅད་མ་སྟོང་ཙམ་ཅིག་ཨ་ནི་ངས་བསྐྱར་བཤད་ཅིག་བྱེད་ག་མ་ཆུ། ས་བཅད་མ་སྟོང་ཙམ་ཅིག་ཞུ་ཡ་ཡིན། ཨ་ནི་བྱས་བྱས། ད་གོང་དུ་ཨ་ནི་ཁ་སང་དགེ་བཤེས་ལགས་གསུངས་པའི་སྐབས་དེ་ལ་ཨ་ནི་ང་ཚང་མ་ལ་ཡ་བསྐྱར་བཤད་ཅིག་དགེ་བཤེས་ལགས་ཆ་ཚང་ཅིག་གསུངས་སོང་། ཨ་ནི་འོང་འདི་ངས་ཅིག་ཞུ་བའི་དབང་དུ་བཏང་ཅིག་ཞུས་པ་ཡིན་ན། ཨ་ནི་རྟེན་འབྲེལ་ཡན་ལག་12་འདི་ཨ་ནི་རྒྱུ་དང་འབྲས་བུ་གཉིས་སུ་ཕྱེ་བྱས་ཨ་ནི་དེ་འདྲ་ཅིག་གསུངས་སོང་། ཨ་ནི་དེ་ཡིན་དུས། ད་དེ་ལ་ཡང་འཕེན་བྱེད་ཀྱི་རྒྱུ་ལ་གསུམ་དང་འགྲུབ་བྱེད་ཀྱི་རྒྱུ་ལ་གསུམ་ཞེས་བྱས། འོ་དེ་གཉིས་ནི་ཨ་ནི་རྒྱུ་ལ་བཞག་གནང་སོང་། ཨ་ནི་གང་ཡིན་ཟེར་ན་འཕེན་བྱེད་ཟེར་དེ་ཚིག་ད་ལྟ་བ་བྱས། འགྲུབ་བྱེད་ཟེར་དེ་ད་ལྟ་བ་དང་མ་འོངས་པ་བྱས་བྱས་རྒྱུ་ལ་བཞག་སོང་། ཨ་ནི་ད་ནང་བཞིན་འཕངས་པའི་འབྲས་བུ་ལ་བཞི་དང་། ཨ་ནི་གྲུབ་པའི་འབྲས་བུ་དེ་ལ་གཉིས་བྱས། ཨ་ནི་གྲུབ་ཟེར་དེ་ག་རེ་དང་ཕྲད་ཞིག་གྲུབ་པ་གྲུབ་ཟེར་དེ་འདས་ཚིག་བྱས། ཨ་ནི་འཕངས་པའི་ཟེར་དང་འོ་འཕང་ང་ས་འཕངས་ཟེར་དེ་འདས་པ་བྱས། ཨ་ནི་དེ་ཨ་ནི་འབྲས་བུ་ལ་འདུག་བཞག་བྱས། ཨ་ནི་རྟེན་འབྲེལ་ཡན་ལག་12་འདུག་བྱས་ནས་བགོ་བཤའ་གནང་སོང་། དེ་ཞུ་ཡས་གཅིག་དང་། ཨ་ནི་འཕངས་པའི་རྟེན་འབྲེལ་བཞིའི་ནང་ནས་རེད་བ། ཨ་ནི་མིང་གཟུགས་ཟེར་བ་དེ་ལ་ཨ་ནི་དགེ་བཤེས་ལགས་ཀྱིས་དམིགས་བསལ་གྱི་ཐེར་འདོན་ཅིག་གསུངས་སོང་། ཨ་ནི་མིང་གཟུགས་ཅི་རེད་པས་ལབ་དགོས་ཀྱི་རེད་ཞེས་བྱས་ཨ་ནི་དེ་འདྲ་གསུངས་སོང་། འདི་གང་ཡིན་ཟེར་ན། མིང་གཟུགས་ལ་ཨ་ནི་གཟུགས་མེད་རེད་ཟེར་བ། མིང་གི་རྟེན་འབྲེལ་མ་གཏོགས་གཟུགས་ཀྱི་རྟེན་འབྲེལ་ལ་དེ་འདྲ་ཡོད་མ་རེད། དེ་འདྲ་གསུངས་སོང་། ད་ངས་ཆ་ཚང་ཞིག་ཞུས་བྱས་པ་ན། འཕང་བྱེད་ཀྱི་རྒྱུ་ལ་གསུམ། ཨ་ནི་དེ་ལ་བག་ཆགས་ཨ་ནི་ག་ཚོད་རེད། རྒྱུ་ཡོད་མ་རེད་ཟེར། ཨ་ནི་རྟེན་འབྲེལ་ཡན་ལག་12་པོ་ཡིན་ན་ཨ་ནི་བག་ཆགས་མ་ཡིན་པས་ཁྱབ། འོ་དེ་འདྲ་གསུངས་སོང་། བྱས། འདིའི་གཞུག་དེ་ལ་དགེ་བཤེས་ལགས་ཀྱིས་བདེན་པ་བཞིའི་སྐོར་ལ་འགྲེལ་བཤད་གསུངས་སོང་། ང་ཚོ་བསྐྱར་བཤད་རོགས་བྱས་ནས། ཨ་ནི་བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས། གཉིས་ནས་གཙོ་བོ་ཨ་ནི་ཀུན་འབྱུང་བདེན་པ་བཤད་དགོས་རེད་ཅེས་བྱས་དེ་འདྲ་གསུངས་སོང་། ཨ་ནི་ད་ལྟ་བར་དུ་ང་ཚོ་སློབ་ཚན་ནང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཨ་ནི་བཤད་ཟིན་པ་འདུག་ཟེར། ཨ་ནི་འགོག་བདེན་དང་ལམ་བདེན་གཉིས་ནང་ནས་གཙོ་བོ་དེ་ཨ་ནི་ལམ་བདེན་བཤད་དགོས་རེད་ཅེས་བྱས་ཨ་ནི་འདི་འདྲ་གསུངས་སོང་། ཨ་ནི་བྱས་ཙང་འདུག་བྱས། ཨ་ནི་དེའི་བདེན་བཞིའི་སྐོར་ལ་དམིགས་བསལ་གྱི་རྒྱས་བཤད་མ་དགོས་པ་བྱས། ཨ་ནི་འགོག་བདེན་དང་ལམ་བདེན་ཟེར་བ་དེ་ག་རེ་ཟེར་དགོས་རེད། འཕགས་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཨ་ནི་ཡོད་མ་རེད། དེ་འདྲ་ཞིག་གསུངས་སོང་། ཨ་ནི་ད་ག་རེ་ཟེར་དགོས་རེད། འཕགས་པ་ཟེར་བ་འདི་ཨ་ནི་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ་དང་། ཨ་ནི་བདེན་པ་བཞི་མངོན་སུམ་དུ་རྟོགས་པ་བྱས། ཨ་ནི་མི་རྟག་པ་མངོན་སུམ་དུ་རྟོགས་མཁན། སྟོང་ཉིད་མངོན་སུམ་དུ་རྟོགས་མཁན་ཞིག་ལ་ཨ་ནི་འཕགས་པ་ཟེར་དགོས་རེད་ཅེས་བྱས་དེ་འདྲ་གསུངས་སོང་། འཕགས་པ་དེའི་རྒྱུད་ལ་མ་གཏོགས་ཨ་ནི་ད་དེ་གི་དེ་ཚོ་ཡོད་མ་རེད་ཅེས་བྱས་འོ་དེ་འདྲ་གསུངས་སོང་། ཨ་ནི་ང་ཚོའི་རྒྱུད་ལ་ཨ་ནི་དགེ་བ་བཅུ་དང་མི་དགེ་བ་བཅུ་སྤངས་པའི་ཚུལ་ཁྲིམས་དེ་ཨ་ནི་གཟུགས་ཆགས་དམན་ལྟ་བུ་མ་གཏོགས་ཨ་ནི་གཏན་དུ་ཞི་བ་ཐོབ་པ་དེ་འདྲ་ཡོད་མ་རེད། དེ་འདྲ་གསུངས་སོང་། ཨ་ནི་བདེན་པ་བཞི། སྟོང་ཉིད་མངོན་སུམ་དུ་རྟོགས་པ་དང་བདག་མེད་མངོན་སུམ་རྟོགས་སོང་ན་ལམ་གྱི་བདེན་པ་ཆགས་པ་རེད། དེ་འདྲ་ཅིག་གསུངས་སོང་། འདི་ག་འདྲ་རེད་ཟེར་ན་གཟུགས་ཆགས་དམན་ལམ་བདེན་ཆགས་པ་རེད། དེ་འདྲ་ཅིག་གསུངས་སོང་རེད་བ། དེའི་བར་དེ་ལ་ཨ་ནི་དེ་ནི་བརྒྱུད་རིམ་བྱས་པ་ཡིན་ན་ཨ་ནི་བསླབ་པ་གསུམ་སྐོར་ལ་གསུངས་སོང་། ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་ཨ་ནི་དགེ་བ་བཅུ་དང་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལ་སོགས་པ་འདི་འདྲས་ཅིག་གསུང་གི་འདུག་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་མེད་ན་ཨ་ནི་འདོད་པའི་ལྷ་དང་ཨ་ནི་མི་སོགས་ཀྱི་གོ་འཕང་ཐོབ་ཀྱི་ཡོད་མ་རེད་ཞེས་འདི་འདྲས་ཅིག་གསུངས་སོང་། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ལ་གཙོ་བོ་ཞི་གནས་དང་ཨ་ནི་སྒོམ་ལ་ཟེར་གྱི་ཡོད་རེད་ཞེས་བྱས། ཨ་ནི་ཉོན་མོངས་སྤོང་བའི་སྒོམ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཏིང་ངེ་འཛིན་རང་རྒྱུད་ལ་མེད་ན་ཨ་ནི་གཟུགས་གཟུགས་མེད་སྐྱེ་བ་ལེན་པ་ཨ་ནི་ལེན་པའི་རེད་བ། ཨ་ནི་བི་ས་འདྲ་བོ་བྱས་ནས་ཡོད་མ་རེད། དེ་འདྲ་བྱས་ནས་དགེ་བཤེས་ལགས་ཅིག་གསུངས་སོང་། སྐུ་ཚེ་འདྲ་ཅིག་ཞུ་ཡོད། བྱས། ཨ་ནི་འདི་བར་དེ་ལ་ཤེས་རབ་ཀྱི་བསླབ་པ་དེ་ལ་བརྟག་དཔྱད་བྱེད་མཁན་གྱི་བློ་ཞིག་ཡིན་དགོས་རེད་ཅེས་གསུངས་སོང་། ཨ་ནི་དཔེར་ན་ཡིན་པ་ལ་ཡིན་པའི་བློ་དང་མ་ཡིན་པ་ལ་མ་ཡིན་པའི་བློ་འོ་ལྟ་བུ་དེ་འདྲ་ཞིག་དགོས་རེད། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ལ་ཨ་ནི་སེམས་མ་འགྲོ་བ་ཨ་ནི་རྩ་བ་ནས་འགྲོ་བ་བྱེད་ཀྱི་རེད་ཅེས་བྱས་ཨ་ནི་དེ་འདྲ་གསུངས་སོང་། ཨ་ནི་བསླབ་པ་གསུམ་ལ་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཐོག་ནས་ཅིག་ཞུས་པ་ཡིན་པ་ཡིན་ན། རྒྱུ་ཀུན་འབྱུང་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་དང་། ཨ་ནི་རྒྱུ་ཀུན་འབྱུང་དེ་ལ་མ་རིག་པ་དང་ལས་ཉོན་མོངས་པ་རྣམས་འདུག་ཞེས་བཞག་གི་འདུག་ཨ་ནི་རྒྱུ་ལམ་བདེན་ལ་བརྟེན་ནས་ཨ་ནི་འབྲས་བུ་འགོག་བདེན་ཐོབ་ཀྱི་ཡོད་རེད། དེ་འདྲས་ཞིག་གསུངས་སོང་། ཨ་ནི་ཁ་ཟེར་རྒྱུ་ལམ་བདེན་དེ་ལ་ཨ་ནི་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་འོ་འདུག་ཞེས་བཞག་གི་འདུག་ཨ་ནི་ད་ང་རང་ཚོ་ལམ་རིམ་གྱི་ད་ལྟ་ས་བཅད་གཉིས་པ་ཟེར་ཡ་དེ། གཉིས་པ་ལབ་ཡ་དེ་ཨ་ནི་ཟེར་བ་དེ་ག་རེ་ཟེར་ན་དགེ་བཤེས་ལགས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ས་བཅད་དང་པོ་བྱས་བྱས། ཨ་ནི་གཉིས་པ་དེ་ལ་འགོག་བདེན་དང་ལམ་བདེན་བྱས་བྱས། འོ་ས་བཅད་གཉིས་པ་འདི་རེད། དེ་འདྲ་གསུངས་སོང་། ཨ་ནི་འདི་བ་དེ་ལ་ང་ཚོ་ཁ་སང་བཤེས་སྤྲིང་ལས་ཚིགས་བཅད་ཞིག་འདུག་ད་ཚིགས་བཅད་དེ་ཞུ་མ་དགོས་པ་བྱས། བཤེས་སྤྲིང་ཟེར་བ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་ཨ་ནི་དཔེ་ཆ་ཅིག་ཏུ་ཆགས་བསྡད་ཀྱི་འདུག་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་བདེ་ཆེན་བཟང་པོར་བསླབ་བྱེད་ཀྱི་ཨ་ནི་བཤེས་སྤྲིང་ཅིག་འཕྲིན་ཡིག་ཅིག་བཏང་བ་དེ་གི་དཔེ་ཆ་དེ་ལ་ལབ་ཡོད་ས་རེད། འོ་དེ་འདྲ་གསུངས་སོང་། ཨ་ནི་བསླབ་པ་གསུམ་རང་རྒྱུད་ལ་སྐྱེས་ན་ཨ་ནི་མྱང་འདས་བྱས། ཞི་ཞིང་དུལ་བ་བྱས། དྲི་མ་མེད་པའི་གོ་འཕང་ཐོབ་པ་དང་། མི་རྒས་མི་འཆི་མི་ཟད་པར་འགྱུར་གྱི་རེད། འོ་དེ་འདྲ་ཅིག་གསུངས་སོང་། ཨ་ནི་ད་ནང་བཞིན་སྐྱེ་མཆེད་དྲུག་ག་ཟེར་ཁམས་དྲུག་ཀྱང་མེད་པར་འགྱུར་རེད་ཅེས་གསུངས་སོང་བ། ཨ་ནི་མྱང་འདས་ཟེར་བ་དེ་ཨ་ནི་དམིགས་བསལ་གྱི་ཟུར་དུ་དགེ་བཤེས་ལགས་ཅིག་གསུངས་སོང་། དྲི་བ་བྱུང་བྱས་དེ་ལ་དགེ་བཤེས་ལགས་ཅིག་གསུངས་སོང་། གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཆེད་དུ་ཨ་ནི་རེད་ཅེས་བྱས་ཨ་ནི་དགེ་བཤེས་ལགས་ཀྱིས་གསུངས་སོང་། བྱས་ཙང་མྱང་འདས་ཟེར་དེ་འདུག་ཅེས་ད་སངས་རྒྱས་ལ་སོགས་པ་ཡིན་མཛད་པ་དེ་འདུག་ཟེར་ཅེས་དེ་གསུངས་སོང་། ཨ་ནི་བྱས་ཨ་ནི་འདི་བ་དེ་ལ་འགོག་བདེན་མངོན་དུ་བྱ་ལབ་དུས་པ་ལ་ད་འགོག་བདེན་ཐོབ་ཚར་བ་དང་། འོ་དེ་འདྲ་ལ་ཟེར་གྱི་ཡོད་རེད་ཅེས་བྱས་ཨ་ནི་གསུངས་སོང་། ཨ་ནི་དེ་འདྲའི་ཅིག་གི་ད་མདོར་བསྡུས་རོབ་ཅིག་ཞུ་མཚམས་འདི་བཞག་ཡིན། དགེ་བཤེས་ལགས་འོ་དེ་འདྲ་ཅིག་ལགས་སོ། ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། སྟབས་བདེ་བོ་དཔེ་ཡག་པོ་ཤེས་སོང་རྡོག་རྡོག་སྡོམ་བརྒྱབ་ནས། ཧ་ལས་པའི་ཡག་པོ། བཀའ་དྲིན་ཆེ། ཨ་ཡ་ད་ང་ཚོ། དེ་རིང་སློབ་ཚན་དེ་ད་དེ་བ་སྐྱེལ་ཡིན་ས་ཡོད། ཨ་ནི། 95། 95་རེད་འདུག་འོ་དེ་རེད། 95་ནས་ཀྱི་ད་ང་ཚོ་འདི་ནས་མ་དེ་ས་ལྷུག་ལྷུག་འདྲ་བོ་ཅིག་འགྲོ་ཐུབ་ད་གི། ད་ང་ཚོ་དེའི་ད་ལྟ་སྐྱེས་བུ་འབྲིང་གི་སྐོར་དེ་ཨ་ནི་ཚར་འགྲོ་འདུག་ད་སྐྱེས་བུ་འབྲིང་གི་སྐོར་དེ་ཚར་འགྲོ་རེད་འདུག་སྐྱེས་བུ་འབྲིང་དེ་ཚར་སོང་ན་ད་སྐྱེས་བུ་ཆེན་པོ་ལ་སླེབས་ཡོང་རོ། ད་ད་ལྟ་སྐྱེས་བུ་འབྲིང་གི་སྐབས་སུ་བཤད་ཡོང་དུས། ང་ཚོ་གཙོ་བོ་དེ་ལ། ད་ད་ལྟ་ས་བཅད་དེ་ལ་བདེན་པ་བཞི་བཤད་ཡོད་རོ། བདེན་པ་བཞི་ཡི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་བཤད་ཚར་བ་བྱེད། རེད་བ། ད་དེའི་ནང་ལོགས་ལ་ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ཟེར་བ་དེ་བཤད་ཡོད་པ་བྱེད། ད་འགོག་པའི་བདེན་པ་ཟེར་བ་དེ་དམིགས་བསལ་གྱི་ཞེ་པོ་ཞེ་པོ་ཅིག་བཤད་འོང་ཡ་ཞེ་པོ་ཅིག་མི་འདུག་ཟེར་བ། ག་རེ་ཟེར་ན། ཁོ་ཉོན་མོངས་ཕར་སྤངས་ཟེར་ན་མ་ཟེར་ན་ཉོན་མོངས་མེད་པ་སོང་འགྲོ་དུས། ཉོན་མོངས་མེད་པའི་གི་ཆ་ཅིག་ཡོད་རེད་ཟེར། ད་དེ་ལ་མྱང་འདས་ལབ་རེད། དེ་ལ་ཐར་པ་ལབ་རེད། དེ་ལ་འགོག་བདེན་ལབ་རེད། ད་དེ་འདྲས་ཀྱི་མ་གཏོགས་པ་ལ་རྟག་པའི་གི་ཆ་ཅིག་མ་གཏོགས་པ་ལ་ཁོ་ལ་ཞེ་པོ་ཞེ་པོ་འགྲེལ་བཤད་རྒྱག་འགྲོ་ཡ་ཟེར་གྱི་མི་འདུག་ཟེར་བ། ད་ཉོན་མོངས་དང་ད་སྒྲིབ་པ་དེ་ཚོ་སྤོང་བ་ལ། ད་ལམ་ལ་བརྟེན་དགོས་ཡོད་རེད། ད་ལམ་གྱི་སྟེང་ནས་བཤད་ཡོང་དུས། ལམ་དེ་ལ་བསླབ་པ་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར་བ། བསླབ་པ་གསུམ་སྒོ་ནས་བཤད་ཀྱི་ཡིན། ད་བསླབ་པ་གསུམ་གྱི་སྒོ་ནས་བཤད་ཡོང་དུས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར་བ། ད་དེའི་ནང་ནས། ཤེས་རབ་བསླབ་པ་དང་དེ་གཉིས་དེ་དེ་ལ་བཤད་དགོས་ཡ་ཞེ་དྲག་མི་འདུག་ཟེར་བ། ག་རེ་ཟེར་བ་ཡིན་ན། སྐྱེས་བུ་ཆེན་པོའི་སྐོར་ལ་སྐྱེས་བུ་ཆེན་པོའི་ནང་ལོགས་ལ་ཨ་ནི་ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ད་ཞི་ལྷག་ཟེར་བ། ཞི་གནས་བཤད་པའི་སྐབས་སུ་ཏིང་ངེ་འཛིན་སླེབས་ཡོང་རེད། ཨ་ནི་ལྷག་མཐོང་བཤད་པའི་སྐབས་སུ་ཤེས་རབ་སླེབས་ཡོང་རེད། ཨ་ནི་དེ་ལས་དེ་ལ་དམིགས་བསལ་ཞེ་པོ་བཤད་དགོས་ཡ་མི་འདུག་ཨ་ནི་སྤྱིར་བཏང་གི་བྱས་པ་ཡིན་ན་དེ་ལ་ཆ་ཚང་བ་ཅིག་བཤད་དགོས་ཀྱི་རེད། དེ་ཡིན་ན་ཡང་ལམ་རིམ་ཟེར་བ་དེ་སྐྱེས་བུ་ཆུང་འབྲིང་ཆེན་པོ་གང་ག་མ་མཉམ་དུ་སྦྱར་བསྡད་པ་ཡིན་ཙང་ཨ་ནི་འོག་ལ་སླེབས་ཡོང་རེད། འོག་ལ་སླེབས་ཡོང་ཡོང་དུས་ཨ་ནི་ད་ལྟ་དེ་ལ་དམིགས་བསལ་བཤད་དགོས་ཡ་ཟེར་གྱི་མི་འདུག་ད་གཙོ་བོ་དེ་ལ་ད་ལྟ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་བ་དེ་བཤད་དགོས་རེད། དེ་གལ་ཆེན་པོ་ཅིག་རེད། ད་ཚུལ་ཁྲིམས་བསླབ་པ་དེ་ཡོང་ནས་ཡོང་དེ་སླེབས་རེད་མི་ལ། སྐྱེས་བུ་ཆེན་པོ་སྐབས་སུ་ སྦྱིན་པ་ཚུལ་ཁྲིམས་ཟེར་བ་དེའི་སྐབས་སུ་ཚུལ་ཁྲིམས་བཤད་ཀྱི་རེད་རོ་བཤད་ཡག་ཡིན་ན་ཡང་ད་ད་ལྟ་གི་སྐབས་ལ་ཚུལ་ཁྲིམས་ཟེར་བ་དེ་གཙོ་ཆེ་ཤོས་ག་རེ་ག་རེ་ག་རེ་བཤད་འདུག་ཟེར་བ་ཡིན་ན། ཨ་ནི་ད་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དང་སོ་ཐར་གྱི་ཚུལ་ཁྲིམས་ཟེར་ཡག་ཨེ་འགྲིག་རེད་ཁ་ཤས་ཀྱིས་བཤད་ཡོད་ཟེར་བ། ད་ད་ལྟ་དེ་འདི་ནས་ལས་སྒོ་དེ་ནས་ལས་མི་དགེ་བཅུ་སྤོང་ལས། དངོས་བསྟན་ཚང་བར་མི་འགྱུར་བས། སྐབས་འདིའི་ཉམས་ལེན་དུ་འོས་པའི་གི་ཕྱིར། ད་ད་ལྟ་དེའི་ཚིག་དེ་ཚར་ཚར་འདུག་ར། དངོས་ལ་ག་རེ་ཟེར་བ་ཡིན་ན། འདི་འདྲ་ཡོད་རེད། བྱང་ཆུབ་སེམས་དཔའ་ཁ་ཤས་སོ་ཐར་གྱི་སྡོམ་པ་ཡོད་མ་རེད་ཟེར་བ། སོ་ཐར་གྱི་སྡོམ་པ་ཟེར་ན་མ་ཟེར་ན། གྲྭ་པ་དང་ཨ་ནེ་ཨེ་འདྲའི་བཟོ་ཆོག་གི་སྡོམ་པ་དེ་ལ་སོ་ཐར་གྱི་སྡོམ་པ་ལབ་རེད། སོ་སོ་ཐར་པའི་གི་སྡོམ་པ་ཟེར་ལབ་རེད་རོ། བྱང་ཆུབ་སེམས་དཔའ་ཁ་ཤས་ཨ་ནེ་གྲྭ་པ་དང་ཨ་ནེ་མ་རེད། ཁྱིམ་པ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་གི་ཁྱིམ་པ་དེ་ཚོ་གི་སྡོམ་པ་དེ་ལ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་དེའི་ཚབ་འདྲ་བོ་བྱས་བསྡད་ན་འགྲིག་ཡོད་རེད། དེ་མ་འགྲིག་ལ་ཁེལ་ཡོད་མ་རེད། སོ་ཐར་གྱི་སྡོམ་པ་མེད་ན་ཡང་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་བསྡད་པ་ཡིན་ན་ཨ་ནི་སོ་ཐར་གྱི་སྡོམ་པ་བཟུང་བ་འདྲ་བོ་ཆགས་ཡོད་རེད་ཟེར་བ། དངོས་བསྟན་ཚང་བར་མི་འགྱུར་བས། སྐབས་འདིའི་ཉམས་ལེན་དུ་འོས་པའི་གི་ཕྱིར་ཟེར་བ། ད་འདི་གི། ད་ཚུལ་ཁྲིམས་ཀྱི་བསླབ་པ་འདི་བཤེས་སྤྲིང་ལས། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གཏོང་བའི་གི་སྤྲིང་ཡིག་དེའི་ནང་ལ། སྤྲིང་ཟེར་དུས་གཏོང་ཟེར་ཡ་དེ་རོ། ངེད་ཚོ་ཡི་གེ་སྤྲིང་ཟེར་བ་དེ་གཏོང་ཟེར་བ་དེ་རོ། ཨ་ནི་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཟེར་བ། ཨ་ནི་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་བཟུང་། ད་དེ་རེད་བ། ཚུལ་ཁྲིམས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། འགྲོ་བ་རྒྱུ་དང་མི་རྒྱུ་ཟེར་ལབ་འོང་དུས་གོམ་པ་བརྒྱབ་ནས་འགྲོ་མཁན་ཡིན་ན་རེད། གོམ་པ་བརྒྱབ་ནས་མ་འགྲོ་མཁན་ཡིན་ན་རེད། ད་སེམས་ཅན་ལ་མང་པོ་ཡོད་ར། གོམ་པ་བརྒྱབ་ནས་མ་འགྲོ་མཁན་ཉ་ད་དེ་ཚོ་གང་ག་གོམ་པ་བརྒྱབ་ནས་འགྲོ་གི་མ་རེད་བ། ཁོ་རང་ཚོ་ཆུ་ནང་ལ་དེ་བཞག་རེད། ད་རྒྱུ་དང་མི་རྒྱུའི་ས་བཞིན་དུ་ཟེར་བ། ཨ་ནི་འགྲོ་མཁན་ཡིན་ན་རེད། མ་འགྲོ་མཁན་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་ས་ལྟ་བུ་རེད་ཡོད་རེད། ས་ཟེར་བ་དེའི་སྟེང་ནས་རྩི་ཤིང་ལོ་ཏོག་ཨ་ནི་ཀྱི་ད་འབྲས་དང་གྲོ་དང་གང་ག་སྐྱེ་ཡོད་རེད། ས་ལ་བརྟེན་ནས་གང་ག་སྐྱེ་ཡོད་རེད། དེ་བཞིན་དུ་ཁྱོད་རང་ལ་ཡོན་ཏན་དེ་སྐྱེ་དགོས་ཡོད་པ་ཡིན་ན་ཚུལ་ཁྲིམས་དགོས་ཡོད་རེད། ཚུལ་ཁྲིམས་དེ་གི་བད་སེག་འདྲ་བོ་ཅིག་བྱས་ནས་ཨ་ནི་ཁྱོད་རང་ཡོན་ཏན་གང་ག་དེ་སྐྱེ་ཡོད་རེད། ས་མེད་ན་ཁྱོད་རང་ལ་སྟོན་ཐོག་གང་ཡང་སྐྱེ་གི་མ་རེད་བ། ཚུལ་ཁྲིམས་མེད་ན་ཁྱོད་རང་སྟོན་ཐོག་ཡོན་ཏན་གང་ཡང་སྐྱེ་གི་མ་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ས་དང་གཅིག་པ་རེད། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་བཟུང་། ད་ལྟ་སངས་རྒྱས་ཀྱིས་བཟུང་བཞག་མགོན་པོ་ཀླུ་སྒྲུབ་ཀྱིས་ལུང་དྲངས་དོ། ཨ་ནི་བཟུང་ཟེར་ལབ་འོང་དུས་སངས་རྒྱས་ཀྱིས་བཟུང་བཞག་ལབ་པ་རེད་རོ། ཡོན་ཏན་ཀུན་གྱི་གཞི་རྟེན་ཟེར་ལབ་འོང་དུས་ཡོན་ཏན་ཆེ་ཆུང་ག་རེ་དང་ག་རེ་ཡིན་པ་ཡིན་ན། རྟེན་ས་འདྲ་བོ་དེ་གཞི་འདྲ་བོ་དེ་ཨ་ནི་ཚུལ་ཁྲིམས་ཆགས་བསྡད་ཡོད་རེད། ཚུལ་ཁྲིམས་ཆགས་བསྡད་པ་དེ་སངས་རྒྱས་ཀྱིས་བཟུང་བཞག་ཚུལ་ཁྲིམས་ཟེར་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་སྐབས་འདི་ལ་ཨ་ནི་ལམ་བདེན་ཤེས་དགོས་ཡོད་རེད། ལམ་བདེན་ནང་ནས་བསླབ་པ་གསུམ་ཤེས་དགོས་ཡོད་རེད། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཟེར་བ་དེ་གཙོ་ཤོས་རེད། ཚུལ་ཁྲིམས་དེ་གཙོ་བོ་ཡིན་དགོས་པའི་གི་རྒྱུ་མཚན་དེ་ཨ་ནི་འགྲོ་བ་སེམས་ཅན་སུ་དང་སུ་ཡིན་ན་ཡོན་ཏན་གྱི་དགོས་ཡོད་ན་ཚུལ་ཁྲིམས་ལ་བརྟེན་ནས་ཡོང་དགོས་ཡོད་རེད་ཟེར་བ་ཅིག་རེད་བ་ད། རེད་བ་དེ་ཅི། ད་དེ་འགྲེལ་བ་རྒྱག་རེད་བ་ད་དེ་བོ་དེ། ཞེས་རང་གི་གཉེན་པོ་ཆེ་ཆུང་དང་བསྟུན་ཏེ། སོ་སོར་ཐར་པ་རིགས་བདུན་པོ་གང་རུང་གི་སྡོམ་པ་བླངས་ཟེར་བ། ད་འདི་ག་ལ་ཟེར་ན། སོ་སོ་རང་གི་གཉེན་པོ་ཟེར་བ་དེ་དེ་རེད་བ་ད། ཕར་སྡིག་པ་དང་ག་རེ་ཐར་ག་རེ་ཡིན་ན་ཁ་གཏད་རྒྱག་མཁན་དེ་ལ་གཉེན་པོ་ལབ་རོ། གཉེན་པོ་ཟེར་ལབ་ཡོང་དུས་དཔེར་ན་ངེད་ཚོ་རྐུ་མ་རྒྱག་དགོས་བསམ་པའི་བསམ་བློ་དེ་གི་གཉེན་པོ་ག་རེ་ཆགས་ཟེར་ན། རྐུ་མ་མི་རྒྱག་ཨ་བསམ་པའི་རྐུ་མ་ཉི་མ་དེ་རིང་ལ་སོང་ནས་ང་རྐུ་མ་རྒྱག་མིན་ཟེར་བའི་དེ་ཁས་ལེན་དེ་གཉེན་པོ་ཆགས་བསྡད་ཡོད་རེད་བ། རེད་བ། ད་ང་ཉི་མ་དེ་རིང་ལ་སོང་སྟེ་རྐུ་མ་རྒྱག་གི་མིན་ཟེར་བ་ཡིན་ན། རྐུ་མ་རྒྱག་བསམ་པའི་གི་བསམ་བློ་དེ་གི་གཉེན་པོ་ཆགས་བསྡད་ཡོད་རེད། རྐུ་མ་རྒྱག་དགོས་བསམ་པའི་བསམ་བློ་དེ་སྡིག་པའི་གི་སེམས་རེད་བ། ད་ཁས་ལེན་ཡོང་དུས་ང་དེ་རིང་སོང་སྟེ་རྐུ་མ་རྒྱག་གི་མིན་ད་ཟེར་ལབ་ཡོང་དུས་ཨ་ནི་དེ་གཉེན་པོ་ཆགས་ཡོད་རེད། ཁ་གཏད་རྒྱག་མཁན་དེ་ཆགས་ཡོད་རེད། ཨན་ཊི་ཌོཊ་ཡིན་ན་ཅིག་ལབ་འདུག་དབྱིན་ཇི་ནང་ལ་རེ་མེ་ཌི་ཟེར་ཡག་འདྲ་བོ་འདྲའི་ལབ་འདུག་རོ། རེ་མེ་ཌི་ཟེར་ཡག་འདྲ་བོ་འདྲའི་ལབ་འདུག་ད་གཉེན་པོ་ཟེར་བ་ཆེ་ཆུང་ད་གཉེན་པོ་ཆེ་ག་ཡིན་ན་འདྲ་ཆུང་བ་ཡིན་ན་འདྲ་བསྟུན་ཏེ། སོ་སོ་ཐར་པ་རིགས་བདུན་པོ། ད་སོ་སོ་ཐར་པ་རིགས་བདུན་ཟེར་བ་ཅིག་བརྩི་ཡག་ཡོད་རེད་རོ། སོ་སོ་ཐར་པ་རིགས་བདུན་པོ་གང་རུང་གི་སྡོམ་པ་བླངས། སོ་སོ་ཐར་པ་རིགས་བདུན་གྱི་སྡོམ་པ་ཟེར་བ་དེ་ཁྱོད་ཚོ་བཞག་ཡག་ཡོད་ཀྱང་སུ་ཡོད་ཀྱིས་བཞག་སྟེ་སོ་སོ་ཐར་པ་རིགས་བདུན་ཟེར་བ་དེ། ཡ་སྐལ་བཟང་ཡ་རྟ་མགྲིན་ཁོང་གཉིས་ད་དེ་བཞག་ཡག་ཡོད་རེད། ད་གཞན་པ་དེ་ཚོ་ཁྱེད་ཚོ་ཧ་གོ་ཡོད། སོ་སོ་ཐར་པ་རིགས་བདུན་ཟེར་བ་དེ། སྡོམ་པ་རིགས་བདུན་ཟེར་བ་བརྩི་ཡག་ཡོད་རེད། སྡོམ་པ་རིགས་བདུན་ཟེར་བ་ཅིག་ སོ་སོ་ཐར་པ་རིགས་བདུན་ཟེར་ལབ་འོང་དུས། སོ་ཐར་གྱི་སྡོམ་པ་ཟེར་ལབ་འོང་དུས་གྲྭ་པ་དང་ཨ་ནེ་ཡིན་ན་རེད། ད་གང་ལྟར་ཁས་ལེན་པའི་གི་སྡོམ་པ་ཅིག་རེད་ལབ་ཡིན་པ། འོ་དེ་ལ་རིགས་བདུན་ཟེར་ཡོད་རེད། མ་འདྲ་བ་རིགས་བདུན། དགེ་བཤེས་ལགས། ཨ་ནི་ད་གིན་འདི་སྔོན་ལ་དགེ་བཤེས་ལགས་གསུང་རྒྱུ་དེ་སོ་སོ་ཐར་པའི་སྡོམ་པ་གསུངས་སོང་། ད་གིན་ཨ་ནི་འདི་སྐུ་ཞབས་ཨ་ནེ་དེ་ཚོ་ལ་གཅིག་པོ་བྱས། ཨ་ནི་གཞན་པ་དེ་ཚོ་ང་ཚོ་ཡང་ད་ལྟ་ག་རེ་ད་ལྟ་དགེ་བཤེས་ལགས་གསུངས་སོང་། ལུས་དང་ངག་དེ་ཚོ་ངག་མིན་པ་བྱས། ཨ་ནི་ངག་རེད་བ། འོ་དེ་ཚོ་ད་ང་དྲི་བ་དེ་ཏིས་དྲན་པ་བྱེད་རེད་འགྲོ་ཞེས་ང་རང་། ཨ་ནི་འདི་ད་ལྟ་སོ་སོ་ཐར་པ་འདི་ཨ་ནི་གང་ཟག་དགེ་འདུན་པ་རྣམ་པ་དང་ཚང་མ་ལ་འགྲོ་གི་ཡོད་རེད་བ། དེ་རེད་ད། ད་དེའི་སྐབས་ཐོག་ད་ལྟ་ངེད་ཚོ་སྡོམ་པ་སོ་སོ་ཐར་པ་རིགས་བདུན་ཟེར་བ་ཨེ་འདྲས་ཅིག་བཞག་བཞག་ན་འགྲིག་འདུག་ད་གྲྭ་པ་རང་དང་ཨ་ནེ་རང་དང་ཡང་ཨེ་འདྲས་ཀྱི་བརྩི་འགྲོ་བ་ཡིན་ན། དེ་འདྲས་ཡོད་རེད་རོ། གྲྭ་པ་རང་དང་ཨ་ནེ་རང་བརྩི་འགྲོ་བ་ཡིན་ན། དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་གཉིས་བརྩི་གི་རེད་རོ། དགེ་སློང་ཕ་མ་གཉིས་ཀྱི་སྡོམ་པ་གཉིས་བརྩི་གི་རེད། ཨ་ནེ་དགེ་ཚུལ་ཕ་མ་གཉིས་ཀྱི་ཨ་ནེ་སྡོམ་པ་གཉིས་བརྩི་གི་རེད། ཨ་ནེ་དགེ་བསྙེན་ཕ་མ་གཉིས་ཀྱི་སྡོམ་པ་གཉིས་བརྩི་གི་རེད། ཨ་ནེ་དགེ་སློབ་མ་གཅིག་བརྩི་གི་རེད། ད་དེའི་སྡོམ་པ་རིགས་བདུན་དེ་ལ་ཨ་ནེ་སོ་སོ་ཐར་པ་རིགས་བདུན་གཅིག་བརྩི་གི་རེད། ད་ངེད་ཚོ་ད་ལྟ་དེ་གཅིག་པུ་ལ་བཤད་རེད་ཡིན་པ། ངེད་ཚོ་ད་ལྟ་དེ་ཁྱིམ་པ་དེ་ཚོ་ལ་བཤད་ཡག་བྱས་ནས་བཤད་པ། ད་དཔེ་ཆའི་ནང་ལ་ཨེ་འདྲས་ཅིག་ཡོད་རེད་བ། ད་ལྟ་གྲྭ་པ་བཤད་ཡག་བྱས་ནས་ཁྱོད་རང་གི་དྲི་བ་དེ་ལ་ངས་ལན་ཅིག་རྒྱབ་གོ། སོ་སོ་ཐར་པ་རིགས་བདུན་ཟེར་བ་ཨེ་འདྲས་ཅིག་བརྩི་གི་རེད། ད་དང་པོ་ལ་ངེད་ཚོ་གྲྭ་པ་འདྲ་བོ་ཅིག་ཚུགས་དུས་དགེ་བསྙེན་ཟེར་བ་ཅིག་འདུག་བ། ཁྱིམ་པ་དེ་ཡང་དགེ་བསྙེན་གྱི་སྡོམ་པ་ལེན་འདུག་བ། ཁྱོད་རང་ཚོ་ལེན་འདུག་ཁྱིམ་པ་དེ་ལ་དགེ་བསྙེན་གྱི་སྡོམ་པ་ལེན་འདུག་བ། འདུག་བ། ཨ་ནི་དེ་ལ་ཚོགས་འཇུག་གི་དགེ་བསྙེན་ཟེར་ཡ་དགེ་བསྙེན་དེ་ལ་སྣ་ཁ་མང་པོ་ཡོད་རེད། དེ་ལ་བུ་དང་བུ་མོ་གཉིས་ཡོད་རོ། དགེ་བསྙེན་དེ་ལ་བུ་དང་བུ་མོ་གཉིས་ཡོད་རོ། བུ་དང་བུ་མོ་གཉིས་ཡོད་རེད། རེད་བ། དེ་ལ་སྡོམ་པ་གཉིས་སླེབས་རེད། རེད་བ། དེ་ལ་སྡོམ་པ་གཉིས་སླེབས་རེད། ཨ་ནི་དེའི་སྐོར་དེ་ནས་ལས། ད་ཁ་སང་ངེད་ཚོ་ཨ་ནེ་དང་ཁོ་ཚོ་སྐྱབས་མགོན་རིན་པོ་ཆེའི་འཁྲིས་ལ་སོང་ནས་ཨ་ནི་དགེ་ཚུལ་སྒྲུབ་ཡིན་ཟེར་ལབ་སོང་། ཁོ་ཚོ་དགེ་ཚུལ་སྒྲུབ་ཡིན་ཟེར་རབ་བྱུང་སྒྲུབ་ཡིན་ལབ་སོང་། འོ་དེ་ལ་དེ་གཉིས་ཡོད་རེད། ཕ་དང་མ་གཉིས་ཟེར་བ་བུ་དང་བུ་མོ་གཉིས་སླེབས་རེད། བཞི་ཆགས་རེད་བ། དེའི་སྡོམ་པ་གཉིས་ཡོད་རེད། བུ་ཡི་སྡོམ་པ་དང་བུ་མོ་སྡོམ་པ། ད་དགེ་སློང་ཟེར་བ་དེ་ད་ལྟ་ངེད་ཚོ་བོད་པ་ལ་ཨ་ནི་ད་ལྟ་དེ་དགེ་སློང་མ་ཟེར་བ་དེ་ཡོད་མ་རེད། ཨ་ནི་དགེ་སློང་མ་ཟེར་བ་དེ་ཡོད་མ་རེད། དེ་བྱེད་དུས་ཡིན་ན་ཡང་ད་སྔོན་མ་ཡིན་ན་དགེ་སློང་ཕ་དང་མ་གཉིས་ཡོད་རེད། དེ་གཉིས་ལ་དྲུག་ཆགས་སོང་། ད་དེའི་ནང་དགེ་སློབ་མ་གཅིག་ཡོད་རེད། དེ་བུ་མོ་གཅིག་པུ་རེད། བུ་མོ་དེ་ཚོ་འདི་རེད། དང་པོ་དགེ་བསྙེན་སྒྲུབ། དེ་ནས་དགེ་ཚུལ་སྒྲུབ། དེ་ནས་དགེ་སློང་སྒྲུབ་པ་ལ་ལོ་གཉིས་དེ་དགོས་རེད། དགེ་བསྙེན་ཟེར་བ་དགེ་སློབ་མ་ཟེར་བ་ཅིག་མགོ་ལ་དེ་དགོས་རེད། དེ་ལ་ཅིག་བརྟག་དཔྱད་འདྲ་བོ་བྱེད་ཅིག་ཨ་ནི་དགེ་སློང་མ་བྱེད་ཐུབ་ས་རེད་དམ་མ་རེད་ཟེར་ནས་བརྟག་དཔྱད་བྱེད་ས། དེ་ལ་སོ་སོ་ཐར་པ་རིགས་བདུན་བརྩི་གི་རེད། དངོས་གནས་ཀྱི་སོ་སོ་ཐར་པ་རིགས་བདུན་སུ་འདུལ་བ་ནང་ལ་མ་ཤེས་འོ་ཅོག་དེ་ཡིན་ན་ད་རོ་རྩི་བྱ་རེད། ངས་ཀྱི་ད་གིན་ཨ་ནི་འདི་ལ་བརྩིས་ནས་བཤད་ཡིན་པ། ད་ལྟ་ངེད་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་འདྲ་བོ་ཅིག་སྦྱངས་ནས་བཤད་ཡིན་པ་ཡིན་ན་དེ་དཔེ་ཆའི་ནང་ལ་ཞེ་པོ་སྦྱངས་མ་རེད། ད་ངེད་ཚོ་ད་ལྟ་གཞུང་ནང་ལ་དེ་ཞེ་པོ་ཞེ་པོ་འགྲེལ་པ་ཞེ་པོ་ཆགས་མི་འདུག་རོ། ད་ལྟ་ངེད་ཚོའི་ནང་ལོགས་ལ་དེ་སོ་སོ་ཐར་པའི་རིགས་བདུན་དེ་འགྲེལ་པ་ཞེ་པོ་ཆགས་མི་འདུག་ངེད་ཚོ་ལ་འགྲེལ་པ་ཞེ་པོ་མི་འདུག་ཁྱོད་ཚོ་གང་ག་དེ་ལ་ཁྱིམ་པ་རྐྱང་རྐྱང་རོ། སོ་སོ་ཐར་པ་རིགས་བདུན་དེ་ཨ་ནི་དགེ་ཚུལ་དང་དགེ་སློབ་པ་དང་དགེ་སློབ་ཀྱི་ཅིག་རེད་དོ། དགེ་སློང་མ་དེ་དེ་ཚོ་འགྲེལ་པ་ཞེ་པོ་ཆགས་མི་འདུག་ངེད་ཚོ། རོ། སོ་སོ་ཐར་པ་རིགས་བདུན་ཟེར་དེ་ཅིག་བཞག་ཨ་ཁོ་ཚོ། རྒན་ལགས་མ་རྗེས་ལ་འདི་བྱས་ན་འགྲིག་ས་རེད་ན། ང་ད་ག་སེ་དེ་སོ་སོ་འདི་ཧ་གོ་གི་འདུག་ས། དགེ་བསྙེན་སྡོམ་པ་དགེ་ཚུལ་སྡོམ་པ་དགེ་སློང་སྡོམ་པ་དང་ཡང་དགེ་སློང་མ་ལབ་ཡ་ཡོད་ར། འདི་སྐོར་ལ་རྗེས་ལ་ང་ཚོ་འཛིན་གྲྭ་ཚར་ནས་མ་གཞི་ད་ག་སེ་སྤྱིར་བཏང་ཡིན་འདི་སྒང་ལ་གོ་བསྡུར་བྱེད་འགྲིག་ས། འདི་གི་དེབ་ཀྱི་ད་འབྲེལ་བ་ཆགས་ཀྱི་མི་འདུག་འབྲེལ་བ་ཆགས་མི་འདུག་དེ་བྱེད་དུས་ངེད་ཚོ་འདི་གི་ད་ནི་སོ་སོ་ཐར་པ་རིགས་བདུན་ཟེར་བ་དེ་ཤེས་འོང་དུས། དགེ་བསྙེན་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློང་ཕ་མ་གཉིས། དགེ་སློབ་མ་དེ་བདུན་བརྩི་གི་རེད། དེ་ངེད་ཚོ་ལ་འབྲེལ་བ་ཞེ་པོ་ཆགས་མི་འདུག་ངེད་ཚོ་ད་ལྟ་འདི་ཡོད་མ་རེད་བ། ཅིག་འདིའི་ནང་ལོགས་ལ་གྲྭ་པ་ནས་ད་དེ་འདྲ་ཡོད་མ་རེད་བ། དེ་བྱེད་དུས་ད་དེ་འཛིན་གྲྭ་ཚར་ས་ནས་ལབ་དགོས་རོགས་ཡོང་ཤེས་འདུག་ཡོད་ཀྱོག་དེ་ཚོ་ད་ལྟ་འདི་ལ་ཞེ་པོ་མི་ཤེས་ཀྱི་རེད་བ། སོ་སོ་ཐར་པ་རིགས་བདུན་ཟེར་བ་དེ། སོ་སོ་ཐར་པ་རིགས་བདུན་པོ་གང་རུང་གི་སྡོམ་པ་བླངས། ད་གྲྭ་པ་ནས་ལབ་རོགས་ཁྱོད་ཚོ་ལ་འབྲེལ་བ་ཞེ་པོ་ཡོད་མ་རེད། ད་དགེ་བསྙེན་ཟེར་བ་དང་ཚོགས་འཇུག་དགེ་བསྙེན་ཟེར་བ་དང་ཡོངས་རྫོགས་དགེ་བསྙེན་ཟེར་དེ་ཚོ་ཡོད་རེད་མ་གཏོགས། བླངས་པ་ཙམ་གྱིས་མི་ཆོག་པར་ཟེར་བ། ད་ཁས་ཀྱིས་བླངས་ཀྱིས་ཁས་བླངས་ཚར་བ་ཙམ་གྱིས་འགྲིག་ཡོད་མ་རེད། ད་བཟུང་དགོས་པས་སྡོམ་པ་ཟེར་བ་ད་བཟུང་དགོས་རེད་ཟེར་བ། སྡོམ་པ་ཟེར་བ། ད་ངེད་ཚོ་ལ་འདི་ག་རེ་ཡོད་རེད་ཟེར་བ་ཡིན་ན། ཁ་ཤས་དགེ་བསྙེན་གྱི་སྡོམ་པ་བླངས་བཞག་རྒྱུ་ཨེ་འདྲ་ཡོད་ཀྱི་རེད་རེད་བ། ད་དེ་མེད་ན་ཡང་། ངེད་ཚོ་བྱང་སེམས་ཀྱི་སྡོམ་པ་བླངས་བཞིན་ཡོད་རེད་བ། དབང་ག་དུས་ཞུས་པ་ཡིན་ན་བྱང་སེམས་སྡོམ་པ་ལེན་ཡོད་རེད། ཨ་ནི་གསང་སྔགས་ཀྱི་སྡོམ་པ་ལེན་ཡོད་རེད། དབང་ག་དུས་ཞུས་པ་ཡིན་ན་གསང་སྔགས་ཀྱི་སྡོམ་པ་བླངས་ཡོད་རེད། ད་འདི་ཚོ་ཡོད་རེད། ད་ང་ཚོ་གང་ག་ལ་ཡོད་རེད་ད། བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཟེར་བ་དེ་སོ་སོ་ཐར་པ་རིགས་ཀྱི་སྡོམ་པ་ཟེར་བ་དེ་ཡོད་མ་རེད། དེ་ཡིན་ན། ཨ་ནི་བཟུང་དགོས་པས། ད་གར་བཟུང་བ་ལ་ཐབས་ལམ་ག་ཡོད་རེད་ཟེར་ན་ཐབས་ལམ་གསུམ་རེད། མི་ཤེས་པ་ལྟུང་བའི་སྒོ་ཟེར་བ་གཅིག་དང་། མ་གུས་པ་ལྟུང་བའི་སྒོ་ཟེར་བ་གཅིག་དང་། བག་མེད་པ་ལྟུང་བའི་སྒོ་ཟེར་བ་གཅིག་གསུམ་ཡོད་རེད། ད་ལྟུང་བ་ཟེར་ལབ་རེད་རོ། དེའི་ཉེས་པ་དེ་སླེབས་འོང་དུས། བྷི་རེག་བྱེད་འོང་དུས་དེ་ལ། ཀོན་ཕེ་ཤན་ཡིན་ན་ཅིག་ལབ་མ་རེད། དབྱིན་ཇི་སྐད་ནང་ལོགས་ལ། ཀོན་ཕེ་ཤན་ཡིན་ན་ཅིག་ག་རེ་ཡིན་ན་ཅིག་ལབ་རོ། ད་གང་ལྟར་ཉེས་པ་དེ་ལ་ལྟུང་བ་ལྟུང་བ་ཟེར་བའི་དེ་ཐ་སྙད་དེ་རྒྱག་རེད་རོ། ཉེས་པ་དེ་ལ་ལྟུང་བ་ལྟུང་བ་ལབ་རེད། ཁས་ཅིག་ལོང་དེ་ཁས་ལེན་དེ་འགལ་སོང་ན་དེ་ལ་ལྟུང་བ་ལབ་རེད། ལ་ཏ་བཏགས་ལྟ་ཞབས་ཀྱུ་ལྟོ་ང་ལྟུང་དེའི་མིང་ལ་ལྟུང་བ་ལབ་རེད། ད་ལྟུང་བ་དེ་ཕར་བཀག་པ་ལ། ཁྱད་ཆོས་གསུམ་གྱིས་ཚང་ཡོད་རེད། ཚང་ཡོང་བ་ལ། དེ་གསུམ་ལ་བརྟེན་ནས་ཡོང་རེད། ཧ་མ་གོ་བ་ལ་བརྟེན་ནས་ཉེས་པ་གཅིག་ཡོང་རེད་ཟེར་རོ། ཉེས་པ་གཅིག་དེ་ཧ་མ་གོ་བ་ལ་བརྟེན་ནས་ཉེས་པ་ཡོང་ཡོད་རེད། ང་ཚོ་མང་ཆེ་ཤོས་ཀྱིས་ཧ་མ་གོ་བ་ལ་བརྟེན་ནས་ཉེས་པ་ཡོང་ཡོད་རེད་རོ། ག་རེ་བྱས་ནས་དེ་ལྟུང་བ་ཡོང་ཡོད། ག་རེ་བྱས་ནས་ཉེས་པ་བཟོ་ཡོད་ཧ་གོ་ཡོད་མ་རེད་རོ། ཧ་མ་གོ་བའི་གི་ལྟུང་བ་གཅིག་བྱས། མ་གུས་པའི་གི་ལྟུང་བ་གཅིག་ཡོང་རེད། ད་དེ་འདྲ་དེ་འདྲ་རེད་བ། ད་དེ་ཚོ་ད་ཞེ་པོ་གལ་ཆེན་པོ་མ་རེད་བ། ད་དེ་བྱེད་དགོས་ཡ་ཞེ་དྲག་ཞེ་དྲག་མི་འདུག་ཟེར་ཡ་གི་གུས་ཡ་མེད་པའི་གི་སྟེང་ནས་ལྟུང་བ་གཅིག་ཡོང་རེད་ཟེར་བ། བག་མེད་པའི་སྒོ་ནས་ལྟུང་བ་གཅིག་ཡོང་རེད། བག་མེད་ཟེར་བ་དེ་ད་ས་ལྷོད་གཡེང་འདྲ་བོ་གཏོང་བྱས་ནས་ཁོ་ཅིག་ལྷོད་གཡེང་འདྲ་བོ་ཅིག་གཏོང་སྟེ་གུས་ཡ་མེད་པ་ད་མར་ད་ང་ཚོ་ཅིག་ལེ་ཛི་འདྲ་བོ་བྱེད་བྱས་ནས་ད་ཅིག་བྱེད་དགོས་བྱེད་དགོས་བསམ་ནང་ལ་ཡང་དེ་འདྲའི་དེ་འདྲའི་ཅིག་བར་བྱེད་མ་ཐུབ་དེ་ཡ་ཅིག་ཡོད། འོ་འདི་གསུམ་རེད་ད། ལྟུང་བ་ཡོང་སའི་གི་སྒོ་དེ་དེ་གསུམ་དེ་རེད་སྒོ། སྒོ་ལྟ་བུ་དེ་དེ་གསུམ་དེ་རེད་ཟེར་བ། ད་དེ་ཡིན་པ་ཡིན་ཙང་། ཉེས་པ་ཚུལ་ཁྲིམས་ག་རེ་བཟུང་དགོས་པ་ཡིན་ན་སློབ་སྦྱོང་བྱེད་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད་ལབ་ཡོད་རེད་རོ། ཧ་ལས་པའི་གལ་ཆེན་པོ་རེད་ལབ། དང་པོ་ཁོ་རང་དེ་བཞག་འདུག་མི་ཤེས་པ་ལྟུང་བའི་གི་ལྟུང་བ་འགྱུར་བའི་གི་སྒོ་ཟེར་ལབ་འདུག་ཧ་མ་གོ་བ་ལ་བརྟེན་ནས་ལྟུང་བ་ཡོང་ཡོད་རེད། དེ་ལྟུང་བ་ཡོང་སའི་གི་སྒོ་ལྟ་བུ་ཆགས་བསྡད་ཡོད་རེད་ཧ་གོ་བ་དེ། ད་དེ་བཀག་དགོས་ཡོད་ན་དང་པོ་ཧ་གོ་དགོས་ཡོད་རེད། དང་པོ་སློབ་སྦྱོང་བྱེད་དགོས་ཡོད་རེད། དང་པོ་དེ་དེ་རེད་འདུག་མི་ཤེས་པ་ལྟུང་བ་འགྱུར་བའི་གི་སྒོ། གེ་ལྟ་བུ་ཆགས་བསྡད་ཡོད་རེད། ལྟུང་བ་དེ་ནས་ཡོང་རེད། དགག་པས་དེ་དགག་པ་ལ་ད་གཉེན་པོར། གཉེན་པོ་ཟེར་དུས་ད་གིན་ལབ་ཡིན་པ་ངེད་ཚོ་ཨེན་ཊི་ཌོཊ་ཟེར་ཡ་ཅིག་ལབ་ཡིན་པ། དེ་ཕར་ཁ་གཏད་རྒྱག་མཁན་དེ་ལ་གཉེན་པོར། ཨོ། བསླབ་ཡ། ཕྲ་རགས་ཟེར་དུས་ཕྲ་ཟེར་དུས་ཕྲ་མོ་ཕྲ་མོ་སབ་ཊལ་དེ་འདྲ་ལབ་རོ། ཉེས་པ་ཆུང་ཆུང་དེ་འདྲ། རགས་ཟེར་དུས་རགས་པ་ཉེས་པ་ཆེན་པོ་དེ་ཚོ་ལབ་རོ། ཕྲ་རགས་རྣམས་ཁོང་དུ་ཆུད་པར་བྱེད། ཁོང་དུ་ཆུད་པར་བྱེད་ཟེར་དུས་ཧ་གོ་དགོས་རེད་ཟེར་རོ། དང་པོ་ཨ་ནི་ཉེས་པ་དེ་ག་རེ་རེད། ག་རེ་བྱས་ན་ཉེས་པ་ག་རེ་ཡོང་འདུག་ཧ་གོ་དགོས་རེད། དེའི་གཉེན་པོ་ག་རེ་དགོས་འདུག་ཧ་གོ་དགོས་རེད། ད་ཧ་གོ་བ་བྱེད་དགོས་རེད། དང་པོ་རོ། ལྟུང་བ་མ་ཡོང་བ་ལ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་བྱེད་པ་ལ་དང་པོ་སློབ་སྦྱོང་དེ་བྱེད་དགོས་རེད། སློབ་སྦྱོང་དེ་མ་བྱས་ན་ཁྱོད་རང་ཉེས་པ་ག་རེ་ག་རེ་ཡོད་ཁྱོད་རང་ཧ་གོ་མ་རེད། དེ་གཅིག་བྱས། བག་མེད་པའི་གཉེན་པོར། བླང་དོར་གང་ཡིན་དྲན་པས་གཟེར་འདེབས་ཤིང་རོ། བག་མེད་ཟེར་ལབ་འོང་དུས་ད་ངེད་ཚོ་ཆོ་མེད་ཆོ་ད་ག་ས་ཀོ། འདི་ཡིན་དེ་ཡིན་མེད་ཆོ་འདྲ་བོ་བག་མེད་པ་ཟེར་ལབ་རོ། གཉེན་པོར་ཟེར་ལབ་འོང་དུས་གཉེན་པོ་ཟེར་ལབ་འོང་དུས་ད་ཁ་གཏད་རྒྱག་མཁན་ལབ་རོ། ཨེན་ཊི་ཌོཊ་ཁ་གཏད་རྒྱག་མཁན་དེ་ལ་ག་རེ་དགོས་རེད་ཟེར་ན། ཚུར་བླང་ཡག་ག་རེ་འདུག་པེག་ཊིས་བྱེད་ཡག་ཉམས་སུ་ལེན་ཡག་ག་རེ་འདུག་ཕར་ཨ་བེན་ཌོན་ལབ་མ་རེད། ཕར་བཀག་ཡག་ག་རེ་འདུག་ད་ཧ་གོ་དགོས་རེད་ཟེར་རོ། དེ་ཧ་གོ་བའི་གི་ད་དང་པོ་ཧ་གོ་ཚར་ནས་ཧ་གོ་བ་ཙམ་གྱིས་འགྲིག་ཡོད་མ་རེད། གང་ཡིན་དྲན་པས་གཟེར་འདེབས་སུ་ཡོང་ནས་ཡོང་ནས་རི་མའིན་ཌི་བྱེད་དགོས་རེད། ཁྱོད་རང་དྲན་གསོ་གཏོང་དགོས་རེད། ཧ་གོ་བ་ཙམ་གྱིས་གི་ཕན་མ་ད། ཁྱོད་རང་ཨ་ནི་དྲན་གསོ་མ་གཏོང་ན་ད་ས་བག་མེད་བྱས་ནས་སྣང་མེད་བྱས་ནས་འདྲ་གི་སྡིག་པ་མང་པོ་ཅིག་བསགས་བསྡད་ཀྱི་རེད། དྲན་པས་གཟེར་འདེབས་ཤིང་། ཨ་ནི། དེ་ལ། སྐུ་ཞབས་དགོངས་དག་ད་འདི་ངེད་ལ་ཕྲ་རགས་རྣམས་ཁོང་དུ་ཆུད་པར་བྱས་ལ་དེ་ཁོང་དུ་ཆུད་པར་བྱས་ལ་དེ་ཧ་གོ་དགོས་རེད་ལབ་རོ། ད་གལ་སྲིད་ཡང་དེ་རྒན་ལགས་དེ་འགྲེལ་བཤད་རྒྱག་མེད་ན་ང་རང་ད་ཀློག་གི་ཡོད་ན་རྣམས་ཁོང་དུ་ཆུད་པར་བྱས་ལ་ན། ལམ་སང་སེམས་པ་ན་གླེང་དང་ཁོང་དུ་ཆུད་པར་བྱས་ལ་ན་ག་ལ། ཁོང་དུ་ཆུད་པར་བྱེད། ཁོང་དུ་ཆུད་པར་བྱེད། ཁོང་ལ་ན་ཁ་ན་རོ་ཁོ་ང་ཁོང་། ཁོག་པའི་ནང་ལ་ཁོག་པའི་ནང་ལ་ཆུད་པར་བྱེད་ལ། ཁ་ན་རོ་ཁོ། ཁོང་ལ་དེ་ཁོག་པ་ག་འདྲ་ཆགས་གོ། ཁོག་པ་ཟེར་དུས་སྐྱེ་ཏོ་ཁ་ན་རོ་ཁོ་ཁ་ཁོག་རོ། ཁོང་དུ་ཟེར་དུས་སེམས་ནང་ལ་ཟེར་བའི་སོང་རེད་ཁོང་། ལས་ད་མཚམས་མཚམས་ཁོག་པ་ཚབ་ལ་ཁོང་གི་བེད་སྤྱོད་བཏང་སྲིད་ཀྱི་རེད། ཨེ་ལེགས་མ་རེད། ཁོང་ཟེར་དུས་སེམས་ནང་ལ་ཟེར་བའི་སོང་རེད་ལབ་རེད། ཁོང་། དཔེར་ན་ང་ཚོ་ཡིན་ན་ག་ཚོད་རེད། ཁང་པ་རུ་ལ་ཨི་ཁུང་རེད་པ། ཨི་ཁུང་ཟེར་རེད། དེ་རེད་དེ། ཨ་ལས་ལོས་ལོས། ཁོང་པ་ཟེར་དུས་ནང་ལོགས་ལབ་འདུག་ཁོང་པ་ཟེར། ད་དེ་སྐྱེ་ཏོ་ཁོང་གི་ན་རོ་ཡོད་མ་ར། ཁོང་པ་ཟེར་དུས་ཁ་ང་ཁོང་ལབ་རོ། ཨི་ཁུང་ཟེར་ད་དེ་སྐལ་བཟང་གི་ལ་ཨི་ཁུང་ལབ་ཀྱི་ར། ང་ཚོ་ ཨི་ཁུང་ཧོལ་ལབ་འདྲ་ར། ཁོང་རོ་དེ། ཁོང་། ཁོང་ཟེར་དུས་ད་ཁོ་ད་སེམས་ཟེར་བའི་བཟོ་འདྲ་ཅིག་རེད་དེ། ཁོང་དུ་ཆུད་ཟེར་དུས་སེམས་ལ་ངེས་ཟེར་ཡག་ཅིག་རེད་དེ། ཁ་ཅིག་ད་རྒན་ལགས་ཡང་ད་འགྲེལ་བཤད་མ་བརྒྱབ་ན་ངས་ད་ང་རང་ད་ཀློག་གི་ཡོད་ན་ད་གོ་བ་ཅི་ལས་ས་མར་ཁོང་དུ་ཆུད་པར་བྱེད་ལབ་དེ་སེམས་པ་ན་ཧ་གོ་གོ་རེད་ལབ་ཡ་འགྲོ་ད་བློ་ལ་ཤར་གོ་རེད་ལབ་ཡ་དེ་གོ་བ་ཅི་ལས་ས་མར་འོང་དེ་གི་ ཁུངས་སྐྱེལ་ཟེར་བརྗོད་རོགས་གྱིས་ཤག་ཁུངས་སྐྱེལ་ད་ལས་ཀ་ག་རེ་ཡིན་ན་ཁུངས་སྐྱེལ་ཟེར་རོགས། ཨོ་དེ་ཁ་ཞབས་ཀྱུ་ཁོང་ང་ས་ཁོང་རེད། ད་ལྟ་ཚིག་འདི་ག་རེ་ཤག་ཁ་ང་རོ་ཁོང་ང་ཁོང་། ད་ངས་མ་བཏང་། ཁ་ང་རོ་ཁོང་ཁོང་། དགེ་བཤེས་ལགས་འདི་ཁོང་དུ་བཏང་ལབ་ཅོ། འདི་ཁོང་དུ་བཏང་ལབ་ཅོ། ཁོང་ཟེར་དུས་ཁ་ན་རོ་ཁོང་ང་ས་ཁོང་ཡིན་གྱི་རེད་དེ་བེ་དེ་ལ་ཡ་དེ་དེའི་ཁོངས་སུ་གཏོང་ཟེར་དུས་ཁ་ཞབས་ཀྱུ་ཁོང་ང་ས་ཁོང་ཡིན་གྱི་རེད། ཁ་ཞབས་ཀྱུ་ཁོང་ང་ས་ཁོང་། དགེ་བཤེས་ལགས་ཁོག་སྟོང་རེད་འདུག་འདྲ་བོ་ཞིག་ལ་ཡོད་མཚམས་མཚམས་ང་ཚོ་ཕལ་སྐད་ནས་ཁོག་པ་ཁོག་སྟོང་ལ་ནི། ཁ་ན་རོ་ཁོ་ཁ་ཁོག་རེད་དེ། རེད་ཨ་ལེ། ཁོང་ཟེར་དུས་ད་སེམས་འདྲ་བོ་ཅིག་གོ་དགོས་རེད་དེ། སྙིང་ཁོང་ཟེར་ནས་འདྲ་བོ་ཅིག་གོ་དགོས་ས་རེད། སྙིང་ཁོང་རུས་པའི་གཏིང་ཟེར་ནས་ ཨོ་སྙིང་ཁོང་ཟེར་ཡ་དེ་ཏག་ཏག་ཏག་སླེབས་རེད། སེམས་ལ་གོ་འོང་དོ། སྙིང་ཁོང་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ལབ་ཡ་ཡིན་ད་ཟེར་ལབ་དོ། ལོས་ལོས། ད་ལྟ་སེམས་ལ་འོང་དོ་དེ། ཨ་ལས་ལོས་ལོས། ད་ལྟ་ཚིག་དེ་ཡང་སྤྱིར་བཏང་གི་ཁོང་དུ་ཆུད་པ་ལབ་དེ་ཡང་སྤྱིར་བཏང་གི་མང་པོ་ཡོད་ཅིག་ལ་ཚང་མ་ཡང་ཚིག་གཅིག་ཆགས་ཀྱི་ཡོད་ས་རེད་བ། ལེགས་པར་རྟོགས། ཚིག་གཅིག་རོ། སེམས་ལ་ངེས་པར་བྱེད་ཟེར་ཡ་རོ་རེད། ཁོང་ཟེར་བ་དེ་སེམས་ལ་བྱེད། ཆུད་ཟེར་བ་དེ་ཨ་ནི་དེ་ཚིག་དེ་ཏོག་ཙམ་བེད་སྤྱོད་གཏོང་རེད། ཁོང་དུ་ཆུད་ཟེར་བ་དེ་བློ་ལ་ཆུད་སོང་ཟེར་ཡ་འདྲ། ཁོབ་ཆུད་མདོག་ཁ་བོ་བྱེད་ཀྱི་འདུག་ད་ཟེར་ལབ་མི་འདོད་མི་འདོད་ཚོ། ཁོ་ཧ་གོ་དེ་དོ་ཁོབ་ཆུད་མདོག་ཁ་བོ་ཞེ་པོ་འདུག་ད་ཟེར་ཡ་འདྲ་བོ་ལས་སླ་མདོག་འདྲ་བོ་བྱེད་འོང་འདུག་ཟེར་ལབ་འོང་དུས། ལོས་ལོས་ལོས་ཐུགས་རྗེ་གནང་། འོ་དྲི་བ་མང་སུ་གཏོང་རོགས། ང་ཚོ་དེ་འགྲེལ་བཤད་འདྲ་བོ་ཀྱང་ཨ་ནི་ཕར་བཤད་ཚུར་བཤད་ན་ཁོ་ནོར་སྐྱོན་འགྲོ་འགྲོ་འགྲོ་ནོ་ནི་མི་མང་པོ་ཅིག་བསམ་ཚུལ་གཏོང་འོང་དུས་ཏག་ཏག་འགྲིག་འགྲོ་འདུག་ཁོང་དུ་ཆུད་པ་བྱེད། བག་མེད་པའི་གི་གཉེན་པོ་བླང་དོར་གང་ཡིན་དྲན་པས་བཟང་འདེབས་ཤིང་། དྲན་པས་བཟང་འདེབས་ཟེར་དུས་སོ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 ་དྲན་གསོ་ཡོངས་སུ་གཏོང་དགོས་རེད་ཟེར་བ། ལེགས་ཉེས་ཟེར་དུས་ལེགས་པ་ག་རེ་ཡག་ག་ག་རེ་འདུག་ཉེས་ཟེར་དུས་སྡུག་ཅག་ག་རེ་འདུག་སྤྱོད་པས་བརྟག་དཔྱད་བྱེད་ཟེར་བ། ཤེས་བཞིན་གྱིས་ཟེར་ལབ་འོང་དུས་ཤེས་བཞིན་ཟེར་བ་དེ་དབྱིན་ཇི་སྐད་ལ་ཨ་ཝེར་ནེ་སི་ཟེར་ཡ་དེ་ལབ་རེད་རོ། ཤེས་བཞིན་ཟེར་ལབ་འོང་དུས་བརྟག་དཔྱད་བྱེད་མཁན་སོ་རྒྱག་མཁན་དེ་ལབ་རེད་རོ། ཤེས་བཞིན་གྱིས་བྱ་ར་དང་། བྱ་ར་བྱེད་ཟེར་ལབ་འོང་དུས་སོ་རྒྱག་པ་རེད་རོ། ཝ་ཆི་བྱེད་དེ་ཡ་དེ་ལ་བྱ་ར་ལབ་རེད། ཁོ་ལྟ་བསྡད་པ་དེ་ལ་བྱ་ར་ལྟ་ཞིང་། ད་ལྟ་ཡ་དེ་གར་ལྟ་དགོས་རེད་ཟེར་བ་ཡིན་ན་བག་མེད་འགྲོ་དུས་ག་འདྲས་བྱས་ནས་བག་མེད་འགྲོ་དུས། ངོ་ཚ་མེད་ནས་བག་མེད་མང་པོ་བྱེད་པ་རེད་རོ། ངོ་མ་ཚ་བ་བྱས་ནས་ད་ག་རེ་ཡིན་ན་ཡིན་བསམ་བསམ་འདྲ་བོ་ནོར་འཁྲུལ་མང་པོ་ཞེ་པོ་ཅིག་ངོ་ཚ་མེད་ནས་མང་པོ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རོ་ཡ། ཚུལ་ཁྲིམས་འགལ་ཡ་དེ་ཚོ་ངོ་ཚ་མེད་ནས། ཁྲེལ་ཡོད་ད་ངོ་ཚ་ཡོད་པ་ཁྲེལ་ཡོད་པ་ད་དེ་རེད་རོ། ངོ་ཚ་དང་ཁྲེལ་ཡོད་གཉིས་ཟེར་བ་དེ་འདྲ་བོ་འདྲ་བོ་ཅིག་ཡོད་རེད་དེ་ན། ངོ་ཚ་ཟེར་བ་དུས་དེ་རེད། རང་ལ་ལྟོས་ནས་ངོ་ཚ་བ་ཟེར་ལབ་རེད། ད་ངོ་ཚ་ཡོད་དེ་མེད་ཟེར་བ་དེ་སོ་སོ་བསམ་བློ་གཏོང་ཡོད་ར་མི་དེ། ཁོ་ངོ་ཚ་ནོ་བྱེད་འདུག་ད་ཟེར་དུས་ཁོ་རང་ངོ་ཚ་ཡོད་ར། ཡང་ན་ཁོ་རང་གི་སྤུན་ཀྱག་ཞབས་འདྲེན་ཤོར་རེ་བྲལ་ཡོད་རེད། ཡང་ན་ཁོ་རང་ངོ་ཞབས་འདྲེན་ཤོར་རེ་བྲལ་དུ་ཡོད་རེད། ཡང་ན་མི་རིགས་ཞབས་འདྲེན་ཤོར་རེ་བྲལ་དུ་ཁོ་རང་ལ་ངོ་ཚ་ཟེར་དུས་ཁོ་རང་ད་ངོ་ཚ་བྱེད་ཀྱི་འདུག་ཟེར་ལབ་འོང་དུས་ཁོ་ཚོ་གང་ལྟར་ཞབས་འདྲེན་མ་ཤོར་ཐབས་ཅིག་བྱེད་ཡོད་ར། སོ་སོ་བསམ་བློ་གཏོང་ཡོད་ར། ཁྲེལ་ཡོད་ཟེར་ལབ་འོང་དུས། ད་དེ་འདྲ་མ་བྱེད་ཤ་ཚ་ད་དེ་ད་མ་བྱེད་དེ་འདྲ་ཐོབ་ཚུགས་མ་ཐོབ་ཟེར་གཞན་ལ་བསམ་བློ་གཏོང་བ་རེད། ཁྲེལ་མེད་ཟེར་ལབ་འོང་དུས་ཁྲེལ་མེད་ཞེ་པོ་ཅིག་འདུག་ལབ་རོགས། གཞུང་གི་ཅ་ལག་ཚོ་གང་ག་འཕྲོ་བརླག་གཏོང་སོང་མི་ཁྲེལ་མེད་ཞེ་པོ་ཅིག་འདུག་ལབ་འདུག་ཨ་ནི་ཁོ་པའི་གཞན་དག་ལ་བསམ་བློ་མ་གཏོང་བ་དེ་ལ་ཁྲེལ་མེད་པ་ཟེར་ལབ། གཞན་ལ་བསམ་བློ་གཏོང་བ་དེ་ལ་ཁྲེལ་ཡོད་པ་ཟེར་ལབ་རེད། ཨ་ནི་སོ་སོ་ངོ་ཚ་ཡ་ཅིག་མི་འདུག་དེ་ནི་མི་དེ་ངོ་ཚ་ཡ་ཅིག་མི་འདུག་ཟེར་དུས་ཁོ་རང་ཁོ་རང་ཞབས་འདྲེན་ཞུས་ན་ཅིག་བསམ་བློ་ཁོ་རང་གཏོང་མི་འདུག་ཟེར་ལབ་རོགས། ང་ཚོ་ངོ་ཚ་ཡ་ཅིག་མི་འདུག་ཟེར་ལབ་འོང་དུས་རེད་བ། ངོ་ཚ་ཡ་ཅིག་མི་འདུག་དེ་འདྲ་གྱིས་ཟེར་ལབ་འདུག་འོ་དེ་ངོ་ཚ་དང་ཁྲེལ་ཡོད་ཤེས་དགོས་རེད། རྣམ་སྨིན་ལ་འཇིགས་པར་བྱེད། ག་རེ་ཟེར་ན། ད་ལྟ་ལ་བསམ་བློ་གཏོང་ནས། ཚུལ་ཁྲིམས་སྲུང་བའི་སྐབས་ཐོག་ལ་ངོ་ཚ་ཁྲེལ་ཡོད་ཤེས་ནས་ཚུལ་ཁྲིམས་སྲུང་དགོས་རེད། སོ་སོ་ལ་ལྟོས་ནས་ངོ་ཚ་ནོ་དགོས་རེད། གཞན་ལ་ལྟོས་ནས་བསམ་ཤེས་དགོས་རེད། རེད་བ། དེ་གཉིས་ལ་བརྟེན་ནས་ཚུལ་ཁྲིམས་སྲུང་དགོས་རེད། ད་ད་ལྟ་ཁྱོད་རང་དེ་བསམ་བློ་གཏོང་ཐུབ་མི་འདུག་ན། ཨ་ནི། སྐྱེ་བ་རྗེས་མ་རྣམ་སྨིན་ཟེར་ལབ་འོང་དུས་རི་ཛལ་ལབ་རོ། སྐྱེ་བ་རྗེས་མའི་གི་ཨ་ནི་རི་ཛལ་ལ་བསམ་བློ་གཏོང་དུས་སྐྱེ་བ་རྗེས་མའི་གི་འབྲས་བུ་ལ་བསམ་བློ་གཏོང་ནས་ཚུལ་ཁྲིམས་སྲུང་དགོས་རེད་རེད་བ། བག་ཡོད་ཟེར་བ་དེ་དེ་རེད་རེད་བ། བག་ཡོད་ཟེར་བ་དེ། ད་བག་མེད་ཞེ་པོ་བྱེད་འདུག་ཟེར་ལབ་རོགས། ང་ཚོ་ཆོ་མེད་ཆོ་ཞེ་པོ་བྱེད་དེ་བའི་སྐད་ཚང་དུ་བ་ལ་ད་བག་མེད་ཞེ་པོ་བྱེད་འདུག་ལབ་རོགས་དེ་བྱེད། གཉིས་ཚར་བྱེད་རེད་བ། ལྟུང་བའི་གི་སྒོ་དེ་ལ་ཨ་ནི་གཉིས་སྒོ་གཉིས་བཀག་དགོས་རེད། མ་གུས་པའི་གི་གཉེན་པོར། གུས་ཡ་མེད་པའི་གི་སྟེང་ནས་ཉེས་པ་མང་པོ་བསགས་ཡོད་རེད་ཟེར་བ། མ་གུས་པའི་གི་གཉེན་པོར་དེ་ག་རེ་གོ་དགོས་རེད་ཟེར་བ་ཡིན་ན། སྟོན་པ་ལ་སྟོན་པ་དང་། དེས་བཟུང་བའི་གི་བཅས་པ་ཟེར་བ། བཅས་པ་ཟེར་བ་དེ་འདི་རེད་རོ། ཁྲིམས་རེད། བཅས་པ་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི། འདི་འདྲས་འདི་འདྲས་ཡིན་ད། འདི་འདྲས་འདི་འདྲས་མ་རེད་ད། འདི་འདྲས་འདི་འདྲས་ཡིན་ད། ཁྲིམས་རེད། ལོ་ཟེར་ཡ་ཅིག་ཡོད། ང་ཚོ་དེ་འདྲ་བོ་འདྲ་ད། ཀོན་སི་ཊི་ཊུ་ཤན་ཟེར་ཡ་ཅིག་ཡོད། རྒྱལ་ཁབ་ཀྱི་ཁྲིམས་ཡིན་ན། འོ་དེའི་བཟོ་འདྲ་བོ་དེ་རེད། ཁྲིམས་ཟེར་བ་དེ་ལ་བཅས་པ་ལབ་རེད། ཁྲིམས་མིང་རེད་དེ། བཅས་པ་ཟེར་བ་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གཏན་འབེབས་བྱས་ཡོད་ར། འདི་བྱེད་ཆོག་མ་རེད་ད། འདི་བྱེད་ཆོག་ད། འདི་འདྲས་བྱེད་ཆོག་ད། འདི་ཡན་ཆད་བྱེད་ཆོག་མ་རེད་ད། འདི་མན་ཆད་བྱེད་ཆོག་མ་རེད་ད་ཟེར་བ་དེ་ལ་བཅས་པ་ལབ་རེད། རོ། སངས་རྒྱས་ཀྱིས་གསུངས་པའི་བཅས་པ་དང་། དེ་ཉམས་སུ་ལེན་པའི་གི། ད་ཉམས་ལེན་བྱེད་མཁན་ལ་འོ་ར་སངས་རྒྱས་ཀྱི་བཅས་པ་ར་རྐུ་མ་རྒྱག་ཆོག་མ་རེད་ད། རྫུན་ལབ་ཆོག་མ་རེད་ད། མ་བུ་བྱེད་ཆོག་མ་རེད་ད་ལབ་འོང་དུས་དེ་ཚོ་བཅས་པ་རོ། ད་བཅས་པ་དེ་ཉམས་ལེན་བྱེད་དུས་ག་རེ་བྱེད་ཟེར་ན་རྐུ་མ་མ་རྒྱག་རྫུན་མ་ལབ་ཨ་ནི་བྱས་པ་ཡིན་ན་ཉམས་སུ་ལེན་པ་རོ། དེ་ཉམས་ལེན་བྱེད་པའི་གྲོགས་རྣམས་ལ་ད་སོ་སོ་གི་ཆོས་གྲོགས་དེ་ཚོ་ལབ་འོ་རོ། ཡིད་ཆེས་ཀྱི་སྒོ་ནས་གུས་པར་བྱེད་པ་ཟེར་བ། ད་ཕན་ཚུན་གཅིག་གཅིག་གི། ཕན་ཚུན་གཅིག་གཅིག་གི་ཡིད་ཆེས་ཡོད་པ་ཅིག་ཨ་ནི་དེའི་སྒོ་ནས་གུས་ཞབས་ཡོད་པ་ཅིག་རོ། ཨ་ནི། ད་སངས་རྒྱས་ཡིན་ན་དེ་ལ་གུས་ཞབས་དགོས་ཡོད་རེད། ཆོས་ཡིན་ན་དེ་ལ་གུས་ཞབས་དགོས་ཡོད་རེད། སོ་སོ་གི་གྲོགས་དང་དེ་འདྲའི་གི་ཆོས་གྲོགས་དེ་ཚོ་ཡིན་ན་གུས་ཞབས་དགོས་ཡོད་རེད་ཟེར་བ་སྣང་མེད་བྱེད་ཡ་ཡོད་མ་རེད། ད་གང་ལྟར་མི་ལ་གུས་ཞབས་མེད་པ་བྱེད་ཡ་ཡོད་མ་རེད། དེ་ལྟུང་བ་འགྱུར་བའི་སྒོ་གཅིག་རེད་ཟེར་བ། ལྟུང་བ་ཡོང་དུས་ག་དེ་ཡོང་ཟེར་ན་མ་ཤེས་པ་ལ་བརྟེན་ནས་ལྟུང་བ་ཅིག་ཡོང་རེད། བག་མེད་པ་ལ་བརྟེན་ནས་ལྟུང་བ་ཅིག་ཡོང་རེད། ཨ་ནི། མ་གུས་པ་ལ་བརྟེན་ནས་ལྟུང་བ་ཅིག་ཡོང་རེད། ལྟུང་བ་བཟུམ་དུ་ཡོང་ས་དེ་རེད། ཉེས་པ་བཟུམ་དུ་ཡོང་ས་དེ་བཟུམ་བརྟེན་ནས་ཡོང་རེད་ཟེར། ཉེས་པ་བཟུམ་དུ་ཡོང་དུས་དེ་བཟུམ། ད་དེ་ཚོ་ཧ་གོ་དགོས་རེད་ཟེར་བ། ད་དེ་ཚོ་ལ་གཉེན་པོ་བསྟེན་དགོས་རེད། ད་དེ་གནད་འགག་ཅིག་རེད་དོ། དེ་ཧ་གོ་དགོས་རེད། མི་ཤེས་པའི་གི་ལྟུང་བའི་གི་སྒོ་བཀག་པ་ཟེར་ལབ་འོང་དུས་ད་ང་ཚོ་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སློབ་སྦྱོང་དེ་མ་བྱས་ན་ཞེ་པོ་ཞེ་པོ་ཅིག་དེ་ད་ཀྱེ་ཁོ་ཀྱེ་རྨོངས་དད་འདྲ་བོ་ཅིག་བྱེད་འགྲོ་དེ་རེད་མ་གཏོགས་པ་ལ། ད་ཞེ་པོ་ཞེ་པོ་ཅིག་འདི་རེད་བསམ་བསམ་ཅིག་མགོ་ཅིག་ཚོས་མི་འདུག་ག་ཁེ་ཅིག་ཡར་འདྲ་ཅོ་ཡར་རེད་ཟེར་དུས་ཡར་འདྲ་ཅོ། མར་རེད་ཟེར་དུས་མར་འདྲ་ཅོ། ཨ་ནི། བག་མེད་ཟེར་བ་དེ་ང་ཚོ་ལྷོད་གཡེང་མང་པོ་ཞེ་པོ་ཅིག་གཏོང་འགྲོ་འདུག་སྐྱིད་ཏོག་བྱས་པ་ཡིན་ན་ཨེ་འདྲ་ཡག་པོ་ཞེ་པོ་འདུག་ང་ཚོ་དེ་ལྷོད་གཡེང་ཤོར་ཅིག་བག་མེད་རེད་ད། དཔེར་ན་ཇ་འདྲ་བོ་ཅིག་བཏུང་། ཁ་ལག་འདྲ་བོ་ཅིག་ཟ་བ་ཡིན་ན། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་འདྲེན་པ་བླ་མེད། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལབ་བྱས་པ་ཡིན་ན། ཉི་མ་གཅིག་གི་ཐུགས་སྒྲུབ་བླ་མའི་རྣལ་འབྱོར་ནང་ལ་སྐྱབས་འགྲོ་ཟེར་བ་དང་ཚོགས་འགྲོ་གི་ཡོད་རེད། ཁོ་བླམ་སྐྱབས་འགྲོ་དཀོན་མཆོག་གསུམ་དྲན་ཡོད་རེད། ང་ཚོ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ཁོ་སྐབས་ཐོག་ཁོ་རང་ཟ། ད་ན་ཀ་ཟོ་ཅག་བོད་དེ་ཡིན་ན། ཁ་ལག་ཅིག་ཟ་ན་རྟག་པར་ཞིག་དེ་མཆོད་པ་དེ་ཕུལ་འདུག་ཁོ་གོམས་གཤིས་དེ་སླེབས་སོང་བ་ཡིན་ན། ཨ་ནི་ཁོ་ད་ལྟ་དེ་སླེབས་འགྲོ་གི་འདུག་ད་ལྟ་དེ་བག་མེད་ཟེར་བ་དེ་ཆགས་མི་འདུག་ཁོ་ཏག་ཏག་བྱས་ནས་བག་ཡོད་བསྟན་འགྲོ་དུས་ཁོ་དེ་ལ་ཅིག་ཕུལ་དུས་བསམ་བློ་ཅིག་གཏོང་རོགས། ད་སི་ཁ་སླེབས་མ་རོགས། ཨ་ནི་སྐྱབས་སུ་འགྲོ་བ་དེ་ཆགས་འགྲོ་གི་འདུག་འོ་འདི་འདྲའི་བྱས་ནས་ཡོང་བ་རེད་རོ། མ་ཤེས་པ་ལ་བརྟེན་ནས་ལྟུང་བ་ཡོང་ཡོད་རེད། ད་ང་ཚོ་ད་ལྟ་ཨེ་འདྲས་འདུག་ཆོས་བྱེད་སྟངས་ཀྱི་སྟེང་ནས། མ་ཤེས་པའི་གི་ལྟུང་བའི་གི་སྒོ་ཁེགས་པ་ཟེར་ལྟུང་བ་ད་མ་རེད། དེ་ན་ཡིན་ན་ཡང་ད་ང་ཚོ་མཚམས་མཚམས་ཨེ་འདྲས་ཡོང་འདུག་ཁྱོད་ཚོ་གི་ཞབས་བརྟན་སྒྲུབ་དགོས་ཡག་ད། ད་མི་གྲོངས་འགྲོ་བ་ད། ཨེ་འདྲས་གི་སྐལ་མཚམས་ཐོབ་པ་ལ་ཡང་མཆོད་འབུལ་བྱེད་དགོས་ཡག་ད་ཨེ་འདྲས་གི་རིགས་ཡོང་འདུག་མཚམས་མཚམས་ལ། ད་དེ་ཁོ་ལས་འབྲས་ཟེར་བ་དེ་བསླུ་བ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ད་ལྟ་བདེན་པ་བཞི་བཤད་བསྡད་ཡོད་རེད། ད་ཁོ་བདེན་པ་བཞི་ཟེར་དུས་བདེན་པ་རེད་ཟེར་བ་དེ་ལས་འབྲས་རེད་ཟེར་བ་དེ་བསླུ་བ་མེད་པ་རེད་ཟེར་ལབ་རེད། བསླུ་བ་མེད་པ་ཡིན་ཙང་ཨ་ནི་ང་ཚོ་མི་གྲོངས་འགྲོ་ན་བདུན་ཚིགས་འདྲ་བོ་གཟིམ་ཡག་འདྲ་བོ་ཨེ་འདྲས་ཅིག་ཡིན་པ་ཡིན་ན། ད་སོ་སོ་རང་གིས་དེ་ལ་གོ་སྒྲིག་དང་དེ་འདྲས་ཀྱི་ཏག་ཏག་བྱེད་མ་ཐུབ་ན། དགོན་པ་གྲྭ་ཚང་ཆེན་པོ་ཅིག་ལ་སྤྲད་བཞག་པ་ཡིན་ན། དཔེ་མི་སྲིད་པའི་ཡག་པོ་ཡོད་རེད། ད་ཁོ་ཚོང་རྒྱག་པ་ནང་བཞིན་དགོས་ཀྱི་མ་རེད། ང་བདུན་ཚིགས་དེའི་ཉིན་མོ་འཁེལ་ཡོད་ད། ཁྱོད་རང་དེའི་ཉིན་མོ་ལ་ཞལ་ཏ་དེ་འདྲ་ཅིག་སྐྱོར་དགོས་ཀྱི་ཡོད་ད། ཨ་ནི་ང་དེའི་ཉིན་མོ་ལ་ཅིག་ཡིན་ད་ཟེར་ལབ་ཁོ་དེ་དགོས་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་ཚོང་མ་རེད་བ། ད་ཁོ་ང་ཚོ་ལས་འབྲས་ཟེར་བ་དེ་ཁ་ཐོག་ཁ་ཐོག་མཐོང་ཐུབ་ཡ་མེད་ཀྱོག་ཅིག་རེད། སོ་སོ་གི་རྒྱུ་དཔལ་འབྱོར་ག་ཚད་ཅིག་དེ་ལ་ཕུལ་བཅུག་ན། དེ་ཕུལ་བའི་ཚོགས་དེ་སོ་སོ་ལ་དག་གི་རེད། གར་མེད་དགུ་གར་བྱས་ན་དག་གི་རེད། ཁོ་ཟ་བསྡད་མཁན་དེ་ཚོ་གྲྭ་པ་དེ་ཚོ་དཀོར་ཟ་བསྡད་འདུག་ཟེར་ལབ་འདུག་དཀོར། དཀོར་ཟ་བསྡད་འདུག་ཟེར་ལབ་དུས་ག་ལབ་པ་རེད་ཟེར་ན། ཕའི་ཆོས་བྱེད་རོགས་ལབ་དེ་མ་བྱས་ན། ཨ་ནི་ཁོ་སོ་སོ་གི་དགེ་བ་ཡོད་ཀྱོག་དེ་མི་ལ་འགྲོ་བཞག་རོགས་ད། འགྲོ་བཞག་ཡོད་ར། ད་ཁོ་ག་རེ་ཟེར་ན་ཟ་ཚར་རོགས། ད་ཁྱོད་དམྱལ་བ་སྐྱེ་གི་རེད་ལབ་འདུག་ཨ་ནི་ཚོང་རྒྱག་པ་ནང་བཞིན་ཡིན་པ་ཡིན་ན། ཁྱོད་ཀྱིས་ཚོགས་ཀྱི་སྤྲད་ཚར་དུས་ངེད་ཀྱིས་ཆོས་མ་བྱེད་བསྡད་བཞག་ན་ང་ཁེ་བཟང་ཐོབ་འགྲོ་ས་རོ། ང་རང་ང་རང་བྱེད་དེ་ལ་ཉར། ཨ་ནི་ང་ཁེ་བཟང་ཐོབ། ང་རང་ང་རང་ཆོས་བྱེད། ཕ་ཆོས་བྱེད་རོགས་ལབ་བཞག་ཆོག་དེ་མ་བྱེད་དུས་ད་རང་ལ་ཁེ་བཟང་རག་འགྲོ་ཡོང་ན། ཁོ་དེ་ནི་སྐྱིད་པོ་བྱེད་འགྲོ་བཞག་ས་རོ། དེ་ཡོད་མ་རེད། ཁྱོད་རང་ མིའི་ལག་པ་ལ་རྒྱུ་ཟ་ཟ་བའི་གི་གཞུག་ལ། སྐྱུ་རུ་དེའི་སྔོན་ལ་ཁྱོད་ཟ་བྱ་རྒྱུ་ན་འགྲོ་ཚར་རེད། སྐར་གཏོང་ས་རེད། ཨ་ནི་ཊེག་སི་བྱས་པ་དེ་གཅིག་པ་གཅིག་རྐྱང་རེད། ཨ་ནི་སྐྱུ་རུ་ཐ་ན་དེ་མེད་པ་ཡིན་ན་གཞུག་ལ་ཁྱོད་རང་གི་དེ་དགེ་བ་དེ་མི་ལ་ཕར་གཏོང་ཡ་རེད། དེ་མེད་པ་ཡིན་ན་ཁྱོད་རང་ཉེས་པ་འཁེལ་ཡ་རེད། ཨ་ནི་དེ་འདྲ་བྱེད་འོང་དུས་ང་ཚོ་དེ་དགོན་པ་གྲྭ་ཚང་ལ་དེ་ཚོ་ལ་སློབ་སྦྱོང་དཔེ་མི་སྲིད་པའི་གི་ཡག་པོ་ཡོད་ས་དེ་ཚོ་དགོན་པ་ལ་སྤྲད་བཞག་པ་ན་དེ་ཚོ་གི་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ཁོ་ག་རེ་ཟེར་ན་ཞབས་བརྟན་སོགས་ན་སྐྱེ་དམན་སོགས་ན་སྐྱེ་སྐྱོ་དགོས་ཡ་ཡོད་མ་ནང་ཉེས་ཆད་མེད་ལ་རྩོད་པ་རྒྱག་ཡོད་རེད། གཞུང་དེ་ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་ཚོ་ལ་ད་སྐྱེ་གཞུང་སྐྱོར། བསམ་བློ་གཏོང་། རྩོད་པ་རྒྱག་ད་དེ་ལ་ལྷག་ག་གེ་ཅིག་བྱེད་ཡ་ཡོད་མ་རེད། ཁོ་ག་རེ་ཟེར་ན་མཚན་ཉིད་ཀྱི་དགོན་པ་དབྱེ་གྲྭ་ཆེན་པོ་དེ་འདྲ་འདུག་ཉིན་རྟག་པར་རེད། ད་དེ་ཡོད་ཡོད་རེད། མཚན་ཉིད་ཀྱི་དབྱེ་གྲྭ་དེ་ཡོད་ཡོད་རེད། དེ་མཉམ་དུ་ཞབས་བརྟན་བྱེད་ཀྱི་ཡོད་རེད། བཟང་པོ་གི་ཆེད་དུ་ཞབས་བརྟན་སྒྲོལ་མ་དེ་འདྲ་སྐྱོར་གི་རེད། མཚམས་མཚམས་སྒྲོལ་མ་21་སྐྱོར་རེད། མཚམས་མཚམས་སྒྲོལ་མ་ད་ཉུང་དུས་ག་ཚོད་ཉུང་ན་གསུམ་སྐྱོར་གི་རེད། ཨ་ནི་མཚམས་མཚམས་60་སྐྱོར་རེད། ཤེས་རབ་སྙིང་པོ་ད་ནང་བཞིན་སྐྱོར་གི་རེད། ཨ་ནི་དེ་ཚོ་ཤི་བོ་དང་བཟང་པོ་གི་ཆེད་དུ་ཉིན་རྟག་པར་སྐྱོར་ཡོད་རེད། ཁོ། ད་མི་ཁྱོད་རང་ལ་འདི་ཡིན་ད་ཁྱོད་རང་ལ་འདི་ཡིན་ད་ཟེར་མིང་བཏང་མཁན་དེ་ཡོད་མ་རེད་དེ། ཁོ་དེ་ལ་རྒྱུ་སླེབས་ཚར་བའི་གཞུག་ལ་དེ་གི་ཆེད་དུ། ང་ཚོ་ཉིན་རྟག་པར་རེ་ཞིག་སེ་ར་དགོན་པ་ཡིན་ན་ཁྱོད་རང་ཡང་ཚོ་ཆུ་ཚོད་3་ཞོགས་ཀས་དེ་འདྲས་ཀྱི་དགོང་དག་དེ་འདྲས་ཆུ་ཚོད་3་སྐྱོར་དགོས་རེད། སྐྱོར་དགོས་རེད་ད། ཁྱོད་རང་སློབ་གཉེར་ཕུལ་གོ་བྱས་ན་སྐུ་རིམ་ཁྲིད་གོ་བྱེད་དགོས་ཟེར་ཡག་ཅིག་དེ་ལས་མང་ཅིག་བྱེད་དགོས་རེད་ཟེར་ན་སྐུ་རིམ་ཞེ་པོ་བྱེད་རེད། ད་ཁོ་དགོན་པ་གྲྭ་ཚང་ལ་ཕར་ཕུལ་ཚར་དུས་ཨ་ནི་དེའི་སྐུ་རིམ་དེ་འགྲོ་བཞག་རོགས། སྐུ་རིམ་དེ་ཁོ་དེའི་གི་འགྲིག་ཏུ་ཡོད་རོགས། ཨ་ནི་ཁྱོད་རང་གི་དཔེ་ཆ་གསོག་འཇོག་དེ་མ་འོངས་པ་ལ་ཏག་ཏག་རེད། ད་ག་རེ་ཟེར་ན་དེའི་གི་དཔེ་ཆ་དེ་སློབ་གཉེར་བའི་ཆེད་དུ་གཏོང་རེད། ཁྱོད་རང་གི་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཆེད་དུ་གྲྭ་པ་དེ་ཚོ་ཁ་ལ་འགྲོ་གི་རེད། ད་ཏག་ཏག་འགྲོ་བསྡད་ས་དེ་ཏག་ཏག་འགྲོ་བསྡད་ཡོད་རེད། ཁྱོད་རང་དཔེ་མཐའ་མ་ག་པར་འགྲོ་གི་འདུག་ལྟ་དགོས་ར། སོ་སོ་གི་དཔེ་ཆ་ད་ག་པར་འགྲོ་གི་འདུག་འགྲོ་ས་ག་པར། ད་ཕར་ཕྱོགས་དེ་བ་ཅིག་ཅིག་རྩ་ཆེན་པོ་ཡིན། ཚུར་ཕྱོགས་དེ་བ་མངོན་ཤེས་ཤེས་ཡོད་ཟེར་ན་མངོན་ཤེས་གང་ཞིག་ཤེས་ཡག་ག་ཚད་ཡོད་གང་ཤེས། ཨ་ནི་རྩ་ཆེན་པོ་ག་ཚད་ཡིན་མི་ཤེས། དཔེ་ཆ་དེ་ཁོ་རང་ཁོ་རང་ཟ་ཚར་རེད། ཁོ་རང་གི་བེད་སྤྱོད་གར་གཏོང་ན་ཁོ་རང་ཁོ་རང་རེད། ཨ་ནི་ཁོ་རང་སྐྱིད་པོ་གཏོང་ན་ད་རུང་རྫོགས་ཚར་རེད། ཁྱོད་རང་དཔེ་ཆ་གས་ཁོས་ཀྱི་དེ་ལས་ལྷག་མ་གས་ཡོད་མ་རེད། དཔེ་ལ་མི་སྟོབས་ནག་དེ་ཡོད་པ་ཡིན་ཙང་ཁ་ཤས་ཆོག་མེད་ཆོག་ཡོད་ཀྱི་རེད། དེ་ན་ཁ་ཤས་སྤུས་དག་དེ་འདྲ་ཡོད་ར། ཁྱོད་རང་གི་སྒོར་མོ་100་འདྲ་བོ་ཅིག་སྤྲད་པ་ཡིན་ན། ཁྱོད་རང་སྒོར་མོ་20་ཙམ་འཕྲོ་བརླག་སོང་བ་ཡིན་ན་བརྒྱ་ཆ་དེ་ཡག་པོ་འགྲོ་ཤག་ད་གང་ལྟར། ད་མི་གཅིག་ལ་རྩ་ཆེན་པོ་རེད་སྤྲད་བཞག་པ་ཡིན་ན། ད་རྩ་ཆེན་པོ་ག་ཚད་ཡིན་ན་གང་ཞིག་ཁོ། འདི་ནི་ཁོ་རང་ཁོ་རང་ཡག་པོ་ཅིག་མེད་པ་ཡིན་ན་ད་རུང་གཙང་མ་རེད། ཁྱོད་རང་སྐད་ཆ་གས་ཁོ་ཡོད་མ་རེད། འོ་འདི་ཚོ་ད་མ་ཤེས་པའི་གི་ལྟོ་བའི་སྒོ་ཆོས་བྱེད་ཐོག་ཟེར་བ་དེ། སློབ་སྦྱོང་བྱེད་པའི་གི་སྐབས་སུ། སློབ་སྦྱོང་དེ་བྱས་ནས་སོ་སོ་དེ་མཉམ་དུ་རྣམ་དཔྱོད་བེད་སྤྱོད་གཏོང་དགོས་རེད། རེད་བ། འདི་ལས་ད་འདི་ཚོ་དཔེ་ཆ་འདི་ཚོ་ལ་ལྷག་ག་གེ་ཅིག་ཡོད་མ་རེད། སུ་དང་སུ་ཡིན་ཟེར་ན་མངོན་ཤེས་དང་ག་རེ་མེད་དགོས་ག་རེ་ཡོད་ན། རྒྱལ་བ་རིན་པོ་ཆེ་གང་ག་འདི་གཞུང་འདི་ཚོ་ལ་ཁུངས་གཏུགས་བསྡད་འདུག་གཅིག་གཅིག་ནང་ལ་གཅིག་གཅིག་བཟང་བཞག་གཉིས་གཉིས་ནང་ལ་གཉིས་གཉིས་བཟང་བཞག་ཟེར། རྒྱལ་བ་རིན་པོ་ཆེ་འདི་ལ་ཁུངས་གཏུགས་འདུག་ད་གཞན་པ་འདིའི་སྐོར་ལ་འགྲོ་ས་ཅིག་ད་འདི་ཚོ་ལ་བསམ་བློ་གཏོང་ན་དཔེ་ཆ་འདིའི་ནང་ལ་འདི་འདྲས་ལབ་བཞག་འདི་བསམ་བློ་འདི་འདྲས་གཏོང་འོང་དུས་འདི་འདྲས་ཀྱི་བབས་བསྡད་འདུག་འདི་འདི་འདྲས་འདི་འདྲས་རེད་བཞག་དཔེ་ཆ་དེའི་ནང་ལ་འདི་འདྲས་ཀྱི་ལབ་བཞག་ད་དེ་ཡིན་པ་ཡིན་ཤག་འདི་འདྲས། སློབ་སྦྱོང་བྱེད་དང་མ་བྱེད་ཀྱི་ཁྱད་པར་ག་རེ་སླེབས་དགོས་ཡོད་རེད་ཟེར་ན། ད་ཁྱོད་རང་བྱེད་དགོས་པ་དང་ཏག་ཏག་བྱེད་ཤེས་པ་ཅིག་དང་ཨ་ནི་ཅིག་རྨོངས་དད་རྗེས་སུ་འཇུག་མ་སོང་བ་ཅིག་དགོས་ཡོད། ད་སློབ་སྦྱོང་བྱེད་པ། ད་སློབ་སྦྱོང་བྱེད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 ་གཟའ་མཇུག་རྟག་པར་རེ་ཞིག་ཅོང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 ་ཆོས་བྱེད་ས་སླེབས་དུས་རྨོངས་དད་ཅོང་ཅོང་བྱེད་དེ་ལ་ཆོས་གཅིག་མ་ཆོག་རེད། འོ་དེ་ཅི། རྒན་ལགས། དྲི་བ་ཞིག་དྲིས་ཆོག་ཞིག་དེ། དེ་ཆོག་མི་ཆོག་རེད་ད། དགོངས་འགལ་མེད་པ་ཞུས་ནས། ད་ལྟ་རྒན་ལགས་ཀྱིས་གསུང་ཡས་འདི་དང་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ང་ལ་དེ་འདྲའི་བཤད་མཁན་བྱུང་བ། ད་ཞུས་ན་ཡང་ཅིག་ཐོག་ལ་བཞག་སྡིག་པ་མི་བྱེད་པའི་ལྟུང་བ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་ལྟ་གདན་ས་དང་གྲྭ་ཚང་དུ་བ་ལས་ཞལ་འདེབས་ཕུལ་ར། ཨ་ནི་ང་ལ་ཨེ་འདྲའི་སྒེར་ལ་ལབ་མཁན་བྱུང་། ཡག་པོ་འདུག་ལབ། གདན་ས་དགོན་པ་དེ་ཚོ་ཕྱུག་པོ་རེད། པེ་ཤག་མང་པོ་དཔེ་ཡོད་རེད། དགོན་པ་ནང་ལོགས་ལ་གསེར་དངུལ་འདི་ཚོ་ཁེངས་བསྡད་ཡོད་རེད། དེ་འདྲའི་དེ་འདྲའི་སྤྲད་དགོས་ཡ་ཡོད་མ་རེད། དེ་འདྲའི་ལབ་མཁན་བྱུང་ར། ད་འདི་ལ་ཕར་ལན་རྒྱག་ན་ཡང་ལན་རྒྱག་དགོས་རེད་པས། མི་རྒན་པ་ཡིན་ཙང་ཡང་འདི་ལ་ག་འདྲས་ཌིལ་བྱེད་དགོས་ཡིན་ན། ད་འདི་ང་འོ་དེ་ང་རང་ནང་ལོགས་ལ་དེ་མ་བདེ་བྱུང་། ད་ཁྱོད་རང་ལན་བརྒྱབ་ནས་ཞེ་དྲག་ཡོད། ཁྱོད་རང་ལན་བརྒྱབ་ནས་ཕན་ཐོགས་ཞེ་དྲག་ཡོད་མ་རེད། ཁྱོད་རང་ལ་གུ་ཡངས་བྱེད་མཁན་ཡོད་མ་རེད། རྒྱབ་འདྲེ་རྒྱག་ཡོད། ཁྱོད་རང་རག་ཡོད། ཁྱོད་རང་དེ་ལས་ད་འདི་རེད། ད་ང་ཚོ་ཤེས་དགོས་ཡ་གསལ་བཤད་བྱེད་དགོས་ཡ་ཅིག་ག་རེ་དགོས་རེད་ཟེར་ན། ང་ད་མི་ཚེ་ཁོ་རང་གདན་ས་དགོན་པ་ལ་བསྡད་ཡོད་རེད་བ། མི་དེ་ཚོ་དེ་འདྲས་ལབ་ཀྱི་རེད། དགོན་པ་གྲྭ་ཚང་ལ་དཔེ་ཆ་ཡོད་རེད་ཟེར་རེད་རོ། ཨ་ནི་དཔེ་ཆ་ཡོད་རེད། ཨ་ནི་ཁང་པ་ནི་དཔེ་རྫིག་པོ་འདུག་ཟེར་ལབ་རེད། ད་དེ་ཁོ་ཕར་ལྟ་བསྡད་དུས་དེ་འདྲས་ཅིག་ཡོད་རེད། ད་ཞིབ་ཀྱི་ཕྲ་བ་མ་ལྟ་བ་ཡིན་ན་རོ། ཨ་ནི་ཁང་པ་ཅིག་ཡོད་རེད་རོ། ཁྱོད་རང་ཚོ་སྤྱི་མཐུན་ཚོགས་པའི་ཁང་པ་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་ཚོ་ལ་ད་ཡག་ག་གེ་ཅིག་ཡོད་མ་རེད། དེ་ལ་རོ། སྤྱི་མཐུན་ཚོགས་པའི་གི་སྤྱི་ཁང་ཅིག་ཡོད་རེད། ཁྱོད་ཚོ་གེ་ལ་རག་ཡག་ག་གེ་ཅིག་མི་འདུག་ང་ཚོ་སེ་ར་བྱེས་ལ་ཚོགས་ཁང་ཅིག་ཡོད་རེད། ཨ་ནི་སློབ་གྲྭའི་ཚོགས་ཁང་ཅིག་ཡོད་རེད། གླ་ཆ་ལ་ཚོགས་ཁང་ཅིག་ཡོད་རེད། སྤྱི་མཐུན་ཚོགས་པའི་ཚོགས་ཁང་དང་གཅིག་པ་རེད། ཚོགས་ཚར་བའི་སྐབས་ལ་བེད་སྤྱོད་གཏོང་ཡག་ཅིག་ཡོད་རེད་མ་གཏོགས་དེ་ལས་གཞན་པའི་གི་བེད་སྤྱོད་གཏོང་ཡག་ཅིག་ཡོད་མ་རེད། མཐོང་བསྡད་ཡག་ཁང་པ་དེ་དེ་རེད། རོ། མཐོང་བསྡད་ཡག་ཁང་པ་རྫིག་པོ་དང་ཁང་པ་དཔེ་ཆེན་པོ་ཆགས་ཀྱི་རྫིག་པོ་ཆགས་ཀྱི་འདུག་ཟེར་ཡག་དེ་ཁང་པ་དེ་སྤྱི་མཐུན་ཚོགས་པའི་གི་ཁང་པ་དང་གཅིག་པ་གཅིག་རྐྱང་རེད། ང་གེ་ལ་སྐད་ཆ་བཤད་ན་ག་གེ་ཅིག་ད་ཡག་ཡོད་མ་རེད། ཚོགས་ཚར་བའི་སྐབས་ལ་འགྲོ་ས་ཅིག་ཡོད་རེད། ཁྱེད་ཚོ་ལོ་གསར་སྐབས་ལ་འགྲོ་ས་ཅིག་ཡོད། འོ་དེའི་ཚུགས་དེ་རེད། གཞན་པ་གང་ཡང་ཡོད་མ་རེད། ཨ་ནི་དེ་ནས་མར་བབས་འོང་དུས་ད་སྒེར་སོ་སོ་ལ་ཁ་ཤས་ལ་ཡང་ཁང་པ་དེ་ཚོ་ཡག་ཐག་ཆོད་ཡོད་རེད། སྒེར་སོ་སོ་ལ་མང་ཤོས་ཀྱི་80%ཐམ་པ་ཁང་པ་ཟེར་ཡག་རྐང་གཅིག་ཡོད་མ་རེད། ཨ་ནི་ཁོང་ཚོས་ཀྱི་ཁང་པ་ཅིག་སྤྲད་ཀྱི་རེད། དེའི་ནང་ལ་དེའི་སྐོར་མི་རེ་ལ་ཁང་པ་རེ་རེ་ཡོད་ཟེར་ན་ཁྲི་འོག་བཟང་སྤྱོད་ད་ག་བ་ག་བ་རང་ཁང་ད་ག་བ་ག་བ་བསྡད་ས་ཨེ་འདྲ་ཡོད་ན་སྐྱིད་ཐག་ཆོད་རེད། ཁྱོད་རང་ལ་ཁང་པ་གཅིག་རག་པ་ཡིན་ན་ད་ཁྱོད་རང་ཞེ་པོ་ཆ་རྐྱེན་ཡག་པོ་རེད་ཤག་ལབ་ཡོད་རེད། ཁྱོད་རང་ཁང་མི་གཅིག་ལ་ཁང་པ་གཅིག་འདུག་ཨ་ལབ་ཡོད་རེད། བཟང་སྤྱོད་ག་ང་མཉམ་དུ་རེད། ཨ་ནི་ཁ་ལག་དེ་ནི་སྟོབས་ཚོང་གི་མར་སྤྲད་ཡོང་རེད། དེ་མ་གཏོགས་པ་ལ་གང་ཡང་ཡོད་མ་རེད། ད་ཁང་པ་དེ་འདྲ་ཅིག་ཡོད་རེད། ད་ང་དེ་ནས་ཕར་ཐོན་འགྲོ་དུས། ཁང་པ་དེ་གཙང་མ་གཙང་རྐྱང་བཟོ་གི་རེད། ཁྱོད་རང་ཉལ་ཁྲི་བཞག་ས་ཡོད་མ་རེད། ཁྱོད་རང་གདན་བཞག་ས་ཡོད་མ་རེད། ང་དེ་ནས་ཕར་རྒྱུག་ཐོག་ལ་འགྲོ་བའི་སྐབས་ལ་གཙང་མ་གཙང་རྐྱང་བཟོ། སྤྲད་ས་སྤྲད། གཡུག་ས་གཡུག་ཨ་ནི་ཚུར་སེ་ར་དགོན་པ་ལོག་ས་ཡོད་མ་རེད་ང་ལ། མི་སྒེར་ལ། དགེ་བཤེས་ལགས། ཁང་པ་དེ་དགེ་བཤེས་ལགས་ཀྱི་མ་རེད་བ། མ་རེད། བྱས་ཙང་སྤྱི་ཡི་ཁང་པ་རེད། སྤྱི་ཡི་ཁང་པ་ཡིན་ཙང་དུས་གཙང་མ་གཙང་རྐྱང་བཟོ། ཨ་ནི་ཁང་པ་དེ་དེ་མིན་ཕར་སྤྲད་ཡ་རེད། ག་གེ་ཅིག་ཡོད་མ། ང་དེ་ནས་མཐོང་དུས་རྦད་དེ་མཐོང་རེད། ང་དེ་སུར་ཀེས་ཅིག་འཁྱེར་ཡ་ཡོད། ཨ་ནི་དེ་རེད། དེ་མ་གཏོགས་གང་ཡང་ཁོ་ཅིག་ཚུར་ལོག་ས་ཡོད་མ་རེད། ད་གཙང་མ་གཙང་རྐྱང་། ད་ཁྱོད་རང་སྒེར་ལ་ཨ་ནི་གྲྭ་པ་ཁྱོད་རང་ད་དཔེ་ཆ་ཏོག་ཙམ་ཡོད་ཀྱི་རེད། ཁྱོད་རང་སྒེར་ལ་ག་རེ་ཡོད་ཀྱི་རེད་ཟེར་བ་ཡིན་ན། མང་ཤོས་ཅིག་ལ། མང་ཤོས་80%། ད་70%། རྒྱ་སྒོར་མོ་འབུམ་གཅིག་འབེན་ནང་ལ་བཅུག་ཡ་ཡོད་མ་རེད། དེ་མི་གཅིག་གི་མི་ཚེ་རེད། ཁ་ལག་བྱས་ན་དེ་རེད། དུག་ལོག་བྱས་ན་དེ་རེད། འགྲོ་ས་བྱས་ན་དེ་རེད། ག་བྱས་ན་སྒོར་མོ་འབུམ་གཅིག་བཅུག་ཡ་ཡོད་མ་རེད། སྒེར་སོ་སོ་ལ། སྒོར་མོ་འབུམ་གཅིག་བཅུག་ཡ་ཡོད་མ་རེད། ད་སོ་སོ་ལ། ད་དེ་འདྲའི་བྱས་ནས་ཁ་ལག་དེ་ག་ནས་རག་ཡོད་རེད། དགོན་པ་སྤྱི་ཡི་ཁ་ལག་ཅིག་མར་སྤྲད་ཡོད་རེད། ཨ་ནི་དེ་མི་མང་པོ་ཡི་ཁ་ལག་ཡིན་དུས་འཁྲུ་བ་ཡོད་རེད། མ་འཁྲུ་བ་ཡོད་རེད། དཔེར་ན་གཅིན་སྙི་ན་ཚ་ཅིག་ཡོད་པ་ཡིན་ན་ང་འབྲས་ཟ་གི་མིན་ལབ་ས་ཡོད་མ་རེད། མེ་མདའ་ཟ་གི་མིན་ལབ་ས་ཡོད་མ་རེད། ཁྱོད་རང་དེ་མེད་ན་ཁ་ལག་ཡོད་མ་རེད། དེ་ཟ་ཡ་རེད། ཨ་ནི་དེ་འདྲའི་ཅིག་དེ་ཡ་རེད། སྟོབས་ཚོགས་ཡི་ཁ་ལག་ད་ཟ་ཡ་གྲོད་ཁོག་རྒྱགས་པ་ཟ་ཡ་ཡོད་རེད་ཟེར་ན་ཡོད་ཐག་ཆོད་ཡོད་རེད། གྲོད་ཁོག་རྒྱགས་པ་ཟ་ཡ་ཡོད་རེད། ག་ཚོད་ཟ་ས་ཟ་ཡ་ཡོད་རེད། དེ་འདྲ་ཅིག་ཡོད་རེད། ད་སྒེར་སོ་སོ་གི་གནས་བབ། ད་དགོན་པ་ལ་དཔེ་ཆ་ཡོད་རེད་ལབ་ཡོང་དུས། ད་ང་ཚོ་ག་ཚོད་ཟ་ས་ཡོད་པའི་དབང་དུ་བཏང་ན། ད་མཐོ་ཚད་རེད་ད། མཐོ་ཚད་ཞེ་པོ་རྒྱག་རེད་ད། དཔེ་ཆ་དེ་འདྲ་ཅིག་ད་ཡོད་མ་རེད། ང་ཚོ་གྲྭ་ཚང་འདྲ་བོ་བྱས་པ་ཡིན་ན། ད་ཅིག་འབུམ་སྟོང་ཕྲག་ཁ་ཤས་ཁྲི་གི་ཡོད་པའི་དབང་དུ་བཏང་། ཁྲི་གི་ཡོད་པའི་དབང་དུ་བཏང་། འབུམ་ཁྲི་གི་ཡོད་པའི་ད་ཧང་སང་ཡ་རེད་ལ། ད་ལྟ་རྒྱ་མཚོ་ལ་མར་གྱི་ཁ་ལག་ཐུག་བྱས་ན་རེད། དུག་ལོག་ཐུག་བྱས་ན་རེད། ད་གྲྭ་པ་ག་ཚོད་ཡོད་རེད། སྟོང་ཕྲག་གསུམ་ཙམ་ཞིག་ཡོད་རེད། ད་རྒྱ་མཚོ་ལ་མར་བགོ་བཤའ་ཅིག་བརྒྱབ་པ་ཡིན་ན་མི་རེ་ལ་རྒྱ་སྒོར་མོ་འབུམ་བཟོ་ཡོད་མ་རེད། ད་དེ་རེད། ད་དེ་ནས་ཁེ་ཁོ་ཅིག་ཡོད་མ་རེད་ད། དེ་ལས་དགའ་བ་ག་གེ་ཅིག་ཡོད་མ་རེད་ད། ད་དེ། ད་ནང་དུ་བ་ལ་གཟིགས་ཁུ་འདྲ་བོ་དེ་འདྲའི་ཁ་ཤས་ཡོད་རེད། གཟིགས་ཡ་དེ་འདྲའི་ནི་ངས་མཐོང་མ་མྱོང་ཡོད་མ་རེད། གཟིགས་ཡ་དེ་འདྲ་ཡོད་མ་རེད། གཟིགས་ཡ་དེ་དངུལ་ཡོད་མ་རེད། སྔོན་མ་བོད་ལ་ཡོད་ས་རེད། ད་ནི་ཡོད་མ་རེད། འདི་ཕུལ་མཁན་ཡོད་མ་རེད། གཟིགས་ཕུལ་མཁན་ཡོད་མ་རེད། ཨ་ནི་སྐུ་འདྲ་དེ་རེད་མ་གཏོགས་གཟིགས་ཕུལ་མཁན་ཡོད་མ་རེད། དངུལ་འདི་ཕུལ་འོང་མཁན་ཡོད་མ་རེད། སྔོན་མ་ཡིན་ན་མི་གྲོངས་སོང་ཆོག་དེ་འདྲའི་མང་པོ་ཕུལ་འདུག་དེ་ཚོ་ད་ཕུལ་མཁན་ཕལ་ཆེར་ཡོད་མ་རེད། དེ་འདྲ་བྱས་ཏེ། དགེ་བཤེས་ལགས། ད་འདི་དངུལ་འདི་ཨ་ནི་ཡང་གྲྭ་པ་ཚོ་གིས་དཔེར་ན་ན་ཚ་གཤག་བཅོས་བཏང་ཡ་དང་ཨིན་ཤུ་རན་སི་ཆ་ཚང་ཡང་དགོན་པ་དངུལ་འདི་བྱེད་དགོས་ཀྱི་ཡོད་ར། ད་ན་ན་དེ་རེད། ཤི་ན་དེ་རེད། ཨིན་ཤུ་རན་སི་བྱེད་ན་དེ་རེད། དེ་ལ་སྐལ་བ་ག་གེ་ཡོད་མ་རེད། འོ་དེ་ད་ཅིག་ཨེ་འདྲ་ཡོད་རེད། ཕར་ཧོབ་ཀྱི་ཁ་ལ་བལྟས་བསྡད་ན་དཔེ་ཆ་ཞེ་པོ་ཡོད་པའི་བཟོ་འདྲ་ཡོད། འདི་མི་གང་ག་ལ་མར་བགོ་བཤའ་ཅིག་བརྒྱབ་ན་མི་ག་ཚོད་འདུག་དེ་ལ་བགོ་བཤའ་བརྒྱབ་ན་ག་གེ་ཅིག་ཡོད་མ་རེད། འོ་དེ་ཁྱོད་རང་ཚོ་ད་བསམ་བློ་ཏོག་ཏོག་སོ་སོ་གི་བརྟག་དཔྱད་ཡག་པོ་བྱེད། དེ་ཧ་ལས་པའི་གལ་ཆེན་པོ་རེད། ཁྱོད་རང་གི་དེ་བདེ་སྐྱིད་ལབ་ཡ་དེ་ཨེ་སོ་ཆོས་བྱེད་དུས་ག་འདྲས་བྱེད་ཀྱི་འདུག་དེ་བྱེད་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ། ཁྱོད་རང་ཚོ་ཆོས་ཅིག་བྱེད་དུས་དཔེ་ཆ་ཅིག་སོང་ཚར་དུས་དཔེ་ཆ་ད་ག་པར་འགྲོ་གི་འདུག་ལྟ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ད། ད་ཧ་ལས་པའི་སོ་སོ་དཔེ་ཆ་དེ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་ཚར་ཡོད་རེད། ད་ཆོས་བྱེད་དུས་ཆོས་བྱེད་ས་ལ་ཏག་ཏག་འགྲོ་གི་འདུག་དང་མི་འདུག་བྱེད་དགོས་ཡ། དཔེར་ན་ང་འདྲ་བོ་ཆ་བཞག་རེད་བ། ང་དགེ་བཤེས་གཏོང་བའི་སྐབས་ལ་དགེ་བཤེས་གཏོང་དུས་ད་བྱ་སྒོ་བཞག་དགོས་རེད་བ། ད་ཅིག་ཡར་ཅིག་བཞག་ཡ་ག་རེ་ཡོད་བ་དེ་བཞག་དགོས་རེད། ད་སོ་སོ་གི་རོགས་པ་བྱེད་མཁན་ག་ཚད་ཡོད་ན་པེ་ཤ་དེ་ཉིན་མོ་སྤྲད་གི་རེད། ད་ཁྱོད་རང་དགེ་བཤེས་ཞལ་འདེབས་ཡིན་ཟེར་ནས་སྤྲད་གི་རེད། གང་གི་ད་དེ་གཙང་མ་ཅིག་བཟོ་དགོས་རེད། པེ་ཤ་དེ་དགེ་བཤེས་ཞལ་འདེབས་ཡིན་ལབ་བཞག་དུས་དགེ་བཤེས་ཞལ་འདེབས་ལ་གཙང་མ་བཟོ་དགོས་རེད་མ་གཏོགས་ང་རྗེས་མ་ཟ་གི་ཡིན་ཟེར་ཁྱེར་སོང་ན་ཏག་ཏག་མ་རེད་བ། རྐུ་མ་རེད་བ་ད་དེ། ཨ་ནི་ང་བསམ་བློ་གཏོང་ཡིན། ད་མི་ཁ་ཤས་ཀྱིས་ཐང་ག་འདྲ་བཞེངས་འདུག་མི་ཁ་ཤས་ཀྱིས་སྐུ་འདྲ་འདྲ་བཞེངས་འདུག་ད་ང་རང་བསམ་བློ་གཏོང་ཡ། ད་དེ་ཚོ་སྐུ་འདྲ་ད་མང་པོ་འདུག་དགོན་པ་ལ། ད་སྐུ་འདྲ་མང་པོ་ཞིག་བཞག་མ་བཞག་ད་དེ་འདྲའི་ཞིག་ཞིག་ཐང་ག་མང་པོ་བཞག་མ་བཞག་ཨ་ནི་ཀྱི་དངུལ་གྱི་ཏིང་དང་རྐང་གི་དང་དེ་ཚོ་བཞག་ན་ད་དེ་འདྲའི་དེ་འདྲ་ཅིག་མེད་འགྲོ་དྲན་སོང་། ཁང་ཚན་ནང་ལོགས་ལ། གྲྭ་རྒྱུན་མོ་ལ་ང་ཚོ་སྐུ་འགྱེད་ག་རག་ཡོད་པ་དེ་རེད་མ་གཏོགས་པ་ལ། པེ་ཤག་ཟླ་བ་རེ་ལ་ཕོགས་ཟེར་གྱི་ཁོ་ཡོད་མ་རེད། ཨ་ནི་ཁ་ཤས་ཁ་ཤས་སྦྱིན་བདག་འགྲོ་གི་རེད། དེ་ལོ་རེ་རེ་ནང་ལ་ཁ་ཤས་སླེབས་འོང་ན་མ་གཏོགས་ཡོད་མ་རེད། ཆུ་རིན་གློག་རིན་སྤྲད་དགོས་རེད་སོ་སོ་གི། ཆུ་རིན་གློག་རིན་སྤྲད་ཡག་གི་ཡོང་ཁུངས་ཅིག་ཡོད་ར། ཨ་ནི་ཚོགས་ཚོགས་དུས་མང་ན་སྒོར་མོ་100། རྒྱ་གར་སྒོར་མོ་100་50་ཟེར་དེ་ཚོགས་རྟག་པར་ཡོད་མ་རེད། ཨ་ནི་ཟླ་བ་རེ་ལ་ཚོགས་བདུན་བརྒྱད་ཅིག་བཀོད་འདྲེ་ཡོད་ན། ཨ་ནི་ཇ་ཏོག་ཙམ་བྱས་ན་དེ་རེད། གྲྭ་ཚང་གི་པེ་ཤ་གཅིག་སྤྲད་ཀྱི་མ་རེད་ད། ཁ་ལག་དེ་སྤྲད་ཀྱི་རེད་མ་གཏོགས་པེ་ཤ་གཅིག་སྤྲད་ཀྱི་མ་རེད་ད་ཁྱོད་རང་ལ། ཨ་ནི་ཆུ་རིན་གློག་རིན་སྤྲད་དགོས་རེད། ང་སྒོར་མོ་50000་ཅིག་འདུག་དེ་ལ་འདི་རྒྱ་གར་སྒོར་མོ་50000་ཅིག་ཁང་ཚན་ནང་ལ་ཆུ་རིན་གློག་རིན་བཞག་ཡིན་ལབ་ཡིན་ང་། ཨ་ནི་འདིའི་གི་པེ་ཤ་དེ་ཁང་ཚན་ལ་ཆ་ཚང་ལ་དེ་ཆུ་རིན་གློག་རིན་རྩིས་བརྒྱབ་ཡིན། གཅིག་འདི་ད་འགན་འཁྱེར་མཁན་གྱི་རོགས་ངེད་གཉིས་ལོ་བཟོ་འདིའི་པེ་ཤ་དེ་ག་ཚད་འདང་འདུག་ལབ་ཡིན། ལོ་བཟོ་འདང་འདུག་ཨ་ནི་ལོ་བཟོ་བཙུགས་ཡིན་ལ་གྲྭ་མང་དེ་ཆུ་རིན་གློག་རིན་མ་གཏོང་རོགས་གྱིས་ལབ་ཡིན། ཨ་ནི་དེའི་ཆུ་རིན་གློག་རིན་སྤྲད་ཀྱི་ཡིན་ལབ་ཡིན། ཨ་ནི་ལོ་བཟོ་བྱས་ནི་ངའི་པེ་ཤ་བཙུགས་དུས་དེ་ནི་ཁྱོད་རང་ཚོ་ག་ཅི་ཡོང་ན་མ་གཏོགས་ང་གི་དབང་ཆ་ཡོད་མ་རེད་བ་ལབ་ཡིན། ལོ་བཟོ་ཚེ་ལ་ཆུ་རིན་གློག་རིན་མ་གཏོང་རོགས་གྱིས་ལབ་ཡིན། ཨ་ནི་ང་ཚོ་ཤག་ཡག་ཅོག་ཅིག་དང་མ་ཅོག་ཅིག་ཡོད་རེད། མ་ཅོག་དེ་ལ་ཆུ་ཡོད་མ་རེད། ཡག་ཅོག་ལ་མར་གཏོང་དགོས་རེད། ཨ་ནི་དཀའ་ལས་དཔེ་ཡོད་རེད། ཆུ་རྫོགས་དུས་ཡང་ཆུ་ཅིག་གཏོང་རོགས་གྱིས། ཁ་པར་གཏོང་ཡང་མི་ཡག་འགྲོ་ཅིག་དེ་ལ་ཆུ་དེ་ནི་མི་ཤིང་གིས་བྲུས་ཡིན། ཨ་ནི་ཆུ་དེ་ཡག་ཅིག་ཡོང་། གཟུགས་པོ་ཆུ་གི་ཡག་དང་ཕན་ཐོགས་ཀྱི་འདུག་ཨ་ནི་ཐང་ག་ཆུང་ཆུང་ཅིག་ང་རང་སྨོན་ལམ་བཏབ་ཡག་གི་ཆེད་དུ་སྒོར་མོ་1000། རྒྱ་སྒོར་མོ་1500་ཆེ་བ་ཅིག་ཐང་སྐུ་ཅིག་བཞག་སྟེ་ཐང་ག་ཅིག་བཞག་ཡིན། སྐབས་དང་པོ་ལ་ཡོད་ནི་ད་རེད། ཨ་འདི་མ་འོངས་པ་ལ་མ་འོངས་པ་ལ་རྐང་དང་སྟེང་དེ་འདྲ་བཞག་བསྡད་པ་ཡིན་ན། ད་ཕན་ཐོགས་ཞེ་དྲག་མེད་ཆོག་ཅིག་སྔོན་མ་བོད་ལ་ཞེ་པོ་བསགས་ཡོད་རེད་དེ། ཆ་ཚང་དེ་ལ་འགྲོ་ཚར་རོ། གང་ག་དེ་ལ་འདིའི་དེའི་མི་ཡང་འགྲོ་ཚར་རོ། ད་ལྟ་ཕན་ཐོགས་ཀྱོག་ད་ལྟ་སློབ་སྦྱོང་བྱེད་ཤེས་པའི་སྐབས་ལ་ཟ་ཡ་བཏུང་ཡ་འོ་ཀྱོག་ད་ལྟ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཨ་ནི་ཅིག་ཕན་ཐོགས་བྱུང་བ་ཡིན་ན་ཡག་པོ་འདུག་འོ་འདི་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ཁྱོད་ཚོ་སྒོར་མོ་1་གཏོང་བ་ཡིན་ན་རྒྱ་གར་དེ་ཚོ་གནས་སྐོར་སོང་དུས་འདི་པེ་ཤ་དེ་ག་པར་འགྲོ་གི་འདུག་དེ་ལྟ་དགོས་ཡ་གལ་ཆེན་པོ་ཞིག་རེད། ཁྱོད་རང་ཚོ་ཕར་ཕྱོགས་དེ་རྩ་ཆེན་པོ་རེད་ཅིག་ཅིག་རེད་ཟེར་བ་ཡིན་ན། འདི་གི་ཁྱོད་རང་དོ་ཁང་པའི་ཐོག་ཁ་ལ་གཡུག་པ་ནང་བཞིན་གཡུག་ཡ་མེད་པ་ད་ལྟ་ང་ཚོ་པེ་ཤ་ལོ་སྟོབས་ན་བལྟས་ཚར་རོ། ད་དེ་ཧ་གོ་རོ་ང་ཚོ་གི། དེ་གཡུག་ཡ་མེད་པ་ད་ཧ་གོ་རོ། སོ་སོ་རང་གི་དཀའ་ལས་རྒྱབ་ན་སོ་སོ་རང་གི་འགྲོ་ཡ་རེད་མ་གཏོགས་པ་ལ་དེ་གཡུག་ཡ་ཡོད་མ། ད་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་ན་པེ་ཤ་ཅིག་འགྲོ་བ་ཡིན་ན་མར་ག་པར་འགྲོ་གི་འདུག་ཅེས་ལྟ་འོང་དུས་ང་ཚོ་བོད་པ་སློབ་གྲྭ་སྟོབས་ན་དེ་རྒྱལ་བ་རིན་པོ་ཆེ་ལ་ངེས་དེ་ཡོད་རེད། སྤུ་སྟོབས་ན་དེ་སློབ་སྦྱོང་དེ་ནས་རག་བསྡད་ཡོད་རེད། ད་ཅིག་ཅིག་ཅིག་སྐུ་སྒེར་ཡིག་ཚང་གཉིས་གཉིས་གཉིས་ཤེས་རིག་ལས་ཁུངས་བབས་ས་ཆ་ཚང་སྐོར་ར་ག་པར་བརྒྱབ་ན་ཡིན་ན། རྒྱལ་བ་རིན་པོ་ཆེའི་གསོལ་ལྕོག་སྐོར་ལ་བབས་བསྡད་ཡོད་རེད། ང་ཚོ་ལ་སྒོར་མོ་250་སུ་ཡོད་རེད་ཟླ་བ་རེ་ལ། གཟའ་མཇུག་བོད་ལ་སླེབས་མཁན་དེ་ཚོ་ལ། ཡིད་ལ་སྐོར་ར་བརྒྱབ་ཡོང་ཡོད། གོ་ད་གར་ཤེས་ན་མ་ཤེས་ན་སྐོར་ར་ག་ཚོད་བརྒྱབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་གསོལ་ལྕོག་སྐོར་ལ་སླེབས་ཡོད་རེད། དེ་པེ་ཤ་དེ་ཚོ། འོ་དེ་ཚོ་འགྲོ་ས་ད་ཏག་ཏག་ག་པར་ལ་འགྲོ་འདུག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་འདི་ཡི་དེའི་མེད་ཆོག་ངས་སྐྱོན་བརྗོད་རང་དང་མ་ཡང་དེ་ན། བལ་ཡུལ་དུ་བ་ལ་ང་གནས་སྐོར་གྱི་འགྲོ་ཡི་ཡང་ལེ་ཤོད་ཟེར་བ་དེ་རི་རྡོག་རྡོག་གི་འདུག་དགོན་པ་གཅིག་མཐོང་ཟིན་ཡོད་རེད་སྐད་ཆ་བཤད་བསྡད་འདུག་དེ་ལ། དགོན་པ་ཅིག་བརྒྱབ་ཤག་དགོན་པ་ཅིག་བརྒྱབ་ཤག་ཁང་པ་རྫི་ག་ཁ་མི་ན་མི་གྲྭ་པ་མི་འདུག་དེ་ཚོ་ནང་ལ། མི་གཉིས། གསུམ། འདི་ག་རེ་ཟེར་ན་ཁོ་རང་ཁང་པ་ལྟ་མཁན་རེད་ཤག་ཁོ་རང་ཁང་པ་ལྟ་མཁན་དེ་མིན་པ་ཡིན་ན་ད་ཡི་ཁང་པ་དེ་བརྒྱབ་ཚར་རོ། ཨ་ནི་ཕྱི་རྒྱལ་ཕར་ཕྱོགས་སྦྱིན་བདག་ཚོས་ཚུར་ཕྱོགས་སྦྱིན་བདག་ཚོས་ཁང་པ་ཞིག་བརྒྱབ་ཡོད་ལ་ཁང་པ་དེ་བརྒྱབ་ཚར་དུས་དོན་དག་འགྲུབ་ཚར་ཞིག་དེ་ནི། དེ་ནི་མི་དགོས་ཡ་མི་འདུག་ཁང་པ་ལྟ་མཁན་གྱི་མ་གཏོགས་དགོས་ཡ་མི་འདུག་ཁོ་རང་གྲུབ་དགོས་ཡ་དེ་ཆ་ཚང་གྲུབ་ཚར་ཤག་ཁང་པ་དེ་བརྒྱབ་ཚར་ནས། ད་དེ་ལ་མི་གཅིག་བཞག་པ་ཡིན་ན་སྤུ་གཅིག་བཞག་པ་ཡིན་ན་མི་ཚེ་རྦད་དེ་འཕྲོ་བརླག་རེད་ཤག་སློབ་སྦྱོང་ནི་སྐྱེ་མི་འདུག་བསླབ་མཁན་ནི་སྐྱེ་མི་འདུག་ཨ་ནི་ག་ཡིན་ཟེར་གི་རེད་ད། ང་ཚོ་སེ་ར་བྱེས་ཀྱི་དགོན་པ་ནང་ལ་ཡིན་ན། སྤུ་400་ཙམ་ཡོད་རེད། མ་རེད། 700་ཙམ་ཡོད་རེད། འཛིན་གྲྭ་10་པ་བར་དུ་ལ་སློབ་ཚན་ཡོད་རེད། འཛིན་གྲྭ་10་པ་བར་དུ་རྒྱ་གར་གཞུང་གིས་ལག་ཁྱེར་སྤྲད་ཡོད་རེད། ཁོ་དགོན་པའི་ནང་ལ་བསྡད་ན་མུ་མཐུད་ནས་ཡག་པོ་དང་མ་བསྡད་ན་སྤུ་དེ་ཚོ་མི་ཚེ་གི་མདུན་ལམ་སྐྱེལ་ཡག་དེ་ཁོ་ལམ་ཁ་འདུག་བ། འཛིན་གྲྭ་10་པ་དེ་རྒྱ་གར་གཞུང་གིས་ལག་ཁྱེར་སྤྲད་ཡོད་རེད། ཨ་ནི་འཛིན་གྲྭ་10་པ་སླེབས་ཚར་དུས་སོ་སོ་བསྡད་ཉན་མ་སྤྲོ་ན། འཛིན་གྲྭ་11་12་ལ་ཨ་ནི་སློབ་གྲྭ་གཞན་དག་འགྲོ་སོང་ན་འགྲིག་གི་རེད། འོ་དེ་ཚོ་ག་བ་ལ་འགྲོ་འོང་འདུག་ ཕན་ཐོགས་ག་པར་བསྐྲུན་འདུག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཁྱོད་རང་ཚོ་གི་སོ་སོའི་འགྲོ་སོང་གི་ཏོག་ཙམ་སྒོར་མོ་ཕྱེད་ཀ་ཅིག་མ་གཏོགས་མེད་པ་ཡིན་ན་ད་ག་པར་འགྲོ་གི་འདུག་བལྟ་དགོས་རེད། ཕྱི་རྒྱལ་དེ་ཚོ་ཡིན་ན་དེ་འདྲ་སྤུས་དག་བལྟ་གི་འདུག་དེ་གལ་ཆེན་པོ་ཞེ་པོ་རེད། རྒྱ་མི་དང་བོད་པ་དེ་ཚོ་བལྟ་གི་མ་རེད། ཡར་ཅིག་ཕུལ་བཞག་ད་དེ་འདྲ་ཚར་དེ་རྩ་ཆེན་པོ་རེད། ཕུལ་ཚར་དེ་འདྲ་ཚར་པེ་ཤ་ག་རེ་སོང་སོང་མ་སོང་སོ་སོ་དཀའ་ལས་ག་རེ་རྒྱག་མིན་སྐྱེལ་གྱིས་ཚར་གང་ག་འོ་དེ་རེད། ད་ངས་མ་ཅིག་ལབ་ཡིན་ད་ཡོ། གྲོགས་ཅོ་ཅོ་བཤད་དེ་ཁྱོད་ག་ཡུ་དྲན་གྱི་རེད། དེ་རིང་ཞབས་ཐལ་དུ་འགྲོ་སོང་ད་ཏག་ཏག་ཡིན་དྲན་གྱི་རེད། ང་དེ་ཞབས་ཐལ་ཤོག་ཟེར་ཁ་ཚོ་དེ་རིང་གཉིས་ལབ་སོང་ད་དེ་རིང་དེ་ཅི་འགྲོ་ཅི་འགྲོ་གི་མེད་འགྲོ་དྲན་འདུག་གྲོགས་ཀྱི་ཡོད་རེད། འབུ་གྲོག་མེད་ཀྱི་ཡག་རྟགས་དེ་འདུག་ཁྲུང་ཁྲུང་དཀར་མོ་ཟེར་ཡ་དེ་སྐེ་ག་དུས་ཆད་ཡོང་ན་ད་ཁོ་སྐེ་དེ་ཆད་འགྲོ་ས་རེད་དྲན་དེ་འདུག་ཁྲུང་ཁྲུང་ཟེར་ཡ་སྐེ་རིང་པོ་ཞེ་པོ་ཅིག་ཡོད་རོ། སྐེ་རིང་པོ་ཞེ་པོ་ཅིག་ཡོད་རོ། ཁོ་སྐེ་དེ་ཆད་འགྲོ་ས་རེད་ད་ག་དུས་ཆད་ཡོང་ན་དྲན་དེ་འདུག་འབུ་གྲོག་མེད། ཁོ་ཞེ་པོ་ཅིག་ཤ་ཚ་འདུག་ཁྲུང་ཁྲུང་དཀར་མོ་ལ། ཁྲུང་ཁྲུང་དཀར་མོ་མར་ལྟ་དེ་དུས་གྲོག་མ་དེ་སྐེད་པ་ལ་ཆད་འགྲོ་ས་རེད། སྐེད་པ་དེ་ག་དུས་ཆད་ཡོང་ན་སེམས་ཁྲལ་ཞེ་པོ་འདུག་དེ་ནང་བཞིན་ཁོ་ཚོ་ཡིས་ཁོ་གར་ཕྱིན་ནས་ཡོང་ཡོད་པ་རེད། དེ་ལ་ཚོགས་ཚོགས་དེ་དུས་བྲེལ་ཡོད་ཀྱི་རེད། ང་རང་དེ་ལ་མི་གཅིག་མ་གཏོགས་ཡོད་མ་རེད། འཛིན་གྲྭ་གཅིག་ཁྲིད་ཁོ་ཡོད་རེད། ང་རང་ང་རང་བི་ཟི་རེད་ཤག་ཨ་ཡ་ད་ཡིན་ད། ཉོན་མོངས་པ་མང་བའི་གཉེན་པོ་ཤས་ཆེ་བས་ད་དེ་ཡིན་ད་ང་ཚོ་གསུངས་པའི་གི་སྐྱེས་པ་དེས་ཉམས་སུ་ལེན་པའི་གི་གྲོགས་རྣམས་ལ་ཡིད་ཆེས་ཀྱི་སྒོ་ནས་གུས་པར་བྱེད་ཟེར་བ། གུས་ཞབས་དགོས་རེད་ཟེར་བ་ཕན་ཚུན་སྐྱེས་སྐྱེས་གི། ཉོན་མོངས་མང་བའི་གི་གཉེན་པོར་གང་ཤས་ཆེ་བ་དེ་ལ་འབུར་འཇོམས་སུ་བྱས་ནས་ལབ། ད་ཁྱོད་རང་སོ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 ་ལ་ཉོན་མོངས་ག་རེ་ཤུགས་ཆེ་འདུག་བ་ཡིན་ན། འབུར་འཇོམས་ཟེར་ལབ་དུས་ང་ཚོ་འདི་ལབ་མི་འདི། དེ་ཚོ་སྤྱི་ཚོགས་ནང་ལ་བེད་སྤྱོད་ཞེ་པོ་གཏོང་གི་འདུག་མི་དྲག་ག་བྱུང་ན་འབུར་འཇོམས་བྱེད་ཡོང་འདུག་ཟེར། ཏོག་ཙམ་འབུར་འབུར་ཆགས་ཡོང་དུས་དེ་མར་གཏོང་ཡོང་འདུག་ལབ་པ་རེད། ཨེ་འདི་གང་ག་དེ་ལ་ལེ་ལེ་འདྲ་བོ་བྱུང་ན་གཅིག་ཡང་འབུར་འབུར་འདྲ་བོ་ཆགས་ཡ་ཏོག་ཙམ་མཐོན་པོ་ཆགས་ཡོང་ན་མར་གཏོང་ཡོང་འདུག་ལབ། འབུར་འཇོམས་ཟེར་དེ་དེ་ལབ། ང་ཚོ་ཨ་ནི་ཕི་ལེབ་འདྲ་བོ་བཟོ་དགོས་ན་ཅ་ལག་དེ་ཚོ་ཨ་ནི་ཏོག་ཙམ་འབུར་འབུར་འདྲ་བོ་ཆགས་དེ་ལ་མར་གཏོང་བཞག་ར། འོ་དེ་ནང་བཞིན་ཉོན་མོངས་ག་རེ་ཤུགས་ཆེན་པོ་ཆགས་འདུག་ན་དེ་འབུར་འཇོམས་སུ། འབུར་འཇོམས་ཟེར་བའི་གི་ཚིག་དེ་དེ་ཚོ་སྤྱི་ཚོགས་ནང་ལ་བེད་སྤྱོད་ཞེ་པོ་གཏོང་གི་འདུག་ཞེ་པོ་གཏོང་གི་འདུག་ཅིག་ཅིག་ཅིག་མི་འབུར་འཇོམས་ཁོ་རང་བྱེད་ཀྱི་རེད། ད་ཁོ་རང་ཚོ་པར་ཊི་སྤྲད་ནས་ཀྱི་ལོངས་བཅུག་མར་ད་ཀྱེ་མི་ཏོག་ཙམ་མཐོང་གྲོགས་བྱེད་དུ་འབུར་འཇོམས་བྱེད་འོང་འདུག་ད་ཟེར་ཞེ་པོ་བེད་སྤྱོད་གཏོང་གི་འདུག་དེ་ཉོན་མོངས་པའི། རྒན་ལགས་ཀྱིས་གོ་གི་ཡོད་ཀྱི་རེད་མ་གཞི་ང་ནི་འབུར་འཇོམས་བྱེད་རྒྱུ་གོ་མ་སོང་། སྤྱི་ཚོགས་ནང་བེད་སྤྱོད་མང་པོ་བཏང་གི་འདུག་ལ་དེ་རྒན་ལགས་ཀྱིས་སྤྱི་ཚོགས་ནང་ལ་གོ་གི་ཡོད་ཟེར། ང་འདི་གོ་མ་སོང་འབུར་འཇོམས་ལ་ནི། འོ་དེ་རེད། འབུར་འབུར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་གཏོང་ཡོང་འདུག་ལ་མར། འཇོམས་ཟེར། འབུར་འཇོམས་བྱས་ཏེ། སློབ་གྲྭ་དེ་ཐང་སྟེང་འབུར་འཇོམས་བྱ་ལེ་རག་དེ་རྩེད་མོ་ཅིག་ཉི་མ་སླེབས་མ་སླེབས་སྔོན་ལ་ཕི་ལེཊ། དེ་དེར་དེར་ཕི་ལེཊ་བཟོ་བ་དེར་ལབ་རེད། དེར། ཡང་བསྐྱར་དེ་སྤྱི་ཚོགས་རྙིང་པའི་གི་ཐ་སྙད་ཞུ་འདུག་ད་དེ། སྤོ་མོ་ཁ་དྲི་ཁ་རྒྱབ་ཏུ་དེ་དང་ཆུང་ཆུང་སྐབས་སུ། འབུར་འཇོམས་བྱས་ཏེ། ཉིན་རེ་བཞིན། ཁས་བླངས་པའི་ཉི་མ་རེ་རེ་བཞིན་རེད་བ། ཁས་བླངས་པའི། ཁས་བླངས་པའི་བསླབ་པ་ཁས་བླངས་བྱ་ཆོག་ཟེར་ར། བསླབ་པ་ཟེར་ལབ་འོང་དུས་ད་སོ་སོ་གི་གྱོང་ཡག་ལབ་ར། བསླབ་ཡ་གར་གར་བྱེད་དགོས་བ་བཟོ་སྐྱོ་གི་མེད་ཟེར་བ། ད་ངེད་ཚོ་ཐུགས་སྤྲོ་བླ་མའི་རྣལ་འབྱོར་གྱི་སྐབས་སུ་མ་རྐང་གྲངས་དེ་ཚོ་སྐྱོར་དེ་དུས་སྔོན་འགྲོ་ཟེར་བ་དེ་བྱེད་པའི་སྐད་ཆ་རེད་བ། ད་ཁས་བླངས་པའི་གི་བསླབ་པ་འགལ་མི་འགལ་བརྟགས་ནས་སོ་སོ་འགལ་བ་བྱས་འདུག་དང་མི་འདུག་ཟེར། དཔེར་ན་འདི་འདྲས་ཡོད། ཨ་ནི་དཀོན་མཆོག་གསུམ་དྲན་དགོས་ཡ་ཟེར་ཡ་དེ་འདྲས་དྲན་འདུག་དང་མི་འདུག་ཨ་ནི་བཟོ་སྐྱེས་འདུག་དང་མི་འདུག་ད་ཅིག་ཆོ་ག་ཆེན་ལ་སྐྱོར་དེ་ཡ་དང་མང་ཆེ་ཤོས་དེ་རེད་བ། ཆོ་ག་ཆེན་ལ་མང་པོ་ཞིག་སྐྱོར་དགོས་མ་རེད་རེད་བ། སྐྱོར་དེ་ཆོག་དེ་དོན་དག་གོ་ན་ཡག་པོ་ཡོད་རེད། དོན་དག་གོ་ན་ཨ་ནི་སོ་སོ་བསམ་བློ་དེ་མ་གཏོགས་ཆོ་ག་སྐྱོར་ཡ་ཆོ་ག་སྐྱོར་ཡ་དེ་དོན་དག་དེ་རེད། དོན་དག་དྲན་ཡག་གི་ཆེད་དུ་རེད། དོན་དག་དྲན་ཡག་ལ་ཕན་མ་ཐོགས་ན། ཁ་ལ་མང་པོ་སྐྱོར་མ་སྐྱོར་དེ་འདྲའི་དེ་འདྲའི་ཅིག་རེད། ད་ཡི་ཁྱོད་ཚོ་དེ་སློབ་སྦྱོང་བྱེད་མཁན་ངོ་ལ་ལབ་པར་ད། སློབ་སྦྱོང་བྱེད་མཁན་མ་འགའི་མ་སློབ་སྦྱོང་བྱེད་མཁན་མ་ཡིན་པའི་དེ་ཚོ་ལ་ཕན་ཐོགས་ཡོད་དུ་ཡོད། ཁོ་རང་ཚོ་ཡང་ཟོང་དེ་ཚོ་སྐྱོར་དེ་ན་ཕན་ཐོགས་དཔེ་ཡོད་རེད་རོ། སློབ་སྦྱོང་བྱེད་མཁན་ཅིག་ངོ་ནས་ཡིན་པ་ཡིན་ན་བསམ་བློ་ཁྱོན་ནས་མ་ཐོབ་པ་མ་ཅོ་ཅོ་ཅོ་དེ་ད་དེ་འདྲའི་འདྲ་བོ་ཅིག་རེད། འདི་ད་ལྟ་འདི་གང་འདི་ལ་ད་ལྟ་འབུར་འཇོམས་ནས་འཇོམས་ལབ་ན་ན་ཚ་འཇོམས་པ་ཡི་དག་ཆ་འདྲ་བོ་རེད། གཅིག་པ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། བསླབ་པ་འགལ་མ་འགལ་བརྟགས་ནས་བརྟག་དཔྱད་བྱས་ནས་འགལ་བ་རྣམས་འགལ་སོང་ཆོག་འདུག་པ་ཡིན་ན་ཕྱིར་བཅོས་དང་། ཕྱིར་བཅོས་ཟེར་བ་ཅིག་སྐྱོར་ཡ་ཡོད་རེད་རོ། ངེད་ཚོ་གྲྭ་པ་དེ་ཚོ་ལ་ཅིག་སྐྱོར་ཡ་ཡོད་རེད། ད་དེ་ཕྱིར་བཅོས་བྱེད་ཟེར་བ་ད་དེ་ཁྱོད་ཚོ་ལ་འབྲེལ་བ་ཞིག་ཡོད་མ་རེད། ཕྱིར་བཅོས་ཟེར་བ་ཅིག་ལྟུང་བ་ཞུ་བ་གང་དག་ཟེར་ཡ་རེད། ད་དོན་དག་རྡོག་རྡོག་དེ་གང་དག་ཟེར་ཡ་རེད། ང་ཉེས་པ་ཅིག་ཆོག་ཤ་གང་དག་ཟེར། ཕྱིར་བཅོས་ཟེར་དུས་ཚིག་ཁོ་རང་ལྟ་བ་ཡིན་ན། ཕྱིར་བཅོས་ཟེར་དུས་འགྱུར་བ་གཏོང་ཟེར་ལབ་འདུག་བ། ཚིག་ཁོ་རང་ཕྱིར་བཅོས་ཟེར་ལབ་འོང་དུས་འགྱུར་བ་གཏོང་ཟེར་ལབ་འདུག་འོ་དེ་ཅི། སྟོབས་བཞི་སོགས་ཀྱི་སྒོ་ནས་ གཡག་སྡོམ་བྱེད་དགོས་ཏེ། སྟོབས་བཞི། ཡ་སུ་ཡིན་ན་ཅིག་ཞོག་ཏུ་སྟོབས་བཞི་དེ་དྲན་དགོས། ད་ང་ཚོ་གཡག་པ་བྱེད་པའི་སྐབས་སུ། གཉེན་པོ་སྟོབས་བཞི་གི་ཞོག་ཏུ་གཉེན་པོ་སྟོབས་བཞི་གི་སྒོ་ནས་གཡག་ཟེར་དུས་སྡིག་པ་དང་ཕར་གཡག་བྱེད། སྡོམ་ཟེར་དུས་ཨ་ནི་སི་ཊོབ་ལབ་རོ། སྡོམ་བྱེད་དགོས། གཉེན་པོ་སྟོབས་བཞི་སུས་ཀྱང་། སུན་འབྱིན་པའི་སྟོབས། གཉེན་པོ་ཀུན་ཏུ་འཇུག་པའི་སྟོབས། ཨ་ནི། ཅེས་ག་རེ། རྟེན་གྱི་སྟོབས། རྟེན་གྱི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། རེད་ད། རྟེན་གཅིག་གི་ཁྲིད་དུ་ངེད་ཚོ་གཡག་པ་བྱེད་དུས་རྟེན་གྱི་གོ་རེད་ཟེར་བ་རྟེན་གྱི། ཨ་ནི། དེ་ལ། སུན་འབྱིན་པ་ཟེར་དུས་བློ་འགྱོད་སྐྱེ་བ་དེ་རེད་བ། བློ་འགྱོད་སྐྱེ་བ་དེ་སྡིག་པ་དག་འུ་ལབ་ར། སུན་འབྱིན་ཟེར་ལབ་འོང་དུས་མེད་པ་བཟོ་བ་ལབ་ར། སུན་འབྱིན་ཟེར་འོང་དུས་ད་དཔེ་བསགས་ཤག་ཟེར་ཡ་ཅོ། འོ་དེ་བྱས་ན་སུན་འབྱིན་གི་རེད་ཟེར་ཡ་ཅོ་རོ། ཨ་ནི། ཉེས་པ་ལས་སླར་ལྡོག་ཟེར་དུས་རྗེས་མ་བྱེད་གི་མིན་ཟེར་ཡ་དེ་རོ། ད་ང་རྗེས་མ་བྱེད་གི་མིན་ཟེར་ཡ་དེ་རོ། ཉེས་པ་ལས་སླར་ལྡོག་ཟེར་ལབ་འོང་དུས་སྔས་མ་བྱེད་ཕྱོགས་དེ་ཚུར་ལྡོག་ཕྱོགས། ཨ་ནི་གཉེན་པོ་ཟེར་བ་དེ་གཉེན་པོ་ག་རེ་བྱས་ན་འགྲིག་རེད། ཕྱག་འཚལ་ན་འགྲིག་རེད། ཞལ་འདོན་སྐྱོར་ན་འགྲིག་རེད། ཁོ་ག་རེ་བྱས་ན་སྒོམ་བརྒྱབ་ན་འགྲིག་རེད་རོ། གཉེན་པོ་དེ་ག་རེ་ཡིན་ན་ཡོང་ཆོག་རེད། འོ་དེ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་རོ་ངེད་ཚོ། ཚངས་པས་ཞུས་པ་ལས། ཚངས་པས་ཞུས་པ་སོགས་མདོ་རེད། ད་དེ་ཚོ་མདོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡར་ཞུ་མཁན་གཅིག་གཅིག་གིས་གསུང་ཆོས་གནང་རོགས་གྱིས། གཉིས་གཉིས་གཉིས་གནང་རོགས་གྱིས་ཟེར་བ་དེ་ཚོ་ལ་གཅིག་གཅིག་ཞུས་པ་གཉིས་གཉིས་ཞུས་པ་ཟེར་ལབ་འདུག་ཚངས་པས་ཞུས་པ་ལས། བསླབ་པ་ལ་ནི་བརྟེན་པར་བྱ། ཨ་ནི་བསླབ་པ་ཟེར་ལབ་དུས་ཁས་བླངས་བྱ་ཆོག་དེ་ལ་བརྟེན་དགོས་རེད། ད་ཌི་ཕེན་ཌི་ཟེར་བ་དེ་ལ་བརྟེན་དགོས་རེད་ཟེར་བ། དེ་ལ་སྙིང་ནས་ནན་ཏན་བྱ་ཟེར་དུས་སྙིང་ཟེར་བ་དེ་སེམས་ནང་ལ་ཨ་ནི་ཏན་ཏན་བྱེད་དགོས་རེད་ད་ཟེར་བ། ནན་ཏན་བྱ་ཟེར་ལབ་འོང་དུས་སེམས་ནང་ལ་ཏན་ཏན་བྱེད། བསམ་བློ་ཞིག་ཏན་ཏན་གཏོང་དགོས་རེད་ད། ཕྱིར་ནི་སྤོང་བར་མི་བྱ་ཞིང་ཟེར་ལབ་འོང་དུས་སྔོན་མ་ཁས་བླངས་ས་ཆོག་དེ་ད་བྱེད་གི་མིན་ཟེར་གིབ་ཨབ་བྱེད་ཡ་ཡོད་མ་རེད་ད། ཕྱིར་ནི་སྤོང་མི་བྱ་ཟེར། སྤོང་ཡ་ཡོད་མ་རེད་ད། སྲོག་གི་ཕྱིར་ཡང་བཞག་མི་བྱ། སྲོག་ལ་ཐུག་སོང་ན་ཡང་ཨ་ནི་ཉེས་པ་གང་ཡོད་པ་དེ་ཁས་བླངས་ཚར་ཆོག་དེ་སྲུང་དགོས་རེད་ཟེར་བ། སོ་སོའི་སྲོག་ལ་ཐུག་སོང་ན་ཡང་ཨ་ནི་ཉེས་པ་དེ་གིབ་ཨབ་བྱེད་ཡ་ཡོད་མ་རེད་ད། རྟག་ཏུ་ནན་ཏན་གནས་པར་བྱ། དེ་ཡང་ཉི་མ་གཅིག་ཙམ་ཆུ་ཚོད་ཁ་ཤས་འདྲ་མ་རེད་ད། དུས་རྟག་པར་ནན་ཏན་བྱེད་དགོས་རེད་ད་ཟེར་བ། ཏན་ཏན་བྱེད་དགོས་རེད་ད། འདུལ་བ་ལ་ནི་འཇུག་པར་བྱ། འདུལ་བ་ཟེར་དུས་དེ་རེད་རེད་བ། ངེད་ཚོ་གི་དཔེ་ཆ་ཅིག་གི་མིང་རེད། འདུལ་བ་ཟེར་དུས་ཁྲིམས་འདི་འདྲ་རེད། ཁྲིམས་སྐོར་ལ་དཔེ་ཆ་དེ་ཚོ་རེད་རེད་བ། ཁྲིམས་སྐོར་ལ་དཔེ་ཆ་དེ་ཚོ་འདི་འདྲ་འདི་འདྲ་རེད་ད། འདི་འདྲ་འདི་འདྲ་མ་རེད་ད་ཟེར་ལབ་འོང་དུས་ཨ་ནི་སེམས་ཞི་ཞིང་དུལ་བ། སོ་སོ་གི་ཉེས་པ་བྱས་བཞག་ཆོག་དེ་ཕར་སི་ཊོབ་བྱས་པ་དེ་ལ་སོ་སོ་གི་འདུལ་ལབ་རེད། སོ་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 གི་འདུལ། སབ་ཊུ་ཟེར་ཡ་ཟེར་ལབ་རེད། དབྱིན་ཇི་སྐད་ནང་ལོགས་བྱས་ན་སབ་ཊུ་ཟེར་ཡ་འདྲ་བོ་དང་ཁྲིམས་ཟེར་ཡ་འདྲ་བོ་འདི་འདྲ་ཅིག་ལབ་འདུག་དྲན་སོང་། ཨ་ནི་དཔེ་ཆ་དེའི་མིང་ལ་འདུལ་བ་ལབ་རེད་བ། དེ་ལ་འཇུག་དགོས་རེད་ཟེར་བ། ཞེས་འབྱུང་བས། དེ་འདྲའི་ཡོད་སླེབས་འབྱུང་བས་ཟེར་ལབ་འོང་དུས་དེ་འདྲའི་ལབ་འདུག་ཨ། དེ་འདྲའི་ལབ་བཞག་ཆོག་དཔེ་ཆ་ཅིག་འདུག་ཨ། ཚུལ་ཁྲིམས་རྣམ་པར་དག་པ། ཚུལ་ཁྲིམས་རྣམ་པར་དག་པ་ཟེར་ལབ་འོང་དུས་ད་ཉེས་པ་གཅིག་མེད་ཆོག་ཚུལ་ཁྲིམས་ལབ་འོང་ར། ཚུལ་ཁྲིམས་ཟེར་བ་ཏིས་ཉེས་པ་ཏིས་ཏིས་ཡོང་དེ་རོ། འཕྲལ་ཟེར་བ་དེ་ཊེམ་པོ་རེ་རི་ཨེ་འདྲ་ལབ་འོང་ར། ཡུན་ཟེར་བ་དེ་ཨ་ནི་ག་རེ་ལབ་དགོས་ན་ད་པར་མ་ནེནཊ་མ་རེད། འཕྲལ་ཡུན་ཟེར་བ་དེ་གནས་སྐབས་ཅིག་ད་ཨ་ནི་ཡུན་ཟེར་བ་དེ་འཕྲལ་ཡུན་ཟེར་བ་དེ་འཕྲལ་ཟེར་དུས་ད་ལྟ་ད་ལྟ། ཡུན་ཟེར་བ་དེ་ཨ་ནི་གཏན་དུ་ཟེར་བ་རོ། འོ་དེ་འདྲ་ཅིག་རོ། ཐམས་ཅད་ཀྱི་བདེ་ལེགས་རྩ་བ་ཡིན་ཞིང་། ཚུལ་ཁྲིམས་ཟེར་བ་དེ་གནས་སྐབས་བདེ་སྐྱིད་གོ་བ་ཡིན་ན་ཚུལ་ཁྲིམས་ཟེར་བ་དེ་ཐོབ་ཀྱི་ཡོད་རེད། མཐར་ཐུག་གི་བདེ་སྐྱིད་གོ་བ་ཡིན་ན་ཚུལ་ཁྲིམས་ཟེར་བ་དེ་ཐོབ་ཀྱི་ཡོད་རེད། ཨོ་ཊོ་མེ་ཊིག་ཟེར་ཡ་འདྲ་བོ་དང་ཊེམ་པོ་རེ་རི་ཟེར་ཡ་འདྲ་བོ་དང་ད་ག་རེ་ཡིན་པ་ཡིན་ན་ཐོབ། ད་དེ་རེད་བ། ངེད་ཚོ་ཚུལ་ཁྲིམས་ཟེར་བ་དེ་དག་པོ་ཅིག་མེད་པ་ཡིན་ན། གནས་སྐབས་ཀྱི་བདེ་བ་ཟེར་བ་དེ་ཁག་པོ་ཅིག་རོ། ཁྱིམ་ཚང་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་མི་ཚང་དེ་ལ་ཅིག་སོ་སོ་གི་མི་ཚང་གི་ཁྲིམས་དང་ཚུལ་ཁྲིམས་ཟེར་བ་ཡིན་ན་ད་ག་རེ་ཡིན་ན་དེ་ལ་སྲུང་སྐྱོབ་ཀྱི་མེད་ནས་གང་བྱུང་མི་བྱུང་འགྲོ་བསྡད་པ་ཡིན་ན། མི་ཚང་དེ་ལ་དཀའ་ངལ་འཕྲད་ཡ་ཡིན་གྱི་རོ། མི་ཚང་དེ་ལ་དཀའ་ངལ་འཕྲད་ཀྱི་རེད། འཆམ་པོ་ཆགས་མ་རེད། ཨ་ནི་ཚུལ་ཁྲིམས་ཟེར་བ་དེ་མ་སྲུང་ན་དཀའ་ངལ་ཡོད་ཡོད་རེད། རེད་བ། ད་ངེད་ཚོ་ཚོགས་པ་གཅིག་ཐོག་ཅིག་ཡིན་པ་ཡིན་ན། ཚུལ་ཁྲིམས་ཟེར་བ་དེ་དྲེག་དྲེག་ལ་མ་སོང་བ་བྱས་ན་གང་བྱུང་མི་བྱུང་བྱས་བསྡད་པ་ཡིན་ན། ངེད་ཚོ་གི་ཚོགས་པ་ཟེར་བ་དེ་ཡོང་ཡག་ཟེར་གི་མི་འདུག་ཨ་ནི་རེད་བ། འགོ་ཁྲིད་མཁན་འགོ་ཁྲིད། ཞབས་སྐྱོང་མཁན་དེ་ཞབས་སྐྱོང་མ་བྱུང་ན། ཨ་ནི་ཁྲིམས་སྒྲིག་ལམ་གང་གལ་གྱི་མེད་པ། ར་ལོང་ཆ་ལོང་བྱས་གང་ག་དེ་ལ་མཁས་དབང་ཡར་ཐོན་ཟིང་ཆ་ཅིག་ལོག་ཡོང་བ་ཡིན་ན། ལྟ་ས་དེ་ས་མེད་ཆོག་ཆགས་འགྲོ་གི་འདུག་དེ་ནི་རེད་བ། བདེ་སྐྱིད་ཟེར་ཡག་དེ་ཕ་རི་སྤོང་རྒྱ་རེད་དོ། གང་ག་ཟིང་ཆ་ལོང་འཕྲོག་འགྲོ་གི་འདུག་འོ་དེ་རེད་རེད་བ། ད་དེ་ཚུལ་ཁྲིམས་རྣམ་པར་དག་པ་འཕྲལ་ཡུན་བདེ་ལེགས་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད། ད་དེ་ང་ཚོ་ཧ་གོ་གི་རེད་རོ། ཚུལ་ཁྲིམས་ཟེར་བ་དེ་ཀྱི་སོ་སོ་གི་དཔང་པོ་དེ་སོ་སོ་གི་བྱས་ནས་ཨ་ནི་ཀྱི་མ་སོང་ན་ཨ་ནི་དཀའ་ལས་ཁག་པོ་ཅིག་ཡོང་ཡ་དེ་ཐག་ཆོད་ས་རེད། ལྷག་ཏུ། ལྷག་པར་དུ་ལབ་རོ། ད་ལྷག་ཏུ་རོ། སི་པེ་ཤ་ལི། ཡེ་ཤེས་ལགས། དགེ་བཤེས་ལགས། མཐར་ཐུག་ལབ་ན་ར་ཚེ་ཕྱི་མ་ལབ་དགོས་རེད། སངས་རྒྱས་གོ་འཕང་ལབ་དགོས་རེད། ད་དེ་ག་རེ་ཡིན་ན་གོ་ཆོག་རེད། གནས་སྐབས་དང་མཐར་ཐུག་ཟེར་ལབ་འོང་དུས། མཐར་ཐུག་ཟེར་ཐག་རིང་པོ་ཅིག་བསམ་བློ་དེ་གཏོང་བ་ཡིན་ན། སངས་རྒྱས་ཀྱི་གོ་འཕང་ལ་གོ་ཆོག་རེད། དེ་ལས་ཉེ་ས་ཐག་གཏོང་ན་སྐྱེ་བ་ཕྱི་མ་ལ་གོ་ཆོག་རེད། ཡང་ཚེ་འདི་ལ་བསམ་བློ་གཏོང་བ་ཡིན་ན་མ་ཤི་བར་དུ་གོ་ཆོག་རེད། ད་ཁོ་འདི་ལ་ཚིག་ཟེར་གྱི་ཡོད་མ་རེད། ཁོ་ག་ཚད་ས་སོ་སོ་སོ་བསམ་བློ་གཏོང་ཐོག་རེད། ད་ལས་ཀ་ཅིག་བྱས་པ་ཡིན་ན་ཨེ་འདྲ་ཅིག་ལབ་ཡོད་ངེས་ཚོ། ད་དེ་འདྲ་འགྲོ་ལ་ཕན་ཆད་བྱེད་མ་བྱེད་ད་དེ་ཕན་ཐོགས་པ་མཐར་ཐུག་ཕན་ཐོགས་ལ་བྱེད་བྱེད་ཤོག་ད་ལབ་རོགས། ད་དུང་ཕན་ཐོགས་ལ་བྱེད་ཟེར་དུས་ལོ་གཅིག་གཉིས་བར་སོང་མ་དགོས་པ་བྱེད་ཤོག་ལབ་རོགས། མི་ཁ་ཤས་ཡོད་ལས་ཀ་དེ་ཚོ་ཅིག་ཐབས་ཆག་ཞེ་པོ་བྱས་བཞག་ཡོད། ད་ལྟ་ཡར་བྱེད་ཟེར་དུས་སང་ཉིན་མར་ཟག་དེ་ཡར་འདྲ་བཟོ་བཞག་ཡོད། དེ་ནས་མ་བྱེད་ད་དེ་ཕན་ཐོགས་པ་ཅིག་བྱེད་ད་ཏོག་ཙམ་མར་མཐར་ཕན་ཐོགས་པ་ཅིག་བཟོ་ཤོག་ད་ལབ་དུས་མཐར་ཟེར་དུས་ལོ་གཅིག་གཉིས་དེ་ཐོགས་པ་འདྲ་ལབ་ཡོད་རོགས། ད་ནི་གནས་སྐབས་འདི་བསམ་བློ་གཏོང་བ། ཨེན་ཌི་བར་དུ་ལབ་ར། མཐར་ཐུག་ལབ་ན་ཨེན་ཌི། ཨེན་ཌི། ད་དེ་མི་ཚེ་འཇིག་རྟེན་འདི་ལ་ཡིན་ན་ད་མ་ཤི་བར་དུ་ར། འོ་དེ་འདྲའི་འདྲ་བོ་གོ་གི་རེད། ཨ་ནི་ད་ཁོ་ཌི་པེན་ཌི་ཟེར་ཡག་དེ་ཆགས་འགྲོ་ད། རང་གི་དམིགས་ཡུལ་ལ་བཞག་ན་འགྲིག་གོ་ར། དམིགས་ཡུལ་ག་རེ་ཡིན་མིན། དམིགས་ཡུལ་མཐར་ཐུག་དང་དེ། འོ་དེ་དེ་དེ་ཌི་པེན་ཌི་ཆགས་འགྲོ་ད། སོ་སོ་དམིགས་ཡུལ་དེ་ག་བ་ཟིན་ཡོད་པ་ཡིན་ན་དེ་ལ། Depend on the purpose. དེར་དེ། འོ་དེ་འདྲའི་དྲི་བ་གཏོང་ན་ངས་ཚོ་གཟེ་བོ་ཡག་པོ་འདུག་གཟེ་བོ་ཡག་པོ་ཆགས་འདུག་ད་སྙིགས་མ་ལྔ་བདོ་ཟེར་ལབ་འོང་དུས་ད་དེ་རེད་རོ། སྙིགས་མ་ལྔ་བདོ། དུས་སྙིགས་མ་ལྔ་བདོ་ཟེར་ལབ་མི་འདུག་ངས་ཚོ་གི། དུས་སྙིགས་མ་ཟེར་ད་སྙིགས་ཟེར་བ་ད་མ་དེ་དེ་ལབ་མི་འདུག་ཌི་ཇེ་ནེ་རེ་ཤན་ཡིན་ན་ཅི་ལབ་མི་འདུག་ཌི་ཇེ་ནེ་རེ་ཊི་ཊའིམ་ཡིན་ན་ཅི་ལབ་མི་འདུག་ཌི་ཇེ་ནེ་རེ་ཊི་ཡིན་ན་མ་ཉམས་ཆག་འགྲོ་འགྲོ་ཡ་ཇོ། དེ་ལ་སྙིགས་མ་ལབ་རོ། མ་སྙིགས་མ། ད་ཁ་ལག་དེ་རྙིང་པ་ཆགས་སོང་། རྙིང་མ་རེད་ཤག་ད་ཡ་ག་གང་ག་དེ་ལེན་ཚར་སོང་ལབ་ཡ་ཇོ། རྙིང་མ་ཟེར་ཡ། འོ་དེ་ལྔ་བདོ་ཟེར་ལབ་དུས་བདོ་ཟེར་བའི་གི་ཚིག་དེ་ཡར་ཨིན་ཁི་རིས་བྱེད་པའི་གི་དུས་ཚོད་ལབ་པ་རེད། བདོ་ཟེར་བའི་གི་ཚིག་དེ་ཨིན་ཁི་རིས་ཟེར་བ་དེའི་དོན་དག་རེད་ཤག་སྙིགས་མ་ལྔ་བདོ་བའི་གི་དུས་འདིར། ད་སྙིགས་མ་ལྔ་བཞག་ཡ་ཡོད་ཁྱོད་རང་ཚོ། སྙིགས་མ་ལྔ་བདོ་ལ་ད་ཡོང་ཡ་ག་རེ་ཡོད་ལབ་སྟེང་དང་ངེད་ཚོ། སྙིགས་མ་ལྔ་བདོ་བཞག་ཡ་ཡོད། སྙིགས་མ་ལྔ་ཟེར་བ་དེ། སྙིགས་མ་ལྔ་སྤྱི་ལྡོག་གི་ད་ག་ཟེར་དེ་དམག་འཁྲུག་སྐད་ཆ་ཅིག་རེད་ད་དེ། དུས་ཀྱི་སྙིགས་མ། དུས་སྙིགས་མ་ཟེར་ཡ་སྐད་ཆ་རེད། སྙིགས་མ་བྱས། ཚེ་སྙིགས་མ་ཟེར་བ་སྐད་ཆ་རེད། སྙིགས་མ། ཨ་ནི་སེམས་ཅན་སྙིགས་མ་སྐད་ཆ་རེད། སེམས་ཅན་སྙིགས་མ། ཨ་ནི་ག་རེ་བཞག་སོང་ད། དུས་བྱས། ཚེ་བྱས། ཨ་ནི་སེམས་ཅན་སྙིགས་མ་བྱས། ཉོན་མོངས་སྙིགས་མ་བྱས། ཉོན་མོངས་སྙིགས་མ། ལྟ་བ་སྙིགས་མ་ཟེར། ཁྱོད་རང་ཚོ་ཅིག་དྲན་གྱི་ཡིན་པས། ལགས། ཚེ་སྙིགས་མ་བྱས། ལྟ་བ་སྙིགས་མ་བྱས། ཉོན་མོངས་པའི་སྙིགས་མ་བྱས། སེམས་ཅན་གྱི་སྙིགས་མ། དུས་ཀྱི་སྙིགས་མ། ངེད་ཀྱི་ཁྲ། སེམས་ཅན་སྙིགས་མ་ཟེར་བ། སེམས་ཅན་སྙིགས་མ་ཟེར་བ་ག་རེ་ཟེར་ན། འཁྲུག་པ་ཞེ་པོ་རྒྱག་ཡ་ཡོད་པ་དེ་ལ་སེམས་ཅན་སྙིགས་མ་ལབ་རེད། འཁྲུག་རྩུབ་ཞེ་པོ་ད་ང་ཚོ་སེམས་ཅན་སྙིགས་མ་ཆགས་ཡོད་ས་ར། བོད་པ་དེ་ཚོ་ད་ལྟ་ཞེ་པོ་འཛིང་འདུག་གང་ག་དེ་ལ། ཁྱོད་ནི་ལག་གི་བུ་ད་ད་ཁྱོད། ད་སེམས་ཅན་སྙིགས་མ་དགོས་འདི་ཆགས་འདུག་ས་རེད། ད་ང་ཚོ་བོད་པ་དེ་ཚོ་འོ་འདི་སེམས་ཅན་སྙིགས་མ་ཟེར་བ་དེ་རེད་རོ། སྙིགས་མའི་སྐབས་སུ་ཞེ་པོ་འཁྲུག་ནི། ཨ་ནི། ད་ཚེ་སྙིགས་མ་ཟེར་བ་དེ་ག་འདྲའི་འདྲ་ཆགས་འོ་ན་མི་ཤེས་དོ། འདི་ག་རེ་ལབ་པ་རེད་ཟེར་ན། སྔོན་མ་དེ་བ་ལ་ཚེ་ལོ་100་ཟེར་བ། ཚེ་ལོ་1000་ཟེར་བ། ཚེ་ལོ་1000་ཟེར་བ། ད་མ་ཚེ་དེ་ཐུང་རུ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 ་སླེབས་ཡོད་རེད་ལབ་པ་རེད་རོ། ཚེ་སྙིགས་མ་ཟེར་བ་དེ། ཡིན་ན་ཡང་ང་ཚོ་ཕྱི་རྒྱལ་དེ་ཚོ་ད་ལྟ་ཚེ་རིང་རུ་འགྲོ་གི་ཡོད་རེད་ལབ་དང་། ཕྱི་རྒྱལ་དེ་ཚོ་ཡག་རུ་འགྲོ་བྱས་ནས་ཚེ་རིང་རུ་འགྲོ་གི་ཡོད་རེད་ལབ་དང་། ང་ཚོ་གི་ཚེ་སྙིགས་མ་ཟེར་བ་དེ་ག་འདྲ་ཆགས་པ་ལ་ད་འདི་ཡང་ཏོག་ཙམ་བརྟག་དཔྱད་བྱེད་ཡག་འདུག་ཨ་ནི། དགེ་བཤེས་ལགས། འདི་སྙིགས་མ་ལབ་འདི། སྙིགས་མའི་དུས་ལབ་འདི། འདི་ང་ཚོ་རྒྱ་གར་ལ་ཀལ་ཡུག་ལབ་ཡོད། འོ་འདི་འགྲོ་རེད། ཀལ་ཡུག་ངས་ཧ་གོ་མ་སོང་། ཀལ་ཡུག་ཡུག་ལབ་ན་པི་རི་ཡོཌ་དུས་ཚོད་ར། ཀལ་ཡུག་ལབ་ན་དུས་ཚོད་སྡུག་ཅག་རེད་རེད་རེད། པི་རི་ཡོཌ་རེད། པི་རི་ཡོཌ་རེད། པི་རི་ཡོཌ། ཨ་ནི་འདི་ལ་རེད། དབྱིན་ཇིའི་ནང་ལ་ཌི་ཇེ་ནེ་རེ་ཊི་ཊའིམ་ལབ་རེད། ཌི་ཇེ་ནེ་རེ་ཊི། སྙིགས་མའི་དུས་ལབ་ན་ག་འདྲ་ཡོད་རེད། ག་འདྲ་འདྲ་བོ་ཞིག་ཡོད་རེད། ད་འདི་ཚོ་ཚང་བསྡད་ཡོད་ན་སྙིགས་མའི་དུས་སླེབས་རེད་ལབ་པ་རེད། ག་རེ་ཚང་ཡོད་ན། སེམས་ཅན་སྙིགས་མ་འཁྲུག་རྩུབ། ཁོ་རང་ཚོ་ལ་ཕར་རྒྱབ་འདྲེ་རྒྱག་ནས་འཁྲུག་པ་རྒྱག་ནས་ག་དུས་ཡིན་ན་སེམས་ཅན་སྙིགས་མ་ཟེར་བ་དེ། ཚེ་སྙིགས་མ་ཟེར་བ་དེ་ཚེ་ལོ་10་བར་དུ་མར་འགྲོ་གི་རེད་ལབ། ཚེ་ཐུང་རུ་ཐུང་རུ་ཐུང་རུ། དེ་ཚེ་ལོ་10་ཟེར་བ་དེ་མི་དེ་ཚོ་ལོ་10་ཟེར་དུས་ཤི་འགྲོ་གི་རེད་ལབ། དགེ་བཤེས་འདི་འདྲ་ཞིག་ལབ་དང་། ཚེ་སྙིགས་མ་ཟེར་དེ་སྔར་ ཚེ་ལོ་དཔག་ཏུ་ཐུབ་པ་ལས་ད་ལྟ་ཚེ་ཐུང་བ། དཔེར་ན་ད་ལྟ་ད་ལོ་50 60 100 རེད་བ། དེ་ནས་ཨ་ནི་ཚེ་ལོ་10པ་བར་དུ་ཆགས་འགྲོ་གི་རེད་བ། ད་སྔས་མ་དུས་ཚོད་ཅིག་ལ་དཔག་ཏུ་མེད་པ་ཅིག་ཐུབ་ཀྱི་ཡོད་ས་རེད་བ། ཚེ་ལོ་དེ་ན། ཨོ་དེ་རེད་དེ། ཉོན་མོངས་སྙིགས་མ་ཟེར་བ་དེ་ད་ཉོན་མོངས་པ་ཤུགས་ཆེན་པོ། རེད་བ། ཉོན་མོངས་པ་ཤུགས་ཆེན་པོ་དེ་འདྲའི་ལབ་པ་རེད། ལའོ། དུག་གསུམ་གྱི་ཤས་ཆེ་བ་དང་། སེམས་རྒྱུད་རྩུབ་པ་དང་། སེམས་རྒྱུད་རྩུབ་པ། ཞི་དུལ་དཀོན་པ། ད་ཅིག་ཞི་ཞིང་དུལ་བ་མེད་པ། ཨ་ནི་དེའི་རིགས་དེ་ཚོ་ལབ་པ་རེད་བ། ད་ལས་མ་སོགས་སེམས་ཅན་སྙིགས་མ། ཚེ་སྙིགས་མ། ལྟ་བ་སྙིགས་མ། ཉོན་མོངས་སྙིགས་མ། ཨ་ནི་སྙིགས་མ་ཅིག་ག་ལ་ཟེར་ད། དུས་ཀྱི་སྙིགས་མ། དུས་སྙིགས་མའོ། མུ་གེ་བྱུང་བ་དང་ནད་ཡམས་མང་བ་དང་། རེད་རེད་རེད། དམག་འཁྲུག་སོགས་བྱུང་བ་ཟེར་ཞིང་། ད་དམག་འཁྲུག་ཞེ་པོ་ཐོག་འོང་ད་དེ་ཚོ་འདྲ་བོ་འདྲ་བོ་མི་འདུག་དེ་ཚོ། སྙིགས་མ་ལབ་ན་དགེ་བཤེས་ལགས་དུས་ཚོད་སྡུག་ཅག་འདི་ལབ་དགོས་རེད། ད་མ་རྫོགས་འགྲོ་གི་ལབ་ལབ། དཔེར་ན། ཁ་ལག་འདྲ་བོ་གྱུར་ན་དང་པོ་ཡག་པོ་འདྲ་བོ་གྱུར་ར་མ་ཨེ་འདྲ་མི་འདུག་ཁྱེད་ཚོ་དེ་མོ་ཊ་ནང་ལ་སྣུམ་བརྒྱབ་ར་བ། སྣུམ་བརྒྱབ་འགྲོ་དུས་སྣུམ་དེ་འགྲོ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 ་དུས་ད་མེད་ད་རྒྱུ་སྣུམ་གྱི་ག་རེ་ཟེར་ན་བཙོག་པ་དྲི་མ་ཕྱི་ལོགས་གཡུག་གོང་དུ། ཁོ་མོ་ཊ་འཁོར་མི་འདུག་དེ་གི་འོ་འདི་འདྲ་བོ་ཅིག་ལབ་པ་རེད་སྙིགས་མ་ཟེར་དུས། ཨོའིལ་ཅན་བྱས་དེ་ལབ། མ་ཅིག་འདི་ཡོད་ར་ད་ཁྱོད་ཚོ་མོ་ཊ་ནང་ལ་སྣུམ་རྒྱབ་ར་མོ་ཊ་དེ་འཁོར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 ་དུས་ཨ་ནི་སྣུམ་ལྷག་ལྷག་ཀྱོག་ཕན་ཐོགས་ཅན་མེད་ཀྱོག་ཅིག་ལྷག་དོ་ད་མ་ཐ་བ་ལ། འདི་སྙིགས་མ་རེད། ཨོའིལ་ཅན། སྣུམ་སྙིགས་མ་ཨོ་ཡོལ་སྙིགས་མ། སྙིགས་མ་ཨ་ལ་འདི་ད་ཆ་འདི་སྙིགས་མ་འདི་རེད་ཨོལ་གྱི་སྙིགས་འདི་རེད་ད་ཆ་རེད། ཨོ་ད་རོ་རེད་སྙིགས་མ་ཟེར་དུས་མ་རྫོགས་འགྲོ་གི་ལ་མ་རྫོགས་ཀྱོག་མཐའ་མ་མཐའ་མ་ལྷག་ཀྱོག་ཨ་ལེ་ལོས། རྙིང་པའི་དག་ཆ་འདི་རེད་པས། རྙིང་པའི་དག་ཆ་དེ་མ་རེད། ཨ་ལེ། ད་ཉབ་ད་ཉ་ཡི་གེ་ཉན་གི་ཉན་རོ། རྙིང་པ་ཟེར་བ་དང་ཨོལ་ཟེར་བ་དེའི་དོན་དག་རེད། འདི་སྙིགས་ཟེར་དུས་མ་རྫོགས་འགྲོ་དུས་མཐའ་མའི་ཐག་ཆོད་ལྷག་ཀྱོག་དེ་ལབ་པ་རེད། ཨ་ལེ་དགེ་ལགས་གད་སྙིགས་གད་སྙིགས་འདི་རེད། ད་རེད། གད་སྙིགས། གད་སྙིགས་ལོས། གད་སྙིགས་ཡི་གེ་དེ་རེད། ཨ་ལེ་ཝེ་སི་འདི་རེད། གད་སྙིགས། དེ་རེད་དེ། འདི་ཤེས་ན་ཡག་པོ་ཡོད་རེད། ག་དུས་ཡིན་ན་དུས་སྙིགས་མ་ལྔ་དུས་ལ་ཅིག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 ་ལབ་བསྡད་ན་མི་ཁ་ཤས། ཡ། ལགས་སོ་ཐུགས་རྗེ་གནང་། ཏེས་ཏེས། ཆ་ཚང་བ་ཅིག་མེད་པ་ཡིན་ན་ཏེས་ཏེས་ཡོང་ན་ཡག་པོ་ཡོད་དེ། དོ་ཟེར་བ་དེ་སྙིགས་མ་ལྔ་དེ་ཡར་ཤུགས་ཆེར་ཆེར་སླེབས་པ་རེད་ལབ་པ་རེད་ད། དོ་བའི་གི་དུས་དེར་ཕན་ཡོན་ལྷག་པར་ཆེ་བ། ད་ད་ལྟའི་གི་དུས་ཚོད་དེ་ལ་ཚུལ་ཁྲིམས་ཀྱི་བཟུང་ཐུབ་པ་ཡིན་ན་ཕན་ཡོན་ལྷག་པར་དུ་ཆེ་གི་རེད། ད་དེ་དེ་འདྲས་ཀྱི་ལབ་རེད། དཔེ་མཚོན་འདྲ་བོ་བྱ་བ་ཡིན་ན། མི་ཚོ་གཅིག་གི་ནང་ལོགས་ལ་སྤུ་ཡག་པོ་རྐྱང་རྐྱང་ཅིག་ཡོད་པ་ཡིན་ན། ཡག་པོ་བྱས་པ་ཡིན་ན་ཞེ་པོ་ངོམ་སོ་ཟེར་གྱི་ཡོད་མ་རེད། ཁོ་ཡག་པོ་རྐྱང་རྐྱང་རེད་བ། ཨ་ནི་སྤུ་སྡུག་ཅག་རྐྱང་རྐྱང་ཡིན་པ་ཡིན་ན་དེའི་ནང་ལ་གཅིག་ཡག་ཐག་ཆོད་བྱས་ན་ངོམ་སོ་ཞེ་པོ་ཡོད་རེད། ཁོ་སྡུག་ཅག་ནང་ལ་ཡག་པོ་བྱས་པ་རེད། འོ་དེའི་བཟོ་འདྲ་ད་ལྟ་མི་གང་ག་དེ་ལ་ཨ་ནི་ཉོན་མོངས་སྙིགས་མ་ལྔ་བདོ་བའི་གི་དུས་ཚོད་འདི་ལ་མི་གང་ག་དེ་ལ་ལྟ་བ་དང་ད་འཕྲོག་བསྡད་ཀྱོག་དང་ད་དམག་འཁྲུག་དང་ད་ཉོན་མོངས་ད་ཤུགས་ཆེ་བ་དེ་འདྲའི་གི་སྐབས་སུ་ཚུལ་ཁྲིམས་ཀྱི་བཟུང་ཐུབ་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། རེད་བ། དེ་ཡོད་པ་དེ་ག་བ་ལ་གསུངས་འདུག་ཟེར་ན་སངས་རྒྱས་བཅོམ་ལྡན་འདས། ཏིང་ངེ་འཛིན་རྒྱལ་པོའི་མདོ་སྡེ་སོགས་ལས་གསུངས་ཤིང་། ཏིང་ངེ་འཛིན་རྒྱལ་པོ་ཟེར་བ་ད་དེའི་གི་དཔེ་ཆ་དེའི་ནང་ལ་གསུངས་ཤག་ཁྱད་པར་དམིགས་བསལ་ལབ་རོ། ཁྱད་པར་ཟེར་དུས་ཞི་བོ་བཀའ་གདམས་པ། ཞི་བོ་ཟེར་བ་དེ་ཞི་བོ་རྗེ་རེད་བ། བཀའ་གདམས་པ་ཟེར་ཡ་དེ་དེ་རེད་བ། བཀའ་གདམས་པ་ཟེར་ལབ་འོང་དུས་ཁོ་རང་ཞི་བོ་རྗེ་གི་སློབ་ཕྲུག་དེ་ཚོ་གི་ཇེ་ནར་དེ་ལི་ནེ་ཇི་གི་ཨ་ནི་སློབ་ཕྲུག་དེ་ཚོ་ལ་བཀའ་གདམས་པ་ལབ་རོ། བཀའ་གདམས་པ་ཟེར་དུས་བཀའ་སངས་རྒྱས་ཀྱི་གསུང་དེ་ཚོ་སློབ་སྦྱོང་བྱེད། ཨ་ནི་དེ་གདམས་པ་ཉམས་ལེན་བྱེད། བློ་ཡུལ་ལ་ཤར་བ། དེ་འདྲས་ཀྱི་བྱེད་མཁན་དེ་ལ་བཀའ་གདམས་པ་ལབ་སོང་། ངེད་ཚོ་འདི་རེད་དོ། ད་ཁྱོད་ཀྱིས་རྟག་པ་སྐྱོ་ཡི་རོགས་ངོ་རོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་གྲུབ་པའི་བསམ་པ་རྟག་ཏུ་གཅེས་པར་འཛིན་པ་ཟེར་བསམ་བློ་འདྲ་བོ་གཏོང་འདུག་ངེད་ཚོ་གོ་ཐོག་ཅི་ཐོག་བསམ་བློ་གཏོང་འདུག་དེའི་སྟེང་ནས་ཁོ་རང་ཚོ་གིས་བློ་སྦྱོང་སྦྱོང་སྦྱོང་དཔེ་ཆ་བརྩམས། དེ་ཉམས་ལེན་བྱེད། དེ་བློ་ཡུལ་ལ་ཤར་བ་བྱེད། དེ་ཉམས་ལེན་བྱེད། དེ་བློ་ཡུལ་ལ་ཤར་བ་བྱེད། དེ་འགའ་དེ་ཚོ་ལ་བཀའ་གདམས་པ་ལབ། དེ་ལ་གའུ་དམ་མ་ཟེར་དམ་ལབ་ན་ཉམས་ལེན་རེད། གའུ་དམ་མ་ཟེར་བཀའ་གདམས་ངག་ལབ་གདམས་ངག་གདམས་ངག་ཟེར་དུས། གདམས་ངག་ཟེར་དུས་ག་རེ། གདམས་ངག་ཟེར་དུས། Oral teaching མ་རེད། Advised or teaching. Instruction. བསླབ་ཡག་འདྲ་བོ་རེད། Instruction, instruction, instruction ཡག་ཤོས་རེད། བླ་མའི་གདམས་ངག་སེམས་ལ་འཇུག་པར་ཤོག་ཟེར། འོ་དེ་རེད་དེ། བླ་མའི་གདམས་ངག་སེམས་ལ་འཇུག་པར་ཤོག་ཟེར་ཡག་དེ་རེད། ཕ་ཡུལ་རྒན་གོག་དེ་ཚོ་དེ་འདྲའི་འདྲ་འདོན་ཡོད་ད་ནི། དེ་རེད་དེ། དམ་པ་རྣམས་ཚུལ་ཁྲིམས་བཙོང་བ་ལ། གཙོ་བོར་ཤེས་པས། ཁོ་རང་ཚོ་ཚུལ་ཁྲིམས་གཙང་མ་དེ་གཙོ་བོ་ཤེས་འདུག་ཟེར་བ། ཁོ་རང་ཚོ་ཚུལ་ཁྲིམས་གཙང་མ་སེམས་དགོས་པ་དེ་གལ་ཆེན་པོ་ཤེས་འདུག་ཟེར་བ། ཕིའོར་བྱེད་དགོས་པ་དེ་གཙོ་བོར་འཛིན་པའི་ཤ་ར་བས། ཤ་ར་བ་ཟེར་བ་དེ་དེ་རེད་ར། ཁོ་རང་ཚོའི་ནང་ལོགས་ལ་བཀའ་གདམས་པའི་གི་བླ་མ་ཅིག་རེད། ཤ་ར་བ་ཟེར་བ་དེ། དགེ་བཤེས་ཤ་ར་བ་ཟེར་ཡ་དེ། དེའི་གི་དེ་འདྲ་ཅིག་གསུངས་ཤག་ཟེར་བ། དེའི་གི་ག་རེ་གསུངས་འདུག་ཟེར་བ་ཡིན་ན། དེ་རེད་དོ། 96་རེད་རོ། ཤ་ར་བ་ནི། སྤྱིར་ལེགས་ཉེས་ཅི་བྱུང་ཡང་ཆོས་ལ་བརྟེན་པ་ཟེར་བ། ད་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ལེགས་ཟེར་དུས་ཡག་པོ་བྱུང་ན། ཨ་ནི་ཆོས་ལ་བརྟེན་དགོས་རེད། སྡུག་ཅག་བྱུང་སོང་ན་ཆོས་ལ་བརྟེན་དགོས་རེད། ཁ་ཤས་སྐྱིད་པའི་སྐབས་སུ་ཆོས་བརྗེད་འགྲོ་ཡ་ཅིག་ཡོད། སྔོན་མ་ཡིན་ན་བོད་ལ་དེ་ལབ་རེད། རྒྱགས་པའི་གི་ཆོས་དྲན། ལྟོགས་པའི་གི་སྐུ་དྲན་ཟེར་ལབ་རེད། ད་ད་ལྟའི་དུས་ལ་དེ་རེད་མི་འདུག་ད། འོ་དེ་འདྲ་བྱེད་འོང་དུས་ཨ་ནི་མི། ད་གང་ལྟར་མི་ཁ་ཤས་ལེགས་སྐྱིད་པོ་ཡོད་པའི་སྐབས་སུ་ཆོས་མ་དྲན་པ་བྱེད་ཡ་ཡོད་མ་རེད། མི་ལ་མཐོང་ཆུང་དང་ཐོབ་ཚུལ་བྱེད་འདྲ་བྱེད་ཡ་ཡོད། ཁ་ཤས་ཉེས་པའི་སྐབས་སུ་ད་ང་ཆོས་བྱེད་ཡ་མི་འདུག་ཟེར་ནས་སེམས་ཁྲལ་བྱས་ནས་ད་ང་གར་ཆོས་བྱེད་ཡིན་དེ་ན་ང་ཡོང་ཡ་སྐྱེ་མི་འདུག་ཟེར་ནས་ཨེ་འདྲའི་ལབ་ཡ་ཡོད་མ་རེད། ཡག་ཉེས་གར་བྱུང་ན། ཆོས་དེ་ཨ་ནི་ཆོས་ལ་བརྟེན་དགོས་རེད། དེའི་ནང་ནས་ཀྱང་ཆོས་ནང་ནས་ཆོས་ཆོས་ལབ་འདུག་དེ་ཆོས་ནང་ནས་ག་རེ་ཟེར་ན། འདུལ་བ་ནི་ཇི་ལྟར་འབྱུང་བ་ལ། འདུལ་བ་ཟེར་བ་དེ་དཔེ་ཆ་ཅིག་ལབ་ཡིན་ལ་ཡིན་མ་ངེས་ཚོ། བི་ནི་ཡ་ཟེར་ཡ་ཅིག་ལབ་རེད་ར། དཔེ་ཆ། ཁྲིམས་སྐོར་ལ་གསུངས་བཞག་ཆོག་དཔེ་ཆ་དེའི་ནང་ལ་ག་རེ་བྱུང་བ་དེ་ལ་བརྟེན་ན་ཟེར་བ། དེ་ལ་བརྟེན་པ་ཡིན་ན། དབ་ཀྱང་མི་དགོས་པས། ཡོངས་ཁྱབ་ལོ། དབ་ཟེར་བ་དེ་དབ་གཅིག་དབ་གཉིས་ལབ་འདུག་འདི། ཌ་བལ་ཊི་པལ་ལབ་འདུག་དེའི་སོགས་ལ་དབ་ཟེར་ཡ་དེ་དེ་རེད་རོ། ཨ་ནི་དེ་འདྲའི་གོ་ཡ་ཡོད་མ་རེད། ཚོགས་ལོག་གོ་ཡ་གི་ཡོད་མ་རེད། མི་དགོས་པ། ཞེ་གཙང་ལ། ཞེ་ཟེར་བ་དེ་སེམས་མིང་རེད་རོ། སེམས་གཙང་མ་ཡོང་གི་རེད་ཟེར་བ། སོ་སོ་གི་འདུལ་བ་ལ་བཟུང་བ་ནང་བཞིན་སེམས་ཁྲིམས་དེ་ཡག་པོ་བཟུང་བྱས་པ་ཡིན་ན་གིལ་ཊི་ཡོད་མ་རེད་ཟེར་ལབ་རོ། ང་ཚོ་དེ་ག་རོ་སོ་སོ་ཁྲིམས་འགལ་ཅིག་བྱས་པ་ཡིན་ན་ག་བ་ཡིན་ན་སེམས་སྐྱིད་པོ་ཡོད་མ་རེད། བྱས་ཚར་དུས། ད་ག་འདྲ་རེད་འོ་ན་ད་དེ་ཡག་པོ་ཅིག་རེད་མ་སོང་ས་ས་སེམས་ནང་ལ་ཅིག་ཡོད་རོ་དཀའ་ངལ། འོ་སེམས་གཙང་ལ། རྟགས་ཐོབ་པ། བརྟག་དཔྱད་བྱེད་ཐུབ་པ། ཉམས་དགའ་བ་ཟེར་ལབ་འོང་དུས་ཡིད་དུ་འོང་བ་ལབ་འོང་རོ། ཉམས་དགའ་བ་ཟེར་དུས་ཨ་མེ་ཟིང་ཟེར་ཡ་འདྲ་བོ། མཐར་སོང་བ་ཡིད་བཟང་ཟེར། ད་མཐའ་མ་ལ། དཔེ་མི་སྲིད་པའི་གི་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར་བ། གསུངས་པ། ཐུགས་ཤིན་ཏུ་སྨད་པར། ཐུགས་ཤིན་ཏུ་སྨད་པ། སྨད་ཟེར་བ་དེ་ངོ་མཚར་རྨད་དུ་བྱུང་བ་ཟེར་བ་ཡོད་ངེས་ཚོ། པི་རེ་སི་ཟེར་ཡ་ཡོད། ངོ་མཚར་རྨད་དུ་བྱུང་བ་པི་རེ་སི་བསྔགས་བརྗོད་བྱས་སོ་ཟེར་ཡ་འདྲ་བོ་དེ་འདྲའི་འདྲ་བོ་བྱས་ཟེར། ངོ་མཚར་རྨད་པར་སྣང་བས། སྣང་ཟེར་དུས་མཐོང་འདུག་ཟེར་ལབ་རོ། ངེས་ཚོ་ས་ན་དང་སྣང་ངེ་སྣང་ཟེར་ལབ་དུས་མཐོང་འདུག་ཟེར་ལབ་རེད། སྣང་བས་ཟེར་ལབ་དུས་མཐོང་འདུག་ཟེར་ལབ་རོ། སྣང་བས། རྩ་བ་མེད་པའི་ཡལ་ག་འཚོལ་བ་ནས། ལམ་འདི་ཉིད་ལ་ཉམས་ལེན་སྙིང་པོར་མཛད་པར་འཚལ་ལོ། དེ་རེད། རྩ་བ་མེད་པའི་ཡལ་ག་འཚོལ་ཟེར་བ། ཤིང་སྡོང་རྩ་བ་ཁྱོན་ནས་མེད་ཀྱོག་གི་ཨ་ནི་ཡལ་ག་བྷི་རན་ཆི་ཡོད་མ་རེད་བ། ཤིང་སྡོང་རྩ་བ་ཁྱོན་ནས་མེད་ཀྱོག་ཡལ་ག་ཅིག་ཡོད་མ་རེད་བ། དེ་བཞིན་དུ་ཁྱོད་རང་ཚུལ་ཁྲིམས་ཟེར་བ་དེ་སྣང་མེད་གཏོང་བྱས་ཕར་བཞག་བྱས་དེ་ལས་གཞན་པའི་གི་ཆོས་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ཡོད་མ་རེད་ཁྱོད་རང་། དང་པོ་དེ་ལ་གཞི་དེ་ཚུལ་ཁྲིམས་ཟེར་དགོས་རེད། རྩ་བ་ལྟ་བུ་དེ་ཚུལ་ཁྲིམས་བཟོ་དགོས་རེད། ད་དེའི་སྟེང་ནས་ཏིང་ངེ་འཛིན་དང་ཤེས་རབ་དང་དེའི་སྟེང་ནས་ད་སྒོམ་ཉམས་ལེན་ད་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་རེད་ཁྱོད་རང་རེད་བ། རྩ་བ་མེད་པའི་ཡལ་ག་འཚོལ་བ་ཟེར་བ། ཚུལ་ཁྲིམས་ཁྱོན་ནས་ཉམས་ལེན་མ་བྱས་པ་བྱས་ཨ་ནི་ཡག་ཅིག་བྱས་དེ་འཚོལ་དེ་ཡག་དེ་བཞག་ནས་དེ་བཞག་རོགས་གྱིས་ཁྱོད་རང་བཞག་ནས་ད་ག་རེ་ལམ། ལམ་འདི་ཉིད་ལ་ཉམས་ལེན་སྙིང་པོར་མཛད་པར་འཚལ་ལོ། ལམ་འདི་ཉིད་ལ་ཉམས་ལེན་བྱེད་དགོས། ལམ་འདི་ཉིད་ལ་ཉམས་ལེན་བྱེད་ཐོག་ག་རེ་ཟེར་ན་དང་པོ་ཚུལ་ཁྲིམས་བྱས་སོང་། གཉིས་པ་ཏིང་ངེ་འཛིན་བྱས། ཨ་ནི་ཤེས་རབ་བྱས། ཨ་ནི་ཨེ་འདྲས་བྱས་ན་མ་འགྲོ་དགོས་རེད་ཟེར་གྱི་རོ། ཚུལ་ཁྲིམས་དེ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། ད་བཤད་ཚར་བ་བྱས། ད་བཤད་ཚར་ནས་སྐྱེས་བུ་འབྲིང་གི་སྐོར་དེ་ཀོན་ཀུ་ལུ་ཤན་ཨ་ནི་ཁོ་རང་གི་ལྔ་པ་ཆེན་མོ་ཁོ་རང་གི་བརྩམས་ཆོས་རེད་ཤག་ད་དེ་ཚིག་དེ་སྙན་ངག་པས་བྲིས་འདུག་མཁྲེགས་པོ་པས་བྲིས་འདུག་སྨྲས་པ། ད་དེ་འདྲས་ཀྱི་ལམ་ཡིན་ད་ཟེར་བ། གཞི་ཚུལ་ཁྲིམས་གཙང་མའི་ཞིང་ས་ལ་ཟེར། ཚུལ་ཁྲིམས་ཟེར་བ་དེ་ཞིང་ཁ་ལྟ་བུ་རེད་ད་ཟེར་བ། ཚུལ་ཁྲིམས་གཙང་མ་ཟེར་བ་དེ་ཞིང་ས་ལྟ་བུ་རེད་ད། ཞིང་ཁ་ལྟ་བུ་རེད་ད་ཟེར་བ། སེམས་ལས་སུ་རུང་བའི་ཆུ་ལུད་ཀྱིས། ཞིང་ཁ་དེ་ལ་ཨ་ནི་ཆུ་དང་ལུད་བཏབ་དགོས་རོ། ཞིང་ཁ་ལ་ཨ་ནི་ཀྱི་འབྲས་བུ་སྟོན་ཐོག་སྐྱེ་བ་ལ་ཆུ་དང་ལུད་བཏབ་དགོས་རོ། དེ་བཞིན་དུ་ཏིང་ངེ་འཛིན་དེ་དགོས་རེད་ཟེར་བ། ཨ་ནི་ཚུལ་ཁྲིམས་ཀྱི་སྟེང་ལ་ཏིང་ངེ་འཛིན་དེ་སེམས་ལས་སུ་རུང་བ་ཟེར་དུས་ལས་སུ་རུང་བ་ཟེར་བ་དེ་ཏིང་ངེ་འཛིན་གྱི་མིང་རེད། ལས་སུ་རུང་བ་ཟེར་དུས་ག་རེ་བྱས་ན་བྱེད་ཡག་འོ་ཅོག་ལབ་པ་རེད། ལས་སུ་རུང་ཟེར་དུས་ག་འདྲས་བྱས་པ་ཡིན་ན་དཔེ་ཕི་ལེག་སི་བལ་མཉེན་པོ་ཡོད་ཅོག་དེ་ལ་ལས་སུ་རུང་བ་ལབ་རེད་བ། ཨ་ནི་ཆུ་ལུད་ལྟ་བུ་རེད། མ་རེད། ཆུ་ལུད་ལྟ་བུ། ལམ་ལྷག་མཐོང་མྱུ་གུའི་ འབྲས་དམིགས་པས། ལྷག་མཐོང་ཟེར་བ་དེ་ད་ཞི་གནས་ཀྱི་སྟེང་དུ་ལྷག་མཐོང་ཟེར་བ་སྟོང་པ་ཉིད་ལ་སོགས་པ་ཧ་གོ་བའི་གི་བློ་དེ་རེད་བ། དེ་མྱུ་གུ་གི་འབྲས་བུ་ལྟ་བུ་རེད་ཟེར་བ། ད་ཞིང་ཁ་ཅིག་ཡོད། ཞིང་ཁ་དེའི་སྟེང་ཆུ་ལུད་བཏབ། ཨ་ནི་དེའི་སྒང་ལ་ཨ་ནི་མྱུ་གུ་ད་འབྲས་དང་གྲོ་དང་འབྲུ་ག་རེ་ཡིན་ན་ཡང་དམིགས་རེད་བ། འབྲས་བུ་དམིགས་རེད་བ། འོ་དེ་དང་གཅིག་པ་ཅིག་ཀྱང་ལྷག་མཐོང་དམིགས་སོང་བ་ཡིན་ན་ཨ་ནི་ཕི་ལ་འབྲས་ཞིང་ཁའི་གི་སྟེང་དུ་ཆུ་ལུད་བཏབ། དེ་ནས་ལས་ཨ་ནི་འབྲས་དང་འབྲས་བུ་དམིགས་པ་ནང་བཞིན་ཆགས་ཏེ་ཡོད་རེད་ཟེར་བ་ཅིག་བྱས་ཀྱི། བསླབ་པ་གསུམ་དེ་དེ་ལ་བལྟས་སོང་། བསླབ་པ་གསུམ་དེ་དཔེ་གསུམ་སྟེང་དུ་བལྟས་སོང་། ད་གནས་འཁོར་བའི་དབུལ་ཕོངས་རྩ་བ་བཅུག་ད་དེ་ཚོ་ཡོང་བ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ཟེར་བ་ཡིན་ན། གནས་ས་ང་ཚོ་བསྡད་ས་གནས་ས་འཁོར་བ་རེད་བ། འཁོར་བ། དབུལ་ཕོངས་ཟེར་དུས་སྤྲང་པོ་ལབ་པ་རེད། ད་ག་རེ་ཡིན་ན་མེད་དེ་ཅོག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 ་རེད་བ། ང་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པ་དང་ད་དེའི་ཐོབ་ཡ་དེ་ཚོ་ཡོད་མ་རེད་བ། རྩ་བ་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་བ། དང་པོ་ཚུལ་ཁྲིམས་ཀྱི་ཡུལ། གཉིས་པ་ཏིང་ངེ་འཛིན་གྱི་ཡུལ། གསུམ་པ་ཤེས་རབ་ཀྱི་ཡུལ་བ་ཡིན་ན་ཨ་ནི་འཁོར་བའི་གི་རྩ་བ་ནས་སྤོང་ཐུབ་རེད། འཁོར་བའི་རྩ་བ་ག་རེ་ཟེར་ན་བདག་འཛིན་མ་རིག་པ་དེ་རེད། བདག་འཛིན་མ་རིག་པ་དེ་མེད་པ་བཟོ་ཐུབ་རེད་ཟེར་བ། བློ་བག་ཡོད་ད་ལྟ་དགོངས་དག་དབུལ་འཁོར་ལ་ག་རེ་གསུངས་པའི་དགེ་བཤེས་ལགས། སྤྲང་པོ་ལབ་པ་རེད། ད་སྤྲང་པོ། སྤྲང་པོ། སྤྲང་པོ། ཧོམ་ལེ་སི་འདྲ་བོ། ཧོམ་ལེ་སི་དེ་ཚོ། ཨ་ལེ་ལགས། འདི་ད་དགེ་བཤེས་ལགས་ཡིན་ན་བསླབ་པ་གསུམ་བཞག་རེ་གསུངས་པ་འདི་ག་འདྲ་ཟེར། འདི་ས་ཞིང་འདི་ཚུལ་ཁྲིམས་བྱས་རོ། ཨ་ནི་སེམས་ལས་སུ་རུང་བ་ཆུ་ལུད་འདི་ཏིང་ངེ་འཛིན། ཏིང་ངེ་འཛིན། ཨ་ནི་ལྷག་མཐོང་ལམ་ལྷག་མཐོང་འདི་ཨ་ནི་འདི་ར་ཤེས་རབ། ཨོ་ལམ་ལྷག་མཐོང་ཟེར་བ་དེ་ཤེས་རབ་རེད། འབྲས་བུ་ལྟ་བུ་དེ་ཨ་ནི་ཞིང་ཁ་ལ་ས་བོན་བཏབ། ས་བོན་བཏབ། ཆུ་ལུད་བཏབ། ཆུ་ལུད་བཏབ་པ་ལ་བརྟེན་ནས་འབྲས་བུ་དམིགས་པ་ནང་བཞིན་དེ་ལྷག་མཐོང་རེད་ཟེར་ལབ་རེད། རོ། བསླབ་པ་བཟོ་དེའི་བཟོ་རོ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་བཟོ་དེ་རོ། ཨ་ནི་དགེ་བཤེས་ལགས་ཤེས་རབ་ཀྱི་བསླབ་པ་འདི་འབྲས་བུ་རེད་བ་རེད། འབྲས་བུ་རོ། མཐར་ཐུག་རོ། ལྷག་མཐོང་། ཁོ་ཚོ་གསུམ་ནང་ནས་གཞི་ལྟ་བུ་དེ་ཚུལ་ཁྲིམས་དགོས་ཀྱི་ཡོད་རེད། དེ་ང་ཚོ་གང་གི་རྒྱུད་ལ་ཡོད་རེད་རོ། དེ་ནས་ཏིང་ངེ་འཛིན་དེ་སྟོབས་དེ་གྲུབ་ཡག་ཏོག་ཙམ་ལས་སླ་གི་རེད་རོ། ཞི་གནས་གྲུབ་ཡག་ད་ལྷག་མཐོང་དེ་བདག་མེད་མཐོང་བའི་བློ་དང་སྟོང་ཉིད་མཐོང་བའི་བློ་དེ་ཚོ་བཞག་ཡོད་རོ། ད་དེ་ང་ཚོའི་རྒྱུད་ལ་ཡོད་མ་རེད། ལགས་སོ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།